ཐོག་མར་ད་ལྟ་དེ་རེབ་གོང་དགོན་པའི་ད་མཁན་རིན་པོ་ཆེ་མཆོག་དང་ཨ་ནི་སྤྱི་འཐུས་བྱམས་པ་ལགས་རེད། ཨ་ནི་སྤྱི་ཟུར་རྣམ་པ། ཨ་ནི་ས་གནས་འཐུས་མི་དང་ཨ་ནི་ད་ལྟ་གོ་སྒྲིག་ཚོགས་ཆུང་གི་ཅིག་བཀྲ་ཤིས་ལགས་རེད། ཨ་ནི་ང་ཚོ་ད་ཚོགས་ཆུང་གི་ཚོགས་མི་ཚང་མ་ད་སླར་ཡང་འདུག་སེ་བྱས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་འདུག་ཞུ་ཡ་ཡིན། ད་ཅི་སྔོན་ལ་ང་ཚོ་དེའི་མཛད་རིམ་ད་ལྟ་ཀོང་ལགས་འདུག་སེ་མཛད་རིམ་དེ་འདུག་ཚར་རེད། ད་ལྟ་ང་ཚོ་མཛད་རིམ་གཉིས་པ་དེ་ནང་ཆོས་ངོ་སྤྲོད་དེ་རྩ་བའི་ད་ཚང་མས་མཁྱེན་གསལ་རེད། ད་ལྟ་ཚོགས་ཆུང་ཁག་ཁ་ཤས་ཅིག་ནང་འདུག་སེ་བྱས་ད་ལྟ་དེའི་མཛད་རིམ་དེ་འགྲོ་དང་འགྲོ་ཚར་བ་རེད། ད་འབྱུང་འགྱུར་ནང་ལ་ད་ལྟ་དེ་ཚོགས་ཆུང་ཁ་ཤས་ཅིག་ནང་འདུག་སེ་ཡོད་རེད། ད་ལྟ་ད་རིང་ང་ཚོ་ཏ་རིག་19་དེ་ལ་ང་ཚོ་རེབ་གོང་ཚོགས་ཆུང་ལ་དམིགས་སུ་བཀར་ནས་འདུག་སེ་བྱས་དུས་ཚོད་ཞིག་ཏུ་བཟོས་བཞག་ཡོད་རེད། ཨ་ནི་ད་རིང་དེ་མཁན་རིན་པོ་ཆེ་ད་རིང་ང་ཚོ་དེ་དམིགས་བསལ་ད་ལྟ་དེ་དུས་ཚོད་འདུག་སེ་བཏང་གནང་བ་དེ་ང་ཚོ་ཚོགས་ཆུང་ངོས་ནས་འདུག་སེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་ད་རིང་དེ་ད་རྩ་བའི་དེ་ནང་དེ་ཐོག་མར་འདུག་སེ་ང་ཚོའི་འདོད་པ་བྱུང་ན་ཨ་ནི་གཞོན་སྐྱེས་དང་སྤྱི་ཡོངས་ཚང་མ་མང་པོ་ཅིག་འདུག་སེ་བྱས་རེ་བ་དང་ཅིག་འབོད་སྐུལ་འདུག་ཞུས་བཞག་ཡིན། ད་ལྟའི་ཆར་འདུག་སེ་བལྟས་ཡིན་ན་ཅིག་ལོ་ན་ཏོག་ཙམ་རྒན་པ་རྐྱང་རྐྱང་དང་ཅིག་སོ་སོའི་ངོས་ནས་ནང་ཆོས་དང་དུས་རྒྱུན་ནས་ཅིག་རྟོགས་ཐུབ་མཁན་གྱི་དེ་འདྲའི་རྐྱང་རྐྱང་ཅིག་འདུག་སེ་སེམས་ནང་ཚོར་བ་དེ་འདྲ་ཅིག་རེད་ཤག་ད་ཡིན་ནའི་གི་ད་མ་འོངས་དེ་འདྲའི་ཅིག་ད་ལྟ་དེ་སྔོན་ལ་དེ་ཀོང་ལགས་འདུག་སེ་དགོངས་ཚུལ་ཅིག་གནང་སོང་། ཅིག་མ་འོངས་དེ་འདྲའི་ཅིག་བྱས་ཡིན་ན་ཨ་ནི་ཅིག་སྡེ་ཚན་ཁག་གཉིས་ཡང་མིན་ན་ཅིག་བསམ་ཚུལ་དེ་འདྲ་ཡོད་ཡིན་ན་ཆོས་ཕྱོགས་ནས་དང་ཅིག་སྲིད་དོན་ནས་དེ་འདྲ་ཅིག་དགོངས་འཆར་ཅིག་གནང་སོང་། དེ་ལ་ང་ཚོས་ད་དེ་སྔོན་ཀོང་ལགས་འདུག་སེ་ཞུས་ཚར་ཡིན། ཨ་ནི་ཅིག་ད་མ་འོངས་དེ་འདྲ་ཅིག་ཡོད་ཡིན་ན་ཨ་ནི་སྡེ་ཚན་ཁག་སོ་སོ་ནང་འདུག་སེ་བྱུང་ཡིན་ན་དེ་དགེ་མཚན་ཆེ་དང་ཅིག་ཨ་ནི་མི་འབོར་ལས་འདུག་སེ་སོ་སོ་ཡང་ཅིག་ཡོང་ཕྱོགས་དང་དེ་འདྲ་ཐོག་ཅིག་དེ་ཕན་ཐོགས་ཅིག་ཡག་ཅིག་མེད་འགྲོ་བསམ་སོང་། དེ་འདྲ་མཁན་རིན་པོ་ཆེ་སྙན་སེང་དུ་ཞུ་ཡ་ཡིན། ཨ་ནི་ད་རིང་ད་དེ་ཕེབས་པའི་ཚང་མ་ལ་འདུག་སེ་ཨ་ནི་མཁན་རིན་པོ་ཆེ་འདུག་སེ་ནང་ཆོས་ངོ་སྤྲོད་གནང་གི་རེད། ཨ་ནི་སོ་སོའི་ད་དངོས་གནས་དེ་ལ་ཅིག་ཨམ་ཅོག་ལ་འདུག་སེ་ཡག་པོ་བྱས་གནང་ཆ་བྱས། ཨ་ནི་དེ་ཚར་བའི་གཞུག་ལ་ཅིག་ཡང་ཅིག་སོ་སོའི་སྒེར་ཐོག་ནས་ཅིག་དྲི་བ་དྲིས་ལན་དེ་འདྲ་ཡོད་ན་ཨ་ནི་དོགས་ཟོན་དང་ཅིག་ཡང་ནང་ཆོས་ཐོག་ནས་དེ་འདྲའི་དྲི་བ་དྲིས་ལན་དེ་འདྲ་ཡོད་ན་ཨ་ནི་མཁན་རིན་པོ་ཆེ་ལ་འདུག་སེ་ཐད་ཀར་འདུག་སེ་དྲི་བ་གནང་རོགས་བྱས་འདུག་ཞུ་ཡ་ཡིན། ཨ་ནི་མཁན་རིན་པོ་ཆེ་ཐུགས་རྗེ་ཆེ་གནང་འགོ་འཛུགས་རོགས་གནང་ཞུ། ཡང་ཅིག་མང་པོ་ཅིག་ཞུ་གི་ཞེས་ཞུས་ནས་འདི་བྱེད་དུས་དེ་ད་ཐུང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 ་ཅིག་དེ་བ་ཞུ་གི་ཡོད་རེད་ལ། རྣམ་པ་ཚོ་ཡང་སེ་ཡང་སེ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས་ད་ཚོགས་ཆུང་གཞན་པ་དང་མི་འདྲ་བ་བྱས་ད་ང་ཚོ་ས་ཐག་ཉེ་བོ་ཡིན་ཙང་དེ་འདྲའི་ཆ་ནས་ད་ཅིག་འདྲིས་ཆེ་བ་ཆགས་བསྡད་ཡོད་རེད། བྱས་ཙང་དེ་རིང་དེ་ཨ་ནི་ཆེད་དུ་ཉོ་ནས་གོ་སྒྲིག་ཞུས་པའི་གི་ད་ལྟ་ནང་ཆོས་མི་རུང་གི་དེ་ཕེབས་མཁན་ཨ་ནི་ཡུ་རོབ་ག་རེ་ཟེར་དགོས་རེད། ང་ཚོའི་སྤྱི་འཐུས་བསམ་ཕོ་བྱམས་པ་ལགས་དང་ནང་བཞིན་སྤྱི་ཟུར་ཚེ་ཏོག་ལགས་བྱས་ནི་དང་ནང་བཞིན་གྱི་ད་ལྟ་ནང་ཆོས་ངོ་སྤྲོད་ཀྱི་ད་སྡེ་ཚན་ཁག་ཅིག་ཕྱག་ལས་སྡེ་ཚན་རེ་མང་པོ་ཡོད་པ་ཡིན་ཙང་ནང་ཆོས་ངོ་སྤྲོད་ཀྱི་སྡེ་ཚན་འདིའི་ཐོག་ལ་ཐུགས་འགན་བཞེས་ཡ་འདི་གཙོ་བོ་ད་ལྟ་ཡང་སུད་སི་ལ་ལས་རྟེན་གཞི་བོད་རིགས་མི་མང་གི་ཚོགས་གཙོ་མཆོག་དང་ད་ག་ནང་བཞིན་ང་རང་ཚོ་འཐུས་མི་དག་གི་འཐུས་མི་ཁ་བཏགས་པ་བཀྲ་ཤིས་བསོད་ནམས་ལགས་ཁོང་རྣམ་གཉིས་ཀྱིས་ཐུགས་འགན་བཞེས་གནང་གི་ཡོད་རེད། བྱས་ཙང་ཀ་ཛིན་བན་ལགས་ཨ་ནི་ཚོགས་གཙོ་ཕེབས་བྱས་ཚོགས་གཙོའི་ཐོག་འདི་གནང་བ་རེད། ད་རིང་དེ་བསོད་ནམས་ལགས་འདུག་སེ་ཕེབས་ཡོད་རེད། དེ་དང་ད་ག་ནང་བཞིན་ང་རང་ཚོ་ས་གནས་ཀྱི་ཨ་ནི་འཐུས་མི་ཨ་ནི་ཟླ་རྒྱལ་ལྷ་པ་ལགས། དེ་བཞིན་ཨ་ནི་སྤྱི་མི་ཟླ་རྒྱལ་དགེ་ལེགས་ལགས། ཨ་ནི་དེ་བཞིན་ཨ་ནི་དེ་རིང་དེ་ནམ་རྒྱུན་ནས་ད་རྒྱུན་ལས་རྣམ་པ་རེད། ཨ་ནི་བགྲེས་པ་ཡང་མང་པོ་ཕེབས་ཤག་ཨ་ནི་དེ་ཡིན་དུས་ཚང་མ་ལ་དང་པོ་དེ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་རྩ་བའི་ད་ཆུ་ཚོད་1་ཡས་མས་ཅིག་ང་ཚོ་ད་འདུག་བྱས་མ་ནང་ཆོས་སྐོར་ང་ཚོ་ད་བགྲོ་གླེང་རབ་ཞུས། ཨ་ནི་དེ་ནི་དེ་བྱས་ཏེ་ད་རྣམ་པ་ཚོའི་ངོས་ནས་ཐུགས་འདྲི་རབ་ཡོད་པ་ཡིན་ན་ངས་གང་ཐུབ་ཐུབ་ལན་ཕུལ་ཡ་རབ་བྱས། དེ་འདྲ་རབ་བྱས་ནི་དེ་འདྲ་ཡིན། ཨ་ནི་དེ་བཞིན་བྱས་ད་ད་ལྟ་པར་པ་བཀྲ་ཤིས་རྣམ་རྒྱལ་ལགས་ད་ཁ་ས་ཁ་ལ་ཕེབས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་རྩ་བའི་ང་རང་ཚོ་སུད་སི་ལ་ལས་རྟེན་གཞི་བོད་རིགས་མི་མང་གི་ད་ལྟ་ག་རེ་ཟེར་དགོས་རེད། ལས་ཀའི་སྡེ་ཚན་གཅིག་གི་ངོས་ནས་ཆགས་ཀྱི་ཡོད་རེད། ཨ་ནི་ད་ནི་དེ་སྔའི་འདྲ་བ་ཡིན་ན་ངས་ཞེ་དྲག་དོ་སྣང་བྱེད་ཀྱི་མེད། ག་རེ་ལབ་ན་ ཁོ་རང་ཚོ་འདི་བཞག་གནང་གི་ཡོད་རེད། དྲ་རྒྱའི་ཐོག་ལ་བཞག་གི་ཡོད་རེད། ཡུ་ཊུབ་ནང་ལ་བཞག་གི་ཡོད་རེད། དེ་ཡིན་དུས་ཙམ་པ་ནས་ཉེ་ཆར་གཅིག་གིས་ངའི་དེ་ག་བཞག་དེ་དུས་ཚོད་ཐོབ་ཐབས་དགོས་ཀྱང་དོ་སྣང་ར་བྱུང་། ངས་རང་བལྟས་པ་ཡིན། འདུག་སེ་ལྟ་དུས་ཙམ་པ་ནས་སྐུ་ངོ་གིས་གསུངས་བཞག་པ་དེ་གི་དེ་ཁ་ངོ་ཉན་ག་ཚོད་བྱུང་འདུག་ངས་མར་ནང་ཆོས་ངོ་སྤྲོད་ཐོག་ལ་འདི་བཤད་བཞག་པ་དེ་ངོ་ཉན་ག་འདྲ་བྱུང་འདུག་དེ་ནས་བཟུང་སྟེ་ངས་དེ་དོ་སྣང་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་ནས་ག་རེ་ཞུ་དགོས་རེད། དངོས་སུ་ཕེབས་མི་ཐུབ་མཁན་མ་ཐུབ་པ་ཚོ་ཡིན་ནའི་མང་པོ་ཅིག་ལ་ཏན་ཏན་ཡང་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཐུགས་སྣང་ཡོད་ཚུལ་ཏན་ཏན་ཐུགས་ཕན་གསོས་ཀྱི་ཡོད་རེད། བྱས་ཙང་དམིགས་བསལ་གྱི་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་ཕྱག་ལས་གནང་ཡས་དེ་དངོས་གནས་དྲང་གནས་ད་ཅིག་དེང་དུས་ཀྱི་འཕྲུལ་ཆས་འཕྲུལ་རིག་དང་མཐུན་པའི་ཆེད་ནས་མང་པོ་ཅིག་ལ་བེད་སྤྱོད་གནང་མཁན་ཡིན་ན་བེད་སྤྱོད་གཏོང་མཁན་ཚོ་ལ་ཐུགས་ཕན་གསོས་ཐུབ་ཡ་དེ་ཡོད་ཙང་དམིགས་བསལ་གྱི་བཀྲ་ཤིས་རྣམ་རྒྱལ་ལགས་བྱས། ཨ་ནི་ཚང་མ་མི་མང་ཚང་མ་དེ་རིང་འདིར་ཕེབས་པའི་གདན་ཞུ་ཚང་མ་ལ་ཨ་ནི་ག་རེ་ཞུ་དགོས་རེད། ཐུགས་སྣང་གནང་བྱས་ཕེབས་པ་དེ་དགའ་བསུ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་ངས་ག་ལེ་ལ་འགོ་འཛུགས་ཞུས་ཆོག་ཅེས། ཨ་ནི་ངས་དངོས་གནས་བྱས་ན་ཅིག་བརྗོད་གཞི་ཅིག་བཞག་ཅིག་གྲ་སྒྲིག་ཅིག་བྱས། ཤོག་གུ་ཅིག་བཀྲམ་ཡག་ཅིག་བྱས། གྲ་སྒྲིག་བྱེད་དགོས་བསམ་དང་པོ་དྲན་སོང་། ཡིན་ནའི་ད་ག་རེ་ཞུ་དགོས་རེད། ཏིས་གྲ་སྒྲིག་བྱེད་ཡག་དེ་ཏིས་ཁག་པོ་ཁག་པོ་རེད། ཅིག་མཚམས་མཚམས་ཚོད་མ་ཐིག་རེད་བྱས་རྗེས་ད་ཅིག་གི་གཅིག་བྱས་ན་ཡང་ཕེབས་མཁན་ནང་ལོགས་ནས་ཡང་གཅིག་གི་ནང་ཆོས་ཀྱི་གཞི་རིམ་གྱི་ཐོག་ནས་ཐུགས་རྒྱུས་ཞེ་དྲག་མེད་པ་དེ་འདྲ་ཡོང་གི་ཡོད་ན། ཡང་གཅིག་གི་ཨོ་ཙི་ནམ་རྒྱུན་ནས་ཐུགས་རྒྱུས་ཡོད་མཁན་དེ་འདྲ་ཕེབས་ཀྱི་ཡོད་ན། དེ་ཚོད་དེ་མ་ཐིག་ཙམ་པ་ནས་གདམ་ཡག་དེ་ཏིས་ཁག་པོ་བྱེད་འདུག་གཞན་ང་རང་གི་བསམ་བློ་བྱས་ན་དེ་རིང་དམིགས་བསལ་གྱི་ནས་རི་ཀོན་ཚོགས་ཆུང་ལ་དེ་ཡིན་དུས་གཅིག་གི་བརྗོད་གཞི་ཅིག་ཐོག་ནས་དེ་བྱས་ནས་ཤོག་གུ་ཅིག་བཀྲམ་ཅིག་བྱེད་ཡག་གི་དང་པོ་བསམ་བློ་དེ་འདྲ་བྱུང་། དེ་ནས་ད་དེ་མཐའ་མ་དེ་ཐག་རུ་མ་ཆོད་པ་བྱས་དེ་ནས་གྲ་སྒྲིག་དེ་ཞུ་ཐུབ་མ་སོང་། ཨ་ནི་ཡང་རྗེས་མ་ཡང་ང་རང་ཚོ་དེ་འདྲའི་གོ་སྐབས་བྱུང་བ་ཡིན་ན་ཏན་ཏན་ཤོག་གུ་ཅིག་བཀྲམ་ཡག་ཡོད་པ་ཡིན་ན་དེ་ཅིག་ཡག་པོ་ཅིག་མེད་འགྲོ་བསམ་འདུག་ཟེར་ཡིན། དེ་ད་མ་འོངས་པའི་འཆར་གཞི་ནང་ལ་བཞག་ཡ་བྱས། ཨ་ནི་གཅིག་ནས་ཡང་གཞན་དག་གཅིག་ནས་ཞུས་པ་ཡིན་ན་ག་རེ་ཞུས་ན་རེད་བ། རྩ་བའི་གི་ངས་ད་ལྟ་འགོ་སྟོད་དེ་ཞུས་བཞག་ན། ད་འདས་པའི་ནང་ལོགས་ནས་ད་གཅིག་བྱས་ན་ཉུང་ཤས་ཡིན་གྱི་རེད། ད་དྲ་རྒྱའི་ཐོག་ལ་ཕེབས་བྱས་དྲ་རྒྱའི་ཐོག་ལ་བོད་ཡིག་དེ་ཚོ་གཟིགས་ཡ་དང་། ཨ་ནི་དྲ་རྒྱའི་ཐོག་ལ་ཕེབས་བྱས་ཡུ་ཊུབ་ནང་ལོགས་ནས་ཨ་ནི་བཀའ་ཆོས་གསན་ཡ། ད་ག་ནང་བཞིན་ཅིག་དེ་དེ་བཞིན་བྱས་ནས་ད་འདི་ནང་ལ་མང་པོ་གཟིགས་ཡ་ཡོད་རེད་བ། ཡོད་དུས་ཙམ་པ་ནས་ད་དེང་དུས་ཀྱི་འཕྲུལ་ཆས་དེ་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་པ་ཡིན་ན། ད་འདི་ནང་ལོགས་ལ་ག་རེ་ལབ་ན། ང་ཚོས་ལོ་མང་པོ་དཔེ་ཆ་བལྟས་པ་རེད། ད་ཡིན་ནའི་སྟབས་བདེ་ལོས་ཅིག་བལྟས་ཡོང་དུས་ཙམ་པ་ནས་འཚོལ་དུས་ཙམ་པ། ཆར་པའི་ཁ་ངོ་བ་ལས་མཚམས་མཚམས་དྲ་རྒྱའི་ནང་འཚོལ་ན་ལས་སླ། དེ་ང་རང་ཚོ་བོད་ཡིག་དེ་གཅིག་པུ་མ་རེད། དབྱིན་ཇི་ནང་ལོགས་ལ་དཔེར་ན་ཕྱི་རྒྱལ་ཚོ་ལ་དགོན་པའི་ལས་རིམ་ནང་ལོགས་ལ་ཕྱི་རྒྱལ་ཚོ་ལ་བཤད་ཡ་མང་པོ་ཡོད་རེད། ཕྱི་རྒྱལ་ནང་ལ་ཕྱི་རྒྱལ་ཚོ་ལ་བཤད་ཡ་མང་པོ་ཡོད་དུས་ཙམ་པ་དེ་ཚོའི་ཐོག་ལ་འཚོལ་དགོས་ཡ་འགྲོ་གི་ད་མ་དྲན་པ་དང་དྲན་གསོ་བཏང་དགོས་ཡ་དེ་འདྲ་འཚོལ་དགོས་བྱུང་སོང་ན། ལམ་སང་དྲ་རྒྱའི་ཐོག་ལ་འཚོལ་བ་ཡིན་ན་ལས་སླ་པོ་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་སོ་སོ་ལ་གདམ་ག་བཏང་ཡ་ཡོད་པ་ཞིག་མང་པོ་ཞེ་པོ་ཅིག་རག་གི་འདུག་དེ་དེ་བཞིན་བྱས་ནས་དྲི་བ་དྲིས་ལན་དེ་འདྲ་ཡིན་པ་ཡིན་ན་ཡང་དྲ་རྒྱའི་ནང་ལོགས་ལ་འཚོལ་བ་ཡིན་ན་བོད་ནང་ལོགས་ཀྱི་མཁས་པ་དེ་འདྲས་ཀྱིས་ད་མང་ཆེ་དེ་འདི་འདྲ་རེད་ཤག་ཁ་ཐུག་ཞུས་པ་ཡིན་ན། ད་བླ་མ་སྐྱེས་ཆེན་དམ་པ་དང་ཨ་ནི་ད་ག་ནང་བཞིན་གྱི་ཡང་ཅིག་གི་སློབ་དཔོན་དང་དགེ་བཤེས་དང་ཁོ་རང་ཚོ་གསུང་དེ་ཏོག་ཙམ་ཉུང་ཉུང་འདུག་མང་ང་དེ་ག་རེ་ལབ་ན་དེང་དུས་ཀྱི་རིག་གནས་ཐོག་ལ་མཁས་པ་ཡིན་མིན་དེ་ངེས། ཡིན་ནའི་ནང་ཆོས་ལ་ཞེ་པོ་ཅིག་གི་སྦྱངས་པ་ཤུགས་ཆེན་པོ་མེད་པ་ཡིན་ན་རིག་གནས་ཐོག་ལ་མཁས་པ་བྱས་ཏེ་དེ་འདྲ་ཡོད་དེ་ཉིད་ཀྱི་དེ་མང་པོ་བཞག་གནང་ཤག་ཡིན་དུས་ཙམ་པ་ནས་འཚོལ་བ་ཡིན་ན་བརྗོད་གཞི་གཅིག་གི་དྲི་བ་གཅིག་ལ་ལན་དགོས་ཀྱི་ཡིན་ན་གཅིག་འཚོལ་བ་ཡིན་ན་མང་པོ་ཞེ་པོ་ཅིག་རྙེད་ཀྱི། དེ་ཡིན་དུས་ཙམ་པ་ནས་ངས་སྔས་མ་དགོན་པ་སྡོད་དུས་སྤྱིར་བཏང་ནས་དགོན་པ་དྲ་རྒྱ་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། དགོན་པའི་སྒྲིག་འཛུགས་སྒྲིག་གཞི་གི་ཐོག་ནས་ཚོགས་པ་ཁག་དེ་འདྲ་ཡིན་ན་མ་གཏོགས་སྒེར་སོ་སོ་གིས་ཉར་ཆོག་གི་ཡོད་མ་རེད། སྔས་མ་བསྡད་པ་ཡིན་ན། དེ་ཡིན་དུས་ཙམ་པ་ནས་ཉར་གི་མེད། ཨ་ནི་དེ་ཚུར་སླེབས་ནས་གཞི་ནས་སུད་སི་ལ་སླེབས། དགོན་པ་ལ་སླེབས། ཨ་ནི་གཞི་ནས་ཨ་ནི་ཅིག་གི་མ་ཤེས་ན་ཡང་ཅིག་སྦྱོང་བརྡར་ཅིག་བྱས་བྱས། ཨ་ནི་ག་རེ་ཟེར་དགོས་རེད། གློག་ཀླད་ཉར་ཡག་དང་ཨ་ནི་དེ་བེད་སྤྱོད་བཏང་ཡག་དང་དེ་ག་དེ་ད་དེ་རེད་དེ་སླེབས་བྱས་འགོ་བཙུགས་རེད་མ་གཏོགས་དེ་སྔས་དེ་བ་ནི་ཞེ་དྲག་བེད་སྤྱོད་བཏང་གི་མེད། ཨ་ནི་དེ་ཡིན་དུས་ངས་ད་ལྟ་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་ལབ་ན་རྣམ་པ་ཚོ་བགྲེས་པ་ནང་ལོགས་ནས་ཨ་ནི་ད། ནམ་རྒྱུན་ཡང་ཁ་ཅིག་བེད་སྤྱོད་བཏང་བ་འགའ་ཤས་ཅིག་ལ་ཅིག་ཡོད་རེད་བ། ང་ཚོ་ད་རིག་གཞུང་གི་ངོ་བོའི་ཆ་ནས་ཨ་ནི་གཞས་དང་དེ་འདྲའི་གཅིག་པུ་ཅིག་བསྔོ་བ་བསྡད་པ་མ་གཏོགས་ཡང་ཅིག་སོ་སོ་གི་ཆོས་ཕྱོགས་ཀྱི་ཐོག་ནས་དེ་འདྲའི་བསྔོ་གནང་གི་མེད་པ་ཡིན་ན་ད་འདི་ནང་ལོགས་ལ་མང་པོ་ཞེ་པོ་ཅིག་ སྐད་རིགས་འདྲ་མ་འདྲ་ནང་ལོགས་ནས་ཞེ་པོ་ཅིག་སྔོག་ཡ་དང་ཞེ་པོ་ཅིག་གི་ད་གང་ལྟར་དེ་འདྲའི་ཐོག་ནས་དུས་ཚོད་ཡོད་པ་ཡིན་ན་སློབ་སྦྱོང་གནང་ཡ་ཞེ་པོ་མང་པོ་ཡོད་པ། ག་རེའི་ཐོག་ལ་ཡིན་ནའི་དེ་ཡིན་དུས་བེད་སྤྱོད་དེ་ཏག་ཏག་ཡག་པོ་ཅིག་བཏང་ཐུབ་པ་ཡིན་ན་ད་འདི་ནང་ལོགས་ནས་ལེགས་ཆ་ལེན་ཡ་མང་པོ་ཞེ་པོ་ཅིག་ཡོད་པ་ཅིག་ཨ་ནི་དེ་ཡང་ལས་སླ་པོ་ཅིག་གི་ཐོག་ནས་གདམ་ག་མང་པོ་བཏང་ཡ་ཡོད་པ་ཅིག་དེ་ཡིན་དུས་དེ་དཔེར་ན་ངེད་ཀྱིས་འདུག་སེ་དཔེ་མཚོན་རེ་ཞུས་ན་བྱང་ཆུབ་ལགས་བེད་སྤྱོད་དཔེ་ཡག་པོ་བཏང་གནང་གི་ཡོད་རེད། ངས་ཧ་གོ་གི་ཡོད། ད་ག་ནང་བཞིན་བོད་ནང་གི་དྲ་རྒྱ་ག་རེ་ག་རེ་ཡོད་མེད་དེ་ནང་ཆོས་ཐོག་ལ་ག་རེ་ག་རེ་ཡོད་མེད་དེ་ག་དེ་ཚང་མ་མང་པོ་ཅིག་གཟིགས་ཀྱི་ཡོད་རེད། ད་དེ་གཅིག་དེ་རེད། ད་དོན་དག་གཞན་པ་ཅིག་མཚམས་མཚམས་དེ་འདྲ་རེད། ང་རང་ཡིན་ནའི་ད་ག་རང་ཡོང་གི་ཡིན། ད་གཅིག་ང་ཚོ་འཁྲུག་ཡག་ཅིག་ག་རེ་འཁྲུག་དགོས་རེད་ན་མང་པོ་ཅིག་ད་ག་རང་འཁྲུག་གི་ཡོད་རེད་བསམ། ང་རང་ཡང་ད་ག་རང་འཁྲུག་གི་ཡིན། ག་རེ་ལབ་ན། ད་གཅིག་རག་གི་རེད་བ། རག་སོང་ན་དེ་ཀློག་གི་རེད་བ། ཀློག་དུས་ཙམ་པ་ནས་ཚིག་དེ་ཀློག་ནས་ཀློག་ཐུབ་པ་དང་དེ་གི་ནང་དོན་གྱི་དོན་དག་དངོས་གནས་དྲང་གནས་དེ་རྟོགས་ཡག་གཉིས་ཡོད་རེད་བ། མཚམས་མཚམས་ང་ཚོ་སྣང་བ་དག་ནས་ད་ཀློག་ཐུབ་ཀྱི་ཡོད་པ་ཡིན་ཙང་དེ་རོབ་ཙམ་ཅིག་གོ་མྱོང་ཐོས་མྱོང་རེ་ཅིག་ཡོད་པ་ཡིན་ཙང་ད་དེ་ད་ངས་ཤེས་ཀྱི་འདུག་བསམ་ས་དྲན་གྱི་ཡོད་རེད། ང་རང་ཡིན་ནའི་ད་དྲན་གྱི་འདུག་རྣམ་པ་ཚོ་ནང་ལོགས་ནས་ཁ་ཤས་ཀྱིས་ད་རང་གསུངས་པ་རེད། ད་ཀློག་ན་གོ་གི་འདུག་གོ་གི་འདུག་ཀློག་ཡག་འདུག་ཡིན་ན་མཚམས་མཚམས་ཀློག་དགོས་ཀྱི་མི་འདུག་ཟེར་ཡ་ཅིག་དོན་དག་ད་གོ་གི་འདུག་ཀློག་དགོས་ཀྱི་མི་འདུག་ད་ཡིན་ན་ཁ་ཅིག་ག་རེ་གསུངས་འདུག་ཀློག་ད་དགོས་ཀྱི་འདུག་དེ་ཡིན་ན་ཁོ་ཏག་ཏག་ཅིག་ཟེར། ཀློག་དུས་རིང་ག་ཁ་ཕྱེ་བའི་བཟོ་འདྲ་བྱས་མ་གཏོགས་ཁོ་དེ་ཁ་བརྒྱབ་ཚར་དུས་མདང་དགོང་ཆགས་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ནས། ད་ངས་ང་རའི་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་ན་ག་རེ་ལབ་ན། ཁ་སྔོག་དུས་ཡོད་པ་བྱས། ཁ་རྒྱབ་དུས་མེད་པ་བྱས། ཡང་ཁ་སྔོག་ནས་གཅིག་ཀློག་དུས་སོ་སོའི་ཡིག་རྩ་རབ་དེ་ཡག་པོ་ཡོད་པ་བྱས། རིག་གནས་རིགས་ཀྱི་གོ་དོན་ཨོ་ཙམ་ཡོད་དུས་ཙམ་པ་ད་སོ་སོ་གོ་གི་འདུག་བསམ་དྲན་གྱི་ཡོད། དངོས་གནས་བྱས་ན། ཚིག་གི་དོན་དག་ག་རེ་ཡིན་ནའི་ནང་དོན་གཏིང་ཟབ་ལོས་མང་པོ་ཡོད་པ་ཡིན་ཙང་རིམ་པ་མང་པོ་ཡོད་པ་ཡིན་ཙང་ང་ཚོས་ཆ་ཚང་ཅིག་གོ་གི་ཡོད་རེད་པ་ལབ་ན་ཆ་ཚང་ཅིག་གོ་གི་ཡོད་མ་རེད། ངོ་གདོང་གི་བསྟན་ཚོད་བྱས་པ། མདུན་གྱི་བསྟན་ཚོད་གོ་དོན་དེ་རགས་པ་དེ་ཧོབ་ཏུ་གོ་བ་ཡིན་ནའི་འདི་ནང་ལོགས་ཕྱིན་པ་ཡིན་ན་གཏིང་ཟབ་པོ་ཞེ་པོ་ཅིག་དེ་ནང་ལ་བོད་ཡིག་རུ་ཆ་བཞག་པ་ཡིན་ན་བོད་ཡིག་དེ་གཏིང་ཟབ་ལོས་མང་པོ་གོ་བ་ཡིན་ནའི་ཕར་དམ་ཆོས་བུ་རམ་གོང་པོ་དེ་ག་ནས་ཟས་ན་མངར་མོ་ཡིན་ཟེར་གོ་རེད་བ། གོ་བ་དེ་འདྲས་ལེན་ནས་ལེན་ཡ་ཡོད་པ། དེ་འདྲས་ལེན་ནས་ལེན་ཡ་ཡོད་པ། དེའི་ནང་དོན་གཏིང་ཟབ་རུ་ཕྱིན་ནས་འགྲོ་ན་འགྲོ་ཡ་ཡོད། དེ་འདྲའི་གནས་ཚུལ་མང་པོ་ཅིག་ཡོད་དུས་ཙམ་པ་ནས་ལམ་སང་ཅིག་གོ་ཆོག་ཆོག་དང་ཇི་མ་ཇི་བཞིན་གོ་ཡ་དེ། ང་ཚོ་གོ་ཡོང་མ་རེད་དེ། མཚམས་མཚམས་ང་ཚོ་སྣང་བ་དག་ནས་ངས་ཆ་ཚང་གོ་གི་འདུག་བསམ་དྲན་གྱི་ཡོད་རེད། དེའི་སྐབས་ལ་ང་རང་ཚོ་སོ་སོ་ཞུ་དག་བཏང་བྱས། ཨོ་ད་འདི་ངས་ཏན་ཏན་གོ་གི་ཡོད་རེད་ཡོད་མ་རེད། དེ་མེད་ན་ངས་གཞན་དག་ཅིག་ཀློག་ཅིག་གཏིང་ཟབ་རུ་བཏང་དགོས་ཀྱི་རེད་མ་རེད་ཟེར་ཅིག་དེ་གནད་འགག་དཔེ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་གཅིག་བྱས། ད་དོན་དག་གཞན་པ་ཅིག་ག་རེ་རེད་ཞུས་པ་ཡིན་ན། དོན་དག་གཞན་པ་འདི་ཕྱག་དཔེ་ཀློག་པའི་སྒང་ལ་ཡོད་པ་བྱས། དོན་དག་གཅིག་སྒང་ལ་ཆེད་དུ་གཉེར་ནས་བསམ་བློ་བཏང་ན་ཡོད་པ་བྱས། ཡང་ཁ་བརྒྱབ་ཚར་དུས་ཞེ་དྲག་མེད་དུས་ད་འདི་གིས་ང་ཚོ་ལ་ཞེ་དྲག་ཕན་གྱི་ཡོད་མ་རེད། ག་རེ་ལབ་ན། ང་རང་ཚོ་ལ་སེམས་རྒྱུད་ཀྱི་ལེགས་ཆ་དང་ཉེས་པའི་ཆ། ག་རེ་ལབ་ན། བསམ་བློའི་ནང་གི་ཡོན་ཏན་དེ་གི་དེ་དང་བསམ་བློའི་ནང་གི་སྐྱོན་དེ་གི་དེ། གོམས་འདྲིས་ཆེ་ཆུང་དེ་སྐྱོན་གྱི་ཆ་ལ་གོམས་འདྲིས་ཆེན་པོ་ཞེ་པོ་ཡོད་པ་ཡིན་ཙང་། ཁོ་ང་ཚོ་རོབ་ཙམ་རོབ་ཙམ་ཅིག་གོ་བ་དང་ཁ་ཐུག་དེ་གོ་བ་དེ་གཅིག་པུ་གིས། ཨ་ནི་ང་རང་ཚོ་གི་སེམས་རྒྱུད་ཀྱི་སྐྱོན་དང་ཉོན་མོངས་དང་དེ་གི་དེ་གི་རིགས་དེ་ཟིལ་གྱིས་གནོན་ཐུབ་ཀྱི་མ་རེད། དེ་ཡིན་དུས། སྒོམ་ཟེར་ཡ་དེ་རྒྱག་དགོས་ཡ་རྒྱུ་མཚན་ག་རེ་ལབ་ཡིན་ན། ཡོན་ཏན་གྱི་ཆ། སེམས་རྒྱུད་ཀྱི་ཡོན་ཏན་གྱི་ཆ་དེ་ཡང་ཡང་འདྲིས་པར་བྱས་ནས་ཁོ་ནུས་པ་མཐུ་ཆེན་དུ་བཏང་ནས། ཨ་ནི་དེའི་གི་སྟོབས་ཀྱིས་ང་རང་ཚོའི་བསམ་བློའི་སྐྱོན་དེ་གི་དེ་ཟིལ་གྱིས་གནོན་བྱས། དེ་གི་དེ་ཁ་གནོན་ཡ་དང་འདི་བྱེད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་འདྲིས་ཡ་དེ་དཔེ་གལ་ཆེན་པོ་རེད། མ་འདྲིས་ན། ཨ་ནི་ད་ལྟ་ཁ་ཐུག་དེ་ལས་ང་ཚོ་ཁ་ཐུག་ཁ་ཐུག་ཉིན་རེ་ཉིན་རེ་ལ་ཡང་ཕན་ཐོགས་ཡ་ཁག་པོ་རེད་ལ། འདི་ག་ལ་ད་ང་ཚོ་དཔེར་ན་ཆ་བཞག་ན་སྐྱེ་བ་ཕྱི་མ་ཁས་ལེན་མཁན་ཞིག་རེད་ཡོད་པས་ན། ད་ང་རང་ཚོ་སྔ་ཕྱི་ཞིག་མ་གཏོགས་ཉི་མ་གཅིག་གང་ལྟར་མི་ཚེ་འདི་བཞག་རྗེས་ཉི་མ་གཅིག་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས། ནམ་རྒྱུན་ང་རང་ཚོ་ཡིད་ཆེས་བྱེད་ཡ་ལ་འཆི་ཁ་ལ་ཁ་གི་ཀུན་སློང་དང་བསམ་བློ་དེ་ཞེ་པོ་ཅིག་གི་ནུས་པ་ཆེན་པོ་ཡོད་པ། དེ་གིས་ཨ་ནི་སྐྱེ་བ་ག་འདྲ་ཞིག་ལེན་མ་ལེན་དེ་ལ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་ཡོད་པ་ཅིག་ང་རང་ཚོ་ཡིད་ཆེས་བྱེད་དགོས་ཡོད་རེད་བ། དེ་ཡིན་དུས་ཛ་དྲག་སླེབས་པའི་སྐབས་ལ་གོམས་འདྲིས་ཆེན་པོ་མེད་ན་ཛ་དྲག་སླེབས་པའི་སྐབས་ལ་ཧ་ཅང་གི་དྲན་ཡ་ཁག་པོ་རེད། ཕན་ཐོགས་ཡ་དེ་ཁག་པོ་ཞེ་པོ་ཅིག་རེད། དེ་ཡིན་དུས། ངས་རྣམ་པ་ཚོ་ལ་ང་རང་གི་ཉམས་མྱོང་གི་ཐོག་ནས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་དེ། ང་རང་ཚོ་གི་ཆོས་ཕྱོགས་ཀྱི་ཐོག་ནས། སྙིང་རྗེའི་བསམ་པ་ཡིན་ན་ཡང་རེད། བྱང་ཆུབ་ཀྱི་སེམས་ཡིན་ན་ཡང་རེད། གཅིག་ཡང་སྟོང་པ་ཉིད་ལ་གོ་དོན་རེ་ཅིག་གོ་བ་རགས་པ་ཅིག་ཡོད་པ་ཡིན་ནའི། དེ་ག་དེ་ཚང་མ་ག་རེ་ལབ་ན། དཔེར་ན། རྦད་གོམས་འདྲིས་བསྟེན་བྱས་རྦད་དངོས་གནས་དྲང་གནས་ཡང་ནས་ཡང་དུ་གོམས་འདྲིས་བསྟེན་བྱས་སྲོལ་པ་སྲོལ་རྐྱང་ཅིག་ཆགས་ཐུབ་ཡ་སྦྱོར་བ་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། ཞེ་པོ་ཅིག་རྒྱ་ཆེན་པོ་ཅིག་དང་དེ་འདྲས་ཀྱི་དེ་མ་བྱུང་བ་ཡིན་ནའི་གང་ལ་བྱང་ཆུབ་ཀྱི་སེམས་བྱམས་པ་དང་སྙིང་རྗེ་ལ་སོགས་པ་སྐྱབས་འགྲོ་ལས་འབྲས། དེ་འདྲས་ཀྱི་སྐྱེ་བ་སྔ་ཕྱི། དེ་འདྲས་ཀྱི་སོ་སོ་ལ་དགོངས་པ་བཞེས་ནས་སོ་སོ་ལ་གོ་བ་རུ་དེ་རག་ཡོད་པ་འདི། ཡང་ནས་ཡང་དུ་དགོངས་པ་བཞེས། ཡང་ནས་ཡང་དུ་དགོངས་པ་བཞེས་བྱས། ཨ་ནི་བརྟན་པོ་བྱེད་ཡ་དེ། ཞལ་འདོན་གནང་ཡ་དེ་ད་ག་རང་རེད། ཞལ་འདོན་འདི་མཚམས་མཚམས་ང་ཚོ་མང་པོ་ཆེ་གིས་ང་ཚོ་ཁས་ལེན་གནང་བྱས། ཁས་ལེན་གནང་བྱས་ཨ་ནི་མང་པོ་ཅིག་འདོན་གནང་ཡ་དེ། ཨ་ནི་མང་པོ་ཅིག་དེ་འདོན་པ་ཡིན་ན་སྤྱིར་བཏང་ཕན་ཡོན་ད་དཔེ་ཆེན་པོ་ཡོད་རེད། ཕན་ཡོན་ཡག་པོ་ཡོད་རེད། ཡིན་ནའི་ད་ང་རང་ཚོ་ལ་ཁ་ཚ་དགོས་གཏུགས་དེ། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་གི་ཡོད་རེད། བཀའ་གནང་ཡ་དེ་ག་རེ་ལབ་ན། ད་མང་པོ་ཅིག་འདོན་པ་གཅིག་པོས་ཕན་གྱི་མ་རེད། དོན་དག་གཅིག་ལ་བཀར་ནས་གལ་ཆེ་ས་གཅིག་ལ་བཀར་བྱས་དེ་སེམས་ནང་ལོགས་ལ་ནུས་ཤུགས་ཆེན་པོ་ཅིག་བཟོ་ཐུབ་པ་ཡིན་ན། ཏན་ཏན་ང་ཚོ་ཉིན་རེའི་གི་མི་ཚེ་ནང་ལོགས་ལ་ཕན་གྱི་རེད་ལ། ཉི་མ་གཅིག་ང་རང་ཚོ་ཛ་དྲག་ཅིག་ཐུག་པའི་སྐབས་ལ་ཡིན་ནའི་འདི་གི་ཕན་ཐོགས་དེ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོད་རེད། འདི་གནད་འགག་འདི་འདྲའི་ཅིག་ལ་ཐུག་གི་ཡོད་པ་ཡིན་ཙང་། གོང་ས་མཆོག་གིས་ཡང་ནས་ཡང་དུ་བཀའ་གནང་ཡ་དེ་སྤྱིར་བཏང་གི་ཞལ་འདོན་མ་གནང་གསུང་གི་ཡོད་མ་རེད། ཞལ་འདོན་གནང་དགོས་རེད། ཁ་ཅིག་ཞལ་འདོན་དཔེ་དེ་ཡང་ཅིག་ཡོད་རེད་བ། དུས་ཚོད་ཡོད་པ་ཅིག་ཞལ་འདོན་དཔེ་རིང་པོ་གསུང་ཡ་ལ་ཐུགས་དགྱེས་པོ་ཡོད་པ་མཉེས་པོ་ཡོད་པ་ད་དེ་ཚོ་ཞེ་དྲག་ཡག་པོ་རེད། རེད་བ། ད་ཡིན་ནའི་ད་གལ་ཆེན་པོའི་ནང་ནས་ཆེན་པོ་བྱས། ཁ་ཚ་དགོས་གཏུགས་ཀྱི་ནང་ལོགས་ནས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་དངོས་གནས་དྲང་གནས་ཀྱི་འགག་དོག་ས་ལ་ཕན་ཐོགས་ཡ་དེ་དགོངས་པ་བཞེས་ཡ། བསམ་བློ་བཏང་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲས་དེ་ཕྱོགས་ག་ནས་བསམ་བློ་བཏང་པ་ཡིན་ནའི་གཅིག་འདི་རེད། དེ་འདྲས་ཀྱི་རྣམ་པ་ཚོ་གི་ངོས་རྣམ་པ་ཚོར་ངས་དྲན་སྐུལ་ཞུ་ཡ། དེ་འདྲས་ནམ་རྒྱུན་ག་རེའི་ཐོག་ལ་འདི་གནང་གི་ཡོད་ནའི་གནད་འགག་འདི་ཆགས་ཀྱི་ཡོད་རེད། གཅིག་འདི་ད་ག་རེ་ལབ་ན་ད་ང་རང་ཚོ་ཁ་ཚ་དགོས་གཏུགས་ཀྱི་དཔེར་ན་ཆ་བཞག་ན། ང་རང་ཚོ་དུས་རྒྱུན་ལྡན་གྱི་འདི་ནང་ལོགས་ཡིན་ན་ག་རེ་ལབ་ན། གནད་འགག་ཆེ་ཤོས་འདི། ང་རང་ཚོ་མི་གཅིག་འཚོ་ཡ་ལ། ད་ལས་ཀ་དགོས་ཀྱི་ཡོད་རེད། དངུལ་དགོས་ཀྱི་ཡོད་རེད། དེ་ནང་བཞིན་ཅིག་ད་ང་ཚོ་ཆོས་ཕྱོགས་ཀྱི་བསམ་བློའི་ཐོག་ནས་གནད་འགག་ཆེ་ཤོས་དེ་ད་ང་ཚོ་ཚང་མས་ཁེ་བཟང་འདོད་ཀྱི་ཡོད་རེད་བ། གྱོང་སུ་ཡང་འདོད་ཀྱི་ཡོད་མ་རེད། ཁེ་བཟང་ཞིག་འདོད་ཀྱི་ཡོད་རེད་བ། ཁེ་བཟང་ཞིག་འདོད་ཀྱི་ཡོད་པ་ཡིན་ཙང་ཆོས་ཕྱོགས་ཀྱི་ཐོག་ནས་ཁེ་བཟང་རག་ཡག་གི་ཐབས་ཤེས་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན། ག་རེ་ཟེར་ན། ད་དུས་ཚོད་ཞེ་དྲག་མེད་དུས། ད་ང་ཚོ་མ་སོང་ན་ཅིག་སྤྱང་གྲུང་རབ་ཅིག་བྱས། ཁེ་བཟང་རབ་ཅིག་ག་འདྲས་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཁེ་བཟང་དེ་ག་འདྲས་རག་དགོས་ཀྱི་འདུག་ཟེར་ཡ་དེ། ད་གནད་འགག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་གལ་ཆེ་ཤོས་ག་རེ་ལབ་ཡིན་ན། ད་ནང་ཆོས་ནང་ལ་ཀུན་སློང་ཟེར་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཀུན་སློང་དེ། ང་རང་ཚོ་ལས་ཀ་བྱེད་ཡ་དེ་ལས་ཀ་ཆུང་ཆུང་ཅིག་མ་གཏོགས་མ་བྱས་པ་ཡིན་ནའི་སྤྱི་ཚོགས་ཀྱི་ལ་སྡུག་པོ་བཟོ་ཡ་གི། ཀུན་སློང་དེ་དངོས་གནས་དྲང་གནས་རྣམ་པར་དག་པ་ཅིག་ཡོད་པ་ཡིན་ན། ལས་ཀ་དེ་ཆུང་ཆུང་ཡིན་ནའི་ཀུན་སློང་དེ་བཟང་པོ་སྤུས་དག་པོ་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་ཁོ་རླབས་ཆེན་པོ་ཆགས་ཀྱི་ཡོད་རེད། ནུས་པ་ཆེན་པོ་ཆགས་ཀྱི་ཡོད་རེད། ད་གལ་སྲིད་ལས་ཀ་རང་གི་ངོ་བོའི་ཆ་ནས་དཀའ་ལས་རྒྱབ་དགོས་མཁན། འཇོན་ཐང་སྟོན་དགོས་མཁན། རྣམ་དཔྱོད་སྟོན་དགོས་མཁན། དུས་ཚོད་བཏང་དགོས་མཁན། ལས་ཀའི་ངོ་བོའི་ཆ་ནས་ཞེ་པོ་ཅིག་གི་རླབས་ཆེན་པོ་རབ་ཅིག་ཡིན་པ་ཡིན་ན་ཡང་། ད་ཀུན་སློང་དེ་ཆོས་དང་མི་མཐུན་མཁན་གྱི་ཀུན་སློང་ཅིག་ཡང་མིན་ན་གཏམ་སྙན་གྲགས་འདྲ་པོ་ཅིག་ཡང་མིན་ན་ཅིག་དཔལ་འབྱོར་གྱི་ཁེ་ཕན་འདྲ་པོ་ཅིག་དང་འཕྲལ་སེལ་གྱི་ཁེ་ཕན་འདྲ་པོ་ཅིག་མ་གཏོགས། སྤྱི་ཚོགས་རང་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཡག་དང་དེ་འདྲས་ཀྱི་ཆོས་དང་མཐུན་པའི་གི་ཀུན་སློང་དེ་ཤུགས་ཆེན་པོ་མེད་པ་ཡིན་ན། ལས་ཀའི་ངོ་བོའི་ཐོག་ནས་དངོས་གནས་དྲང་གནས་གལ་ཆེན་པོ་དང་རླབས་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ན། ཆོས་ཕྱོགས་ཀྱི་ཀུན་སློང་ཆོས་ཕྱོགས་དེ་ཀུན་སློང་ལ་གལ་ཆེན་པོ་རག་ལས་ཀྱི་ཡོད་པ་ཡིན་ཙང་། ཨ་ནི། ཕན་ཡོན་ཆོས་ཕྱོགས་ཀྱི་དགེ་བ་ལ་མཇལ་ཡོང་དུས། དགེ་བའི་གི་སྲང་དེ་ལ་མཇལ་ཡོང་དུས། ལྗིད་ཁོག་ཏུ་མ་སོང་ན་ཆུང་ཆུང་མ་གཏོགས་ཆགས་ཀྱི་མ་རེད། ད་གིན་ལས་ཀ་ཆུང་ཆུང་བྱས་པ་དེ་ཀུན་སློང་བཟང་པོ་ཅིག་ཞེ་པོ་ཅིག་འཁྱེར་ཡོད་པ་ཡིན་ཙང་། ཀུན་སློང་གི་སྟོབས་ཀྱིས་སྲང་ལ་མཇལ་ཡོང་དུས་ནུས་པ་ཆེན་པོ་རླབས་ཆེན་པོ་ཆགས་ཀྱི་ཡོད་རེད། ད། ལས་ཀ་ཡང་རླབས་ཆེན་པོ། ཀུན་སློང་ཡང་ཆོས་དང་མཐུན་པའི་ཀུན་སློང་བཟང་པོ། དེ་ཡོད་ན་ད། ད་དངོས་གནས་དྲང་གནས་ང་ཚོ་དེ་རུ་བ། ཡག་ཐོག་ཡག་བརྩེགས་རེད་བ། ཡག་པོའི་སྒང་ལ་ཡག་པོ་བརྩེགས། དངོས་གནས་དྲང་གནས་རླབས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་དང་པོ་དེ། ང་རང་ཚོ་ཆོས་ཕྱོགས་ངོས་ནས་བསམ་བློ་བཏང་གི་ཡིན་པ་ཡིན་ན། ཨ་ནི་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་རེད་ཅེས་ལབ་པ་ཡིན་ན་ཀུན་སློང་དེ་རྣམ་པར་དག་པ་ཅིག་ད། ཀུན་སློང་ག་དུས་ཡིན་ནའི་འདི་གསུང་གི་ཡོད་རེད། བསྙེན་བཀུར་སྙན་གྲགས། བསྙེན་བཀུར་ཟེར་ན། ཨོ་ད་འདི་ལས་ཀ་འདི་བྱས་པ་ཙང་གཅིག་གིས་ང་ལ་བསྟོད་ར་བཏང་ཡོང་། ཡ་ཡག་པོ་ཞེ་པོ་རེད་ཟེར་ལབ་ཡོང་། རེད་བ། ཡང་ན་དེའི་ཐོག་ནས་ང་ལ་མིང་རབ་ཤུགས་ཆེན་པོ་ཞེ་པོ་ཅིག་རག་ཡོང་། ཡང་ན་དེའི་ཐོག་ནས་ང་ལ་དངུལ་གྱི་ཁེ་ཕན་རབ་ཤུགས་ཆེན་པོ་ཅིག་རག་མི་ཡོང་། དེ་འདྲའི་བསམ་བློ་བཏང་པ་ཡིན་ན་ད་ག་ལབ་ན་དེ་ཁོ་འཇིག་རྟེན་གྱི་འགྲོ་སྟངས་རེད། འཇིག་རྟེན་གྱི་ཕན་ཡོན་དང་འཇིག་རྟེན་གྱི་ཁེ་བཟང་རག་སྟངས་དེ་རེད་བ། ད་ཆོས་ཀྱི་དངོས་གནས་དྲང་གནས་ཆོས་ཕྱོགས་ཀྱི་དེ་ག་རེ་རེད་ལབ་པ་ཡིན་ན། དེ་འདྲའི་བསྙེན་བཀུར་སྙན་གྲགས་ལ་དེ་འདྲས་ཀྱི་འདོད་པ་དེ་ཤུགས་ཆེན་པོ་མེད་པ་ཅིག་དངོས་གནས་དྲང་གནས་ཕན་ཡོན་རང་ཕན་པ་རང་ད་དེ་ངས་ལས་ཀ་ཆུང་ཆུང་ཅིག་བྱས་པ་དེ་སྤྱི་ཚོགས་རང་ལ་ཕན་པ་ཅིག་ཡོང་བ་ཤོག་བསམ་བསམ་ཅིག་མ་གཏོགས། ཨ་ནི་གཅིག་གི་མིང་གི་ཐོག་དང་དཔལ་འབྱོར་གྱི་ཐོག་ལ་དེ་ཙམ་གྱི་བསམ་བློ་བཏང་ཅིག་དེ་འདྲས་མེད་པ་ཡིན་ན་ད་དེ་ཀུན་སློང་གི་སྟོབས་ཀྱིས་རླབས་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཁྱད་པར་འདི་རེད་ད། ཆོས་དང་འཇིག་རྟེན་གཉིས་ཀྱི་བར་དུ་གི་ཁྱད་པར་ཅིག་ཡོད་རེད་བ། འཇིག་རྟེན་ཡིན་ན་ག་རེ་ལབ་ན་ང་ཚོ་མིང་དགོས་ཀྱི་ཡོད་རེད་བ། དངུལ་དགོས་ཀྱི་ཡོད་རེད། དངུལ་མེད་ན་དཀའ་ལས་ཁག་པོ་རེད། དངུལ་ཡང་དགོས་ཀྱི་ཡོད་རེད། མིང་ཡང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་བསྟོད་ར་བཏང་མཁན་དགོས་ཀྱི་ཡོད་རེད། རེད་བ། ཨ་ནི་གཅིག་གིས་དེ་བྱེད་དགོས་ཀྱི་ཡོད་རེད་བ། རྩ་བའི་གི་ང་རང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་ཀྱི་ཆ་ནས་ཆ་བཞག་པ་ཡིན་ན། དེ་མི་ཚང་མ་ལ་དགའ་བོ་ཡོད་རེད། དངུལ་ཡང་ང་རང་ཚོ་དགའ་གི་ཡོད་རེད། བསྟོད་ར་དེ་དགའ་གི་ཡོད་རེད། རེད་བ། མིང་སྙན་པོ་ཅིག་བཏགས་ནས་དགའ་གི་ཡོད་རེད། མ་དགའ་མ་རེད། མི་ཚང་མས་དགའ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ཆོས་ཕྱོགས་དེ་མ་འདྲ་ག་རེ་ཡོད་ཟེར་ན་དེ་གས་དེ་བློས་བཏང་ཐུབ་ཡ། ག་ཚོད་བློས་བཏང་ཐུབ་ཡིན་ནའི། ཁ་ཡོད་ལག་ཡོད་ཕན་ཐོགས་ཁོ་རང་སྤྱི་ཚོགས་ལ་ཕན་ཡ་བསྟོད་ར་བཏང་མཁན་མེད་པ་ཡིན་ནའི་རེད། དངུལ་གྱི་དཔལ་འབྱོར་ཁེ་ཕན་མེད་པ་ཡིན་ནའི་རེད། དེ་ལ་བརྟེན་ནས་མིང་རབ་ཅིག་ཆེན་པོ་ཅིག་ཆགས་ཀྱི་མེད་པ་ཡིན་ནའི། དངོས་གནས་དྲང་གནས་སོ་སོའི་ཀུན་སློང་དེ་གསེར་ནང་བཞིན་བྱས་རྣམ་པར་དག་པ་ཅིག་ཡོད་པ་ཡིན་ན། ད་ཆོས་ཀྱི་ཐོག་ནས་ད་100%་ལྷད་མེད་པའི་གསེར་དང་གཅིག་པ། ཨ་ནི་དངོས་གནས་དྲང་གནས་རྡོ་རྗེ་ཕ་ལམ་དང་གཅིག་པ། གནད་འགག་འདི་ཆགས་ཀྱི་ཡོད་རེད། དེ་ཡིན་དུས་འདི་ག་རེ་ཟེར་ན་གནད་འགག་འདི་ཆགས་ཀྱི་ཡོད་རེད། ད་ངས་གཞན་པ་ཅིག་ཐོག་ནས་ཞུས་པ་ཡིན་ན། ང་རང་ཚོ་དཔེར་ན་ཆ་བཞག་ན། ཕྱག་ལས་ཐོག་ནས་ཐུགས་འགན་བཞེས་མཁན་ཅིག་ཡིན་པ་ཡིན་ན། ཁོ་ཆོས་པ་ནང་བཞིན་བྱས་ནས་ཨོ་ད་མིང་དགོས་ཀྱི་མ་རེད་བསམ་བསམ་དགོངས་པ་བཞེས་ནས་འདུམ་བདེ་པོ་གནང་པ་ཡིན་ན་ཡང་ལས་ཀ་ཚགས་ཚུད་པོ་ཡོང་ཡ་ཁག་པོ་རེད། ག་རེ་ལབ་ན་མིང་བློས་བཏང་གཅིག་བློས་བཏང་ཟེར་ཡ་དེ་ཆོས་ཀྱི་གནས་ཚུལ་དེ་སོ་སོ་སྒེར་སོ་སོ་རང་གིས་དགོངས་པ་བཞེས་ཡ་རེད། སྤྱི་ཚོགས་ཀྱི་འགྲོ་སྟངས་དེ་ག་རེ་ལབ་ན་སྤྱི་ཚོགས་ཀྱི་འགྲོ་སྟངས་ནི་གཟེངས་བསྟོད་བྱེད་མཁན་དགོས་ཀྱི་ཡོད་རེད། བསྟོད་ར་བཏང་མཁན་དགོས་ཀྱི་ཡོད་རེད། དཔལ་འབྱོར་ཞལ་འདེབས་རྒྱག་མཁན་དགོས་ཀྱི་ཡོད་རེད། དེ་ག་དེ་ཚང་མ་དགོས་ཀྱི་ཡོད་རེད་མ་གཏོགས་དེ་མ་བྱས་ན། ལས་ཀ་ཚགས་ཚུད་ཡོང་གི་མ་རེད། རེད་བ། ད་གལ་ཆེ་ཤོས་ག་རེ་ཟེར་ན་སྒེར་སོ་སོ་གི་དགོངས་པ་བཞེས་ཡོང་དུས་ཙམ་པ་ནས་གལ་སྲིད་སོ་སོའི་ལས་ཀ་ཅིག་བྱས་པ་ཡིན་ན་ཨོ་ད་འགན་འཁྱེར་མཁན་དེ་གི་བསྟོད་ར་དམིགས་བསལ་གང་མ་བཏང་པ་ཡིན་ནའི་ད་འདི་ཁྱད་པར་གང་ཡོད་མ་རེད། རེད་བ། བསམ་བསམ་སོ་སོའི་བསམ་བློ་ནང་ལ་ཐག་གཅོད་ཐུབ་པ་ཡིན་ན་འདི་འགལ་འདུ་མེད་པ་བྱེད། རེད་བ། ད་འདུམ་བདེ་པོ་ཞེ་པོ་ཅིག་བྱས་བསྟོད་ར་ཡང་བཏང་མཁན་མེད་ཅི་ཡང་བྱས་མེད་མཁན་ལས་ཀ་ཚགས་ཚུད་པོ་མ་ཆགས་པ་ཡིན་ན། ཆོས་ཡང་མེད། འཇིག་རྟེན་ཡང་མེད། གཉིས་ཀ་མེད་པ་ཆགས་འགྲོ། དེ་ཡིན་དུས། ཆོས་ཕྱོགས་ཐོག་ནས་བསམ་བློ་བཏང་སྟངས་དེ་འདྲས་དེ་འདྲས་དེ་འདྲས་ཡིན། ཡང་ཁོ་སྤྱིར་བཏང་ང་རང་ཚོ་སྤྱི་ཚོགས་འགྲོ་སྟངས་ཆ་ནས་དཔེར་ན་ཆ་བཞག་ན་རྣམ་པ་ཚོ་མཁྱེན་གྱི་རེད་བ། ཕྱི་རྒྱལ་དུ་ཚོ་ཡིན་ན་ལས་ཀ་ཅིག་བྱས་པ་ཡིན་ན་ལས་ཀ་འདི་ཚགས་ཚུད་པོ་ཡོང་ཡ་དོན་དག་ལ། ཨ་ནི་མི་འདི་དགའ་པོ་ཡོང་ཡ་དོན་དག་ལ་བསྟོད་ར་བཏང་དགོས་ཨེ་འདྲ། རེད་བ། སྤྱི་ཚོགས་ནང་ལ་གཟེངས་ཐོན་པ་ཅིག་བྱས་ན་ཨ་འདྲ། དེ་འདྲས་བྱས་ནས་ལས་ཀ་ལ་འགན་ཡིན་ཉེས་བཟོ་གི་བྱེད་སྟངས་འདི་བྱེད་དུས་ལས་ཀ་དེ་སྤུས་དག་པོ་ཆགས་ཀྱི་ཡོད་རེད་བ། ག་རེ་ལབ་ན། མི་སུ་དང་སུ་ཡིན་ནའི་ག་རེ་ལབ་ན་ཁོ། ལས་ཀ་དེ་ལ་སྤྲོ་སྣང་ཡོད་ཡ་དེ་གི་ཡོང་ཡ་ཅིག་གི་དོན་དག་ལ་ད་ཐབས་ཤེས་ཅིག་འཚོལ་དགོས་རེད་བ། ཐབས་ཤེས་ཅིག་འཚོལ་དགོས་དུས་མིའི་བསམ་བློ་དེ་དགོས་དང་བསྟུན་དགོས་ཀྱི་ཡོད་རེད། བསྟུན་དགོས་ཀྱི་ཡོད་རེད་དེ་ཡིན་ན་ཡང་རིམ་པས་རིམ་པས་དཔེར་ན་ཆ་བཞག་ན་ང་རང་ཚོ་ནང་པའི་སྤྱི་ཚོགས་ནང་པའི་སྤྱི་ཚོགས་སྤུས་དག་པོ་རྣམ་པར་དག་པ་སྤུས་དག་པོ་དེ་ཆགས་ཡ་ལ། ག་ལེ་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 ཅིག་ཡོད་རེད་བ། ང་རང་ཚོ་བསྟོད་ར་བཏང་གཞན་དག་གིས་བྱས་པ་ནང་བཞིན་བསྟོད་ར་བཏང་ཅིག་བྱེད་ཡ་ཅིག་ཡོད་རེད་བ། དེ་གས་དེ་མེད་ན་ཡང་ཀུན་སློང་རང་གི་ཐོག་ནས་ཤུགས་ཆེན་པོ་ཡོང་ཐུབ་ཡ། ག་རེ་ལབ་ན་འདི་ང་ཚོ་ཆོས་ཕྱོགས་ནང་ལོགས་ལ་ཞེ་པོ་ཅིག་མང་པོ་ཅིག་བཀའ་གནང་ཡོད་རེད་བ། གསུངས་ཡོད་རེད་བ། དགེ་བ་ཡི་དེ་ལས་རླབས་ཆེ་ཡོད་མ་རེད་ཟེར་གསུང་གི་ཡོད་རེད་བ། ཡིན་དུས་ཙམ་པ་ནས་ག་ལེ་ག་ལེ་བྱས་ནས་སྤྱི་ཚོགས་གཞན་དག་དང་མི་འདྲ་བ་བྱས་ནས་ང་ཚོ་འདི་གཅིག་དེ་ཡིན་དུས་ད་བབ་བཟང་མ་བྱས་པ་ཡིན་ན། ད་གཙོ་བོ་དེ་རག་ལས་ས་དེ་སྤྱི་ཚོགས་ཀྱི་གནས་བབ་དེ་ལ་རག་ལས་ཀྱི་ཡོད་རེད་བ། སྤྱི་ཚོགས་ཀྱི་གནས་བབ་དེ་ལ་རག་སྤྱི་ཚོགས་ཀྱི་གནས་བབ་དེ་ལ་རག་ལས་ཀྱི་ཡོད་པ་ཡིན་ཙང་ད་དེ་ག་འདྲས་དེ་བྱེད་དགོས་ཀྱི་འདུག་དེ་དགོངས་པ་བཞེས་ཡ་དེ་དཔེ་གལ་ཆེན་པོ་རེད། ད་དཔེར་ན་ཆ་བཞག་ན་ང་རང་ཚོ་མཚམས་མཚམས་གཞན་དག་ཚོ་གི་བྱེད་སྟངས་དེ་ལ་ང་ཚོ་ཡིད་སྨོན་ཤུགས་ཆེན་པོ་སྐྱེས། ཡར་རྒྱས་འགྲོ་བ་དེ་མཐོང་། ཡིད་སྨོན་ཤུགས་ཆེན་པོ་དེ་སྐྱེས། སྐྱེས་རྗེས་ང་རང་ཚོ་ལ་ཡོད་པའི་གི་ཆོས་ཀྱི་ཐོག་གི་ཆོས་ཕྱོགས་ཀྱི་བསླབ་བྱ་དེ་གི་དེ་དང་དེ་གི་དེ་བེད་སྤྱོད་བཏང་ཡས་ཀྱི་ཚབ་ལ་གཞན་དག་གི་དེ་བྱེད་ཡ་དེ་ ལེགས་ཆ་དང་མ་སོང་ན་འདི་མྱུར་བར་བྱེད་དངོས་གྲུབ་དང་མ་སོང་ན་མྱུར་བ་ཡོད་པའི་བཟོ་ཅིག་ད། རླབས་ཆེ་ཡོད་པའི་བཟོ་འདྲ་ཅིག་ད། ཕན་ཐོགས་ཆེ་ཡ་ཡོད་འགྲོ་ཅིག་ད་འདི་འདྲ་ཅིག་མཐོང་བྱས། ཨ་ནི་ལད་ཟློས་བྱས་བྱས་བྱེད་ཀྱི་ཡོད་རེད། མང་པོ་ཅིག་ང་ཚོ་ལད་ཟློས་བྱེད་ཀྱི་ཡོད་རེད། ད་ག་རེ་ཟེར་ན་ངས་ག་རེ་མཐོང་གི་ཡོད་ལབ་ན་རེད་བ། ད་ང་ཚོའི་གཞན་དག་གི་ལད་ཟློས་དེ་ཆ་ཚང་ཅིག་བྱེད་མ་ཐུབ། ང་རང་ཚོ་ཆོས་ཕྱོགས་ཀྱི་ནང་ལོགས་ནས་བསླབ་བྱ་ཡོད་པ་ཅིག་རེད་བ། དེ་གས་དེ་ཏག་ཏག་ལེན་མ་ཐུབ། བྱས་པ་ཡིན་ན་ད་གྱོང་ཆེན་པོ་ཞེ་པོ་རག་གི་ཡོད་རེད། དེ་ཡིན་དུས་ཙམ་པ་ནས། ང་རང་ཚོ་གི་ག་རེ་ཟེར་ན་དེང་དུས་ཀྱི་བྱེད་སྟངས་ཀྱི་ཆ་ནས་མི་ཡི་ཅིག་སེམས་ཤུགས་སྐྱེ་ཡ་ལ་དེ་བྱེད་གས་བྱེད་ཡ་དེ་གས་དེ། ག་ཚོད་དེ་བྱེད་དགོས་ཀྱི་འདུག་གལ་ཆེ་ཤོས་དེ་ང་རང་ཚོ་ཆོས་ཕྱོགས་ཀྱི་བསླབ་བྱ་དེ་གས་དེ་བླངས་ནས། དེ་གས་དེ་གནང་ཐུབ་པ་ཡིན་ན་ཨ་ནི་ལས་ཀ་ཚགས་ཚུད་པོ་ཡོང་གི་རེད། དེ་ད་དང་པོ་དེ་ཀུན་སློང་དེ་རེད། ཀུན་སློང་། དེ་ནས་མི་སྒེར་གཅིག་ལ་ཆ་བཞག་པ་ཡིན་ན་ད་ང་རང་ཚོ། ཀུན་སློང་འདི་གིས་ཞེ་པོ་ཅིག་ཧེ་བག་ཆེན་པོ་ཆགས་ཀྱི་ཡོད་རེད། ཀུན་སློང་འཁྱེར་སྟངས་འདི་གིས། གཞན་དོན་ཅིག་གནང་པ་ཡིན་ནའི་རེད། ཨ་ནི་སྤྱི་ཚོགས་དོན་དག་ལ་ཕྱག་ལས་ཤིག་གནང་པ་ཡིན་ནའི་རེད། ག་རེ་ཡིན་ནའི་ཀུན་སློང་འདི་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ནས། ད་ཀུན་སློང་། ང་རང་ཚོ་ནམ་རྒྱུན་ག་དུས་ཡིན་ནའི་གཞན་དོན་ཅིག་མ་གསུངས་ན་ད་ག་རང་མ་གཏོགས་གཞན་དོན་གསུངས་ན་ལམ་སང་དང་པོ་དེ། སངས་རྒྱས་ཆོས་ཚོགས་མ་གསུང་གི་ཡོད་རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་འདི་ཡིན་དུས། འདི་གིས་ད་ཀུན་སློང་བཅོས་ཡ་དེ། རེད་བ། དང་པོ། ང་ཚོ་ནང་པ་ཡིན་ཙང་། སྐྱབས་འགྲོ་བྱེད་ཡ་དེ་གལ་ཆེན་པོ་རེད། དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་བ། དེ་ཡང་ད་རྒྱུའི་སྐྱབས་འགྲོའི་དབང་དུ་བྱས་པ་ཡིན་ན་དེ་ཟེར་གྱི་ཡོད་རེད། རྒྱུའི་སྐྱབས་འགྲོའི་དབང་དུ་བྱས་པ་ཡིན་ན་ད་ང་ཚོ་ནམ་རྒྱུན་མང་ཆེ་གསུང་ཡ་དེ་རྒྱུའི་སྐྱབས་འགྲོའི་དབང་དུ་བྱས་ནས་གསུངས་པ་ཡིན་ན། ཨ་ནི། སངས་རྒྱས་ལ་སྐྱབས་སྟོན་པ་པོ། བླང་དོར་གྱི་གནས་ཚུལ་བཞིན་དུ་བསྟན་མཁན་གྱི་སྐྱབས་སྟོན་པ་པོ་བྱས། ཆོས་དེ་ཨ་ནི་ང་རང་ཚོ་བླང་དོར་གྱི་གནས་དངོས་གནས་དེ་ཆགས་ཀྱི་ཡོད་རེད་བ། བླང་དོར་གྱི་གནས་དངོས་གནས་དེ་ཆགས་ཀྱི་ཡོད་པ་ཡིན་ཙང་དེ་ལ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བླང་དོར་གྱི་གནས་བསྟན་པ་ནང་བཞིན་བྱས་ནས་སོ་སོས་ལག་ལེན་བསྟར་བ་ཡིན་ན། ཨ་ནི་ལག་ལེན་བསྟར་བ་དེ་ཡིན་ཙང་དེ་ལ་བརྟེན་ནས་ཆོས་དཀོན་མཆོག་ཉམས་ལེན་བྱེད་པ་ལ་བརྟེན་ནས་ཆོས་དེ་དེ་ལས་ཨ་ནི་སོ་སོ་དཀའ་ངལ་དེ་ལས་གྲོལ་གྱི་ཡོད་པ་རེད་བ། གྲོལ་གྱི་ཡོད་ད་ཆོས་དེ་སྐྱབས་དངོས་བྱས། དེ་ནས་དགེ་འདུན་ཡང་མིན་ན་དགེ་འདུན་དཀོན་མཆོག་ཨ་ནི། དཔེར་ན་སྐྱབས། སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་དུས་དེ་ཟེར་གྱི་ཡོད་རེད། སྐྱབས་ཡ་དེ་དཀའ་ངལ་དེ་ཚོ་གྲོལ་ཡ་ལ་ནི་རོགས་པ་བྱེད་མཁན་དེ་སྐྱབས་སྒྲུབ་པའི་ཟླ་གྲོགས། འོ་དེ་རེད། དེ་ཡིན་དུས་དེ་འདྲའི་ཅིག་གི་ཐོག་ནས་རྒྱུའི་སྐྱབས་འགྲོའི་དབང་དུ་བྱས་ཡོང་དུས་ཙམ་པ་ནས་དེ་འདྲས་ལ་ཡིད་ཆེས་བརྟན་པོ་དགོས་ཀྱི། སྟོན་པ་ཤཱཀྱ་ཐུབ་པ། ཡང་ན་རང་གི་རྩ་བའི་བླ་མ། ཨ་ནི། རྩ་བའི་བླ་མ་འདུག་ཟེར་དུས་ཙམ་པ་སྐྱབས་གསུམ་ཀུན་འདུས་ཀྱི་ངོ་བོ་ལ་ལྟ་ནས་འགྲིག་གི་ཡོད་རེད། ཨ་ནི། དེ་བྱེད་དུས། སྐྱབས་སྟོན་པ་པོ། དེ་ནས། ཆོས་དེ་སྐྱབས་དངོས། ཨ་ནི་དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ལ་ཡིད་ཆེས་པའི་སྒོ་ནས། ཨ་ནི་དཔེ་དེ། ཐེ་ཚོམ་མེད་པ་བྱེད། དཔེ། ཁྱེད་བསམ་བསམ་བྱེད་ཅིག་ནི་ཡིད་གཉིས། འདུ་བྱེད་བློས་སྐྱེ་ཐུབ་པ་ཞིག་དགོས་ཀྱི་ཡོད་རེད། ད་འདི་རེད། ང་རང་ཚོ་ནང་པ་ལ་ཚུད་མ་ཚུད་དེ་སྐྱབས་འགྲོ་ཡོད་མེད་ལ་རག་ལས་ཀྱི་ཡོད་རེད། སྐྱབས་འགྲོ་མེད་ན་ད་མཁས་པ་བསམ་གྱིས་མི་ཁྱབ་པ་ཡིན་ནའི་ནང་ཆོས་ཐོག་ནས་ཞེ་པོ་ཅིག་བཤད་རྒྱུ་ཡོད་པ་ཡིན་ནའི། ད་དཀོན་མཆོག་གསུམ་ལ་ཡིད་ཆེས་དེ་ཏག་ཏག་དེ་མེད་པ་བྱས་སྐྱབས་འགྲོ་མེད་ན་ནང་པ་ཚུད་ཀྱི་མ་རེད། བཤད་ཡ་ག་ཚོད་ཡོད་པ་ཡིན་ན་གོ་རྟོགས་ག་ཚོད་ཡོད་པ་ཡིན་ན་ནང་ཆོས་ཀྱི་གོ་རྟོགས་ག་ཚོད་མཐོ་པོ་ཡོད་པ་ཡིན་ན་ཡང་གང་ལྟར་དཀོན་མཆོག་གསུམ་ལ་ད་ནང་ཆོས་ཀྱི་བཤད་པའི་དཀོན་མཆོག་གསུམ་ལ་ཡིད་ཆེས་མེད་ན་ནང་པའི་གྲལ་ཚུད་ཡག་པོ་ཡོད་མ་རེད། དེ་ཡིན་དུས་དེའི་ཆ་ནས་ད་དཀོན་མཆོག་གསུམ་ལ་ཨ་ནི་འདི་རྟེན་དུ་བྱ་དགོས་རེད་པ། སྐྱབས་འགྲོ་དེ་ཡོན་ཏན་གཞན་དེ་གའི་དེ་ཚང་མ་ཡོང་ཡག་གི་རྟེན་འདྲ་བོ་ཆགས་ཀྱི་ཡོད་རེད། ང་རང་མ་སོང་རྩ་བ་དེ་ཆགས་ཀྱི་ཡོད། དེ་ཡིན་དུས་སྐྱབས་འགྲོ་བྱེད་དེ་ཆགས། དེ་ནས་ད་བྱང་ཆུབ་ཀྱི་སེམས། ད་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་གིས་ཟིན་པ་ཡིན་ན། ད་དངོས་གནས་དྲང་གནས་རླབས་ཆེན་པོ་ཞེ་པོ་ཅིག་དགེ་བ་ཆུང་ཆུང་ཅིག་སྤོས་རྐང་གཅིག་མ་གཏོགས་ཕུལ་ཡ་མེད་པ་ཡིན་ནའི། མཆོད་མེ་རྐོང་བུ་གཅིག་མ་གཏོགས་ཕུལ་ཡ་མེད་པ་ཡིན་ནའི། རེད་བ། ཡོན་ཆབ་གཅིག་རེད་བ། དམིགས་བསལ་ང་རང་ཚོ་མཆོད་པའི་བྱེ་བྲག་བསམ་གྱིས་མི་ཁྱབ་པ་བྱས་ནས་ཨ་ནི་གཅིག་དེ་འདྲ་གས་མེད་པ་ཡིན་ནའི་ཡོན་ཆབ་ཆུ་གཙང་མ་ཞེ་པོ་ཅིག་ཕུལ་བ་ཡིན་ནའི་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གིས་ཟིན་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་དགེ་བ་རླབས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་བྱང་ཆུབ་ཀྱི་སེམས་སྤྱི་བཏང་ང་རང་ཚོ་དཔེར་ན་ཆ་བཞག་ན་ནམ་རྒྱུན་ང་ཚོ་ལས་སླ་པོ་ཅིག་འདི་ཟེར་གྱི་ཡོད་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་ངས་ཡོན་ཆབ་ཕུལ་གྱི་ཡོད། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་སྤོས་ཕུལ་གྱི་ཡོད། སེམས་ཅན་ཐམས་ཅད་ཀྱི་དོན་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། ཨ་ནི་ངས་མཆོད་མེ་ཕུལ་གྱི་ཡོད། སྤོས་ཕུལ་གྱི་ཡོད་ཟེར་ཡ་འདྲ་བོ་འདི་འདྲ་གི་ཀུན་སློང་མཆོད་པའི་བྱེ་བྲག་ག་རེ་ག་རེ་ཕུལ་གྱི་ཡོད་ནའི། ཡང་མིན་ན་སྤྱི་ཚོགས་ཞབས་ཞུ་གནང་གི་ཡོད་ནའི་རེད། ག་རེ་གནང་གི་ཡོད་ནའི་རེད། ཞལ་འདོན་གསུང་གི་ཡོད་ནའི་རེད། ག་རེ་ཡིན་ནའི་དེ་ག་དེ་ཚང་མ་ཀུན་སློང་དེ་འདི་འདྲ་ཞིག་དགོས་རེད་བ། ཡིན་ནའི་ད་ལྟ་འདི་ཟེར་གྱི་ཡོད་རེད། ཚིག་རྗེས་འབྲང་ཙམ་རེད། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ཅིག་སངས་རྒྱས་གོ་འཕང་ཟེར་ན་ག་རེ་ཟེར་ན་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་དེ་འདྲ་གི་དཔེ་ཁྱད་དུ་འཕགས་པའི་གོ་འཕང་དེ་འདྲ་ཅིག་ཐོབ་ཡག་གི་ཆེད་དུ་ཡིན་བསམ་བསམ་བཞིན། འདི་ཚིག་རྗེས་འབྲང་ཙམ་རེད་མ་གཏོགས་དངོས་གནས་དྲང་གནས་བྱང་ཆུབ་སེམས་སྦྱང་གི་ཡིན་ན་ད་ཁོ། ཡང་ན་ནི། རྒྱུ་འབྲས་མན་ངག་བདུན། རེད་བ། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ཟེར་འདུག་ཟེར་ནས་སྦྱངས་བྱས་ལོ་དེ་གི་དེ་རིམ་པས་རིམ་པས་རིམ་པས་སྦྱངས། ཡང་ན་ནི་བདག་གཞན་མཉམ་བརྗེ། རེད་བ། བཏང་སྙོམས་བྱས། ཨ་ནི་བདག་གཞན་མཉམ་བརྗེ། ཨ་ནི་ག་རེ་ཟེར་ན་རང་དང་གཞན་གཉིས་ཀ་བདེ་བ་འདོད་པ་མཚུངས་པ། ཨ་ནི་སྡུག་བསྔལ་མི་འདོད་པ་མཚུངས་པ། ད་ཡིན་ན་ངས་ཕྱི་རྒྱལ་གྱི་དེ་བཤད་ཡོང་དུས་ཙམ་པ་ནས་མང་བ་དེ་བདག་གཞན་མཉམ་བརྗེ་དེ་ཤུགས་ཆེ། ད་རྒྱུ་འབྲས་མན་ངག་བདུན་ཟེར་ན་སེམས་ཅན་ཐམས་ཅད་རང་གི་མ་བྱེད་མྱོང་ཡིན་པ་ཤེས་པ་ཟེར་དུས། ད་གལ་ཆེ་ཤོས་སྤྱི་ཚོགས་ཀྱི་ཁོར་ཡུག་འདི་རེད། སྤྱི་ཚོགས་ཁོར་ཡུག་ཁོ་ར་ཨ་ནི་ཕ་མ་ཟེར་ཡ་དེ་དྲིན་ཆེན་པོ་ཡིན་པ་བརྩི་ཡ་གི་གོམས་གཤིས་ཤུགས་ཆེན་པོ་མེད་མཁན་ཅིག་གི་སྤྱི་ཚོགས་ལ་ལབ་ན་ད། མ་ལབ་ན་གཉེན་གྱི་མཐར་ཐུག་མ་ཟེར་དགོས་རེད། ང་རང་ཚོ་ནམ་རྒྱུན་ནང་བཞིན་བྱས་ན། གཉེན་ཡོད་ར་གཉེན་གྱི་མཐར་ཐུག་པ་དེ་སུ་རེད་ཟེར་ན་མ་རེད། མ་དེ་དྲིན་ཆེན་པོ་རེད། ག་རེ་ཟེར་ན། མ་དེ་གི་ཨ་ནི་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། ཟླ་བ་9འི་རིང་ག་ལ་ཨ་ནི་ཁོག་པའི་ནང་ལ་འདི་བྱས་རྗེས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མར་བཙས་ཚར་ནས་ཨ་ནི་རང་གི་དངོས་གནས་དྲང་གནས་ཅིག་འོ་མ་བླུད་ཡ་རོ། ཨ་ནི་ད་ག་ནང་བཞིན་གྱི་དཔེ་དེ་དཀའ་སྡུག་མང་པོ་ཁྱད་དུ་བསད་ནས་རེད་བ། དགོང་དག་མཚན་ནས་གཉིད། ཟས་ཀྱི་ཐབས་ཆག་གཉིད་ཀྱི་ཐབས་ཆག་ནས་དངོས་གནས་དྲང་གནས་སྤུ་གུ་འདི་གང་དྲག་སྤུ་གུ་འདི་མ་འཁྱག་པ་མ་ལྟོགས་པ། སྤུ་གུ་དེ་དངོས་གནས་རེད། བདེ་པོ་ཐང་པོ་ཡག་པོ་ཅིག་དང་རྗེས་མ་མི་ཚེ་མདུན་ལམ་ཡག་པོ་ཅིག་ཡོང་ཡ། སློབ་སྦྱོང་ཅིག་ཡག་པོ་ཡོང་ཡ། གཟུགས་པོ་ཐང་པོ་ཡོང་ཡ། དེ་འདྲས་ཀྱི་དཔེ་སྒོ་ཀུན་ནས་ཨ་ནི་སྤུ་གུ་དེ་གི་འགན་རོ་ཆ་ཚང་འཁྱེར་ཅིག་འདི་གནང་མཁན་དེ་འདྲས་ཀྱི་ཨ་མ་ཨ་མས་ཀྱི་འདུག་སེ་གནང་གི་ཡོད་པ་ཡིན་ཙང་དེ་འདྲས་ཆ་ནས་ད་མ་དེ་དངོས་གནས་དྲང་གནས་ཞེ་པོ་ཅིག་གི་དྲིན་ཆེན་པོ། དེ་འདྲ་ཡིན་པ་དེ་ང་རང་ཚོ་ནམ་རྒྱུན་སྤྱི་ཚོགས་ཀྱི་འགྲོ་སྟངས་ཆ་ནས་དེ་གནང་གི་ཡོད་རེད། ད་ག་ལེ་ག་ལེ་སྤྱི་ཚོགས་ཁོར་ཡུག་དང་དེ་འདྲས་ཀྱི་ཐོག་ནས་ད་ཕ་མའི་ལས་འགན་དང་ཕ་མའི་གི་ཀུན་སློང་དང་ཕ་མའི་གི་སྤུ་གུ་ལ་ལྟ་སྟངས་དང་བྱམས་སྐྱོང་བྱེད་སྟངས་ཀྱི་སྤུས་ཚད་དེ་ཞན་རུ་ཕྱིན་པ་ཡིན་ན། ཨ་ནི་དེ་ལ་དཔག་པའི་ལྗིད་ཁོག་ཞེ་དྲག་སླེབས་ཐུབ་མ་རེད། ད་མ་ཟེར་ན་དྲིན་ཆེན་པོ་ཞེ་པོ་ཡིན་པ་ཅིག་གི་བསམ་བློ་ནང་འཁོར་ཐུབ་མ་རེད་བ། དངོས་ཡོད་གནས་ཚུལ་དང་མི་མཐུན་པ་ཅིག་བསམ་བློ་བཏང་དགོས་བྱུང་ན་ག་རེ་ཟེར་ན་དངོས་ཡོད་གནས་ཚུལ་དང་དེ་ཤུགས་དེའི་བསམ་བློ་དེ་ཤུགས་ཆེན་པོ་སླེབས་ཀྱི་རེད་བ། ད་ང་རང་ཚོ་བོད་འདྲ་བོ་བྱས་ནས་དངོས་གནས་དྲང་གནས་ཕ་མས་ཀྱི་སྤུ་གུ་ལ་སྐྱོང་སྟངས་བྱམས་བརྩེ་བྱེད་སྟངས་དེ་ཧང་སང་ཡག་གི་དེ་འདྲས་ཀྱི་གནས་བབ་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ནི་དངོས་གནས་དྲང་གནས་སེམས་ཅན་ཐམས་ཅད་རང་གི་མ་བྱེད་མྱོང་ཡིན་པ་དེ་འདྲས་སྒང་ནས་བསམ་བློ་བཏང་གི་ཡིན་ན་རླབས་ཆེ་ཡོང་གི་འདུག་བ། ད་དཔེར་ན་ཕྱི་རྒྱལ་ལུང་པ་འདྲ་བོ་བྱས་ན་མཚམས་མཚམས་ལབ་ཡོད་ན་མ་དྲིན་ཆེན་པོ་རེད་ལབ་ན་ཨོ་ང་ཨ་མ་གི་དྲིན་དྲན་གི་བ་ཡ་མེད་ཟེར་ཡ་དེ་འདྲ་ཁ་ཐུག་ཕྱི་རྒྱལ་ཚོ་ཁ་རི་ཁ་ཐུག་ལབ་ཡོང་གི་རེད། དེ་རེད་ལབ་གི་རེད་བ། ལབ་དུས་ཙམ་པ་ནི་དེ་ལ་ཨ་ནི་འགྲེལ་བཤད་རྒྱབ་ས་ག་རག་མི་འདུག་ཨ་ནི་མ་ནང་བཞིན་དྲིན་ཆེན་པོར་བརྩིས་ནས་མ་སོ་སོ་ད་ལྟ་སྐྱེས་པའི་མ་དེ་ང་བཀའ་དྲིན་དྲན་དགོས་མེད་ལབ་ན་ཨ་ནི་དེ་ག་ནས་སེམས་སྐྱེ་ཡ་དང་བྱང་ཆུབ་སེམས་སྐྱེ་ཡ་དང་དེ་ཚོ་སྒྲོམ་གཞི་ཁོ་ར་བརླག་འགྲོ་གི་འདུག་ད་དེ་བསམ་བཏང་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་བདག་གཞན་མཉམ་བརྗེའི་སྒོ་ནས་བསམ་བཏང་པ་ཡིན་ན། ཨ་ནི་གཅིག་གིས་བདག་དང་གཞན་གཉིས་ཀ་ཨ་ནི་བདེ་བ་འདོད་པ་མཚུངས་པ། སྡུག་བསྔལ་མི་འདོད་པ་མཚུངས་པ། ཨ་ནི་ད་རེས་སོ་སོ་ཨ་ནི་མིའི་ལུས་རྟེན་ཐོབ་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་དངོས་གནས་དྲང་གནས་ཐོབ་བྱ་བླ་ན་མེད་པའི་རྫོགས་པའི་བྱང་ཆུབ་གོ་འཕང་ཐོབ་ཡག་གི་དོན་དག་ལ་སོ་སོས་ཅིག་གཞི་རྟེན་དང་མ་སོང་ན་ཅིག་བྱས། ཁས་ལེན་དང་མ་སོང་ན་ཅིག་བྱས། ཨ་ནི་གང་ལ་གང་འཚམ་གྱིས་སོ་སོས་དེའི་ཐོག་ལ་སློབ་སྦྱོང་ཡང་བྱས་སྒོམ་པ་ཡང་རྒྱག་ཨ་ནི་དེ་འདྲ་ཅིག་གི་ཐོག་ནས་སེམས་བསྐྱེད་ཡ། དེ་འདྲ་ཅིག་སྨོན་ལམ་ཡང་རྒྱབ་ཡ་དེ་འདྲ་ཅིག་བྱུང་བ་ཡིན་ན་ད་ཡག་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཀུན་སློང་གཙོ་བོ་དེ་ད་བྱང་ཆུབ་སེམས་བསྐྱེད་ཡ་དེ་དེའི་དོན་དག་ལ་ད་ལྟ་ང་ཚོ་ཚིག་རྗེས་འབྲང་གི་གོ་བ་ཙམ་རེད་མ་གཏོགས་དངོས་གནས་དྲང་གནས་བྱེད་ཀྱི་ཡིན་ན་ད། གཅིག་ཡོད་རེད། ད་ལྟ་ཡང་ལམ་རིམ་འདི་ཚོ་ནང་ལ་གསུངས་པའི་སྐབས་ལ་ཡིན་ན་དམིགས་བསལ་གྱི་ཁྱད་ཆོས་དེ་ག་རེ་ཡོད་རེད་ཞུས་པ་ཡིན་ན་འདི་འདྲ་རེད། ད་བདག་གཞན་མཉམ་བརྗེ་དང་རྒྱུ་འབྲས་མན་ངག་བདུན་འདི་གས་དེ་ཚུར་བཙབས་ནས་ཨ་ནི་དམིགས་སྐོར་ག་ཚོད་རེད། དམིགས་སྐོར་9རེད་11རེད་ཅེས་དེ་འདྲ་གཅིག་གི་སྒང་ལ་དམིགས་སྐོར་འདུག་བྱས་བྱས་ཨ་ནི་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་བསམ་བློ་འདིའི་རྗེས་ལ་བསམ་བློ་བཏང་ཡོང་དུས་ཨ་ནི། དམིགས་པ་དེ་བརྟན་རུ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 ་ཕྱིན་རྗེས་དངོས་གནས་དྲང་གནས་ནི་སེམས་ཅན་མཐོང་བ་ཙམ་གྱིས་ དངོས་གནས་དྲང་གནས་སེམས་ཅན་འདི་ཡི་དོན་དག་ལ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་བསམ་བསམ་གྱི་བསམ་བློ་ཤུགས་རང་ཤུགས་ཀྱིས་སླེབས་ཐུབ་ཡ་ཅིག་དེ་འདྲ་གི་བྱང་ཆུབ་སེམས་ཤུགས་ཆེན་པོ་ཅིག་སླེབས་ཐུབ་ཡ་ཅིག་དེ་བློ་སྦྱངས་ན་མ་གཏོགས་རེད་བ། ད་ལྟ་མཚམས་མཚམས་ང་ཚོ་འདིའི་ཆོག་ཤེས་གནང་རྒྱུ་ཡོད་མ་རེད་ད། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་གལ་ཆེན་པོ་བརྩི་གནང་གི་འདུག་བ། བྱང་ཆུབ་ཀྱི་སེམས། སྟོང་ཉིད་ཀྱི་ལྟ་བ། ད་ད་རེས་ནང་པ་བྱས། དངོས་གནས་དྲང་གནས་སློབ་སྦྱོང་ཞིག་གནང་གི་ཡིན་ན། ད་དངོས་གནས་དྲང་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞལ་དྲོན་མོ་ནས་བཀའ་གནང་བ་རེད། དེ་ཡིན་དུས་ཙམ་པ་ནས། ང་རང་སོ་སོའི་རྩ་བའི་བླ་མས་ལམ་སྟོན་གནང་བ་དེ་ལས་ལྷག་ཅིག་ང་ཚོ་ཞུ་ས་ཁོ་ར་ཡོད་མ་རེད། ད་དངོས་གནས་དྲང་གནས་བླ་མའི་རྣལ་འབྱོར་སྔགས་ཕྱོགས་ཀྱི་དེ་ཚོ་དཔེ་གལ་ཆེན་པོ་རེད། རེད་བ། གལ་ཆེན་པོ་རེད་དེ། ཡིན་ན་ཡང་དང་པོ་གཞི་རྟེན། བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བའི་གི་གཞི་རྟེན་དེ་མེད་ན། ཨ་ནི་བླ་མའི་རྣལ་འབྱོར་གྱི་ཞེ་དྲག་ཞེ་དྲག་གི་ཞག་རྩི་དང་ནུས་པ་ཐོན་ཡ་དེ་ཁག་པོ་ཡིན་པ་དེ་གོང་ས་མཆོག་གི་ཞལ་དྲོན་མོ་ནས་བཀའ་གནང་རེད། ཉེ་ཆར་རང་ང་རང་ཚོ་བཀའ་ཆོས་གནང་བའི་བཀའ་གནང་ཚར་ཚར་རེད། དེ་ཡིན་དུས་ཙམ་པ་ནས་ད་ནུས་པ་དེ་སྟོན་ཡ་ཡོད་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་སྒང་ལ་ནུས་པ་ཞིག་སྟོན་བྱས། ཨ་ནི་དེའི་སྒང་ནས་ཨ་ནི་བླ་མའི་རྣལ་འབྱོར་གང་ཐུབ་ཐུབ་གསུངས་པ་ཡིན་ན། ཨ་ནི་མི། ད་དགེ་ལུགས་ཀྱི་ཐ་སྙད་བྱེད་སྟངས་བྱས་ན་གཙོ་བོ་བླ་མའི་རྣལ་འབྱོར་གསུང་གི་མ་གཏོགས། ཡང་ཆོས་བརྒྱུད་གཞན་པ་ཡིན་ན་མི་ལ་བླ་སྒྲུབ། བླ་སྒྲུབ་གསུང་གི་ཡོད་རེད། བྱས་ཙང་དེ་འདྲས་ཀྱི་གཙོ་བོ་དེ་ད་དོན་དག་ད་ཐ་སྙད་ཏིས་ཏིས་མ་འདྲ་ཡོད་རེད་མ་གཏོགས་གང་ལྟར་དོན་དག་གཅིག་པ་རེད། བླ་མའི་རྣལ་འབྱོར། ཨ་ནི་དུས་རྒྱུན་དུ་ངས་ཞུ་གི་ཡོད། ཞུ་བསྡད་ཀྱི་ཡོད། ནམ་རྒྱུན་དྲན་སྐུལ་ཞུ་བསྡད་ཀྱི་ཡོད། ག་རེ་ཟེར་ན། བླ་མའི་རྣལ་འབྱོར་གསུངས་པའི་སྐབས་ལ་ག་རེ་ཟེར་ན། རང་གི་སེམས། ཡི་དམ་གྱི་ལྷ། ཨ་ནི་ད་ག་ནང་བཞིན། རྩ་བའི་བླ་མ་ངོ་བོ་དབྱེར་མེད་དུ་ལྟ་ཡ་དེ། ལྟ་མ་ཐུབ་ཡིན་ན་བླ་མའི་རྣལ་འབྱོར་གྱི་གནད་འགག་དེ་ཚང་གི་ཡོད་མ་རེད། དེ་ཡིན་དུས་ད་འདི་འདྲ་ཅིག་གི་ཐོག་ནས་དགོངས་པ་བཞེས་ནས་འདི་གནང་པ་ཡིན་ན། ཨ་ནི་ཁོ་ཐ་སྙད་འདོགས་ཚུལ་ག་འདྲ་མི་འདྲ་ག་རེ་ཡོད་ན་ཡང་ད་ང་ད་དོན་དག་ལ་དེ་ཏག་ཏག་གནད་འགག་དེ་གི་ཚང་བསྡད་ཀྱི་ཡོད་རེད། འདུག་སེ་བྱས་བྱས་ད་ང་རང་ཚོ་བྱང་ཆུབ་སེམས་ཟེར་ཡ་དེ་སྦྱང་ཡ་དེ། ངས་ད་ལྟ་རྣམ་པ་ཚོ་ལ་གཙོ་བོ་དྲན་སྐུལ་ཞུ་དགོས་རྒྱུ་མཚན་དེ་ཡིན། ད་ང་ཚོ་མཚམས་མཚམས་ང་རང་ཚོ་འདི་ད་ག་རང་ཚིམ་བྱས། སེམས་ཅན་ཐམས་ཅད་ཀྱི་དོན་དག་ལ། ད་སེམས་བསྐྱེད་ཟེར་ན་ག་རེ་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དག་ལ། ད་གཉིས་ཡོད་རེད། མངོན་རྟོགས་རྒྱན་ནང་ལ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། འདོད་པ་གཉིས་ཟེར་བ་འདུན་པ་གཉིས་ལྡན་རེད། འདུན་པ་གཉིས་ལྡན། གཞན་དོན་དེ་གལ་ཆེན་པོ་དཔེ་ཆགས་ཀྱི་ཡོད་རེད། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ། རེད་བ། སེམས་ཅན་འདི་དཔེར་ན་ད་འདི་ལབ་ཡ་ལ་ག་རེ་ལབ་དགོས་ཟེར་ན། སེམས་ཅན་ཐམས་ཅད་ཀྱི་ལབ་དུས་ཙམ་པ་ནས་ད། ང་རང་ཚོ་ལ་དཀའ་ངལ་འདི་འཕྲད་ས་དེ་ག་བ་རེད་ལབ་ན། ད་ང་ཚོ་མི་ཚེ་ནང་ཆ་བཞག་ན་དགྲ་གཉེན་བར་མ་གསུམ་ལབ་བྱས། སོ་སོ་ལ་སེམས་ཐག་ཉེ་པོ་ཡོད་ན་དེ་ལ་སེམས་ཁུར་བྱེད་ཐུབ་ཀྱི་ཡོད་རེད་མ་གཏོགས། སོ་སོ་མ་དགའ་ས་ཅིག་དང་། རེད་བ། བསམ་ན་སོ་སོ་རྒྱུས་མེད་མཁན་ཅིག་ལ་སྣང་མེད་ཆགས་འགྲོ། རྒྱུས་མེད་མཁན་སྣང་མེད་ཆགས་འགྲོ། དེ་ད་ད་དུང་མ་དགའ་ས་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་དེ་བས་ཀྱང་དེ་ལ་སེམས་ཁུར་བྱེད་ཡ་དེ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དང་པོ་སེམས་དེ་བཏང་སྙོམས་བྱས། བཏང་སྙོམས་བྱེད་ཡ་དེ་གཙོ་བོ་ད་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་ད་བདེ་བ་འདོད་པ་སྡུག་བསྔལ་མེད་པ། ཨ་ནི་དེ་ག་ནང་བཞིན་དགོངས་པ་བཞེས་ན་ག་རེ་ལབ་ན། ད་ད་ལྟ་རྒྱུ་མཚན་གཅིག་ལ་བསམ་བློ་བཏང་ནས་འདི་སེམས་ཐག་ཉེ་པོ་བྱེད་ཡ་ཅིག་དང་། རྒྱུ་མཚན་གཅིག་ལ་བསམ་བློ་བཏང་ནས་སེམས་ཐག་རིང་པོ་བྱེད་དེ། རྒྱུ་མཚན་དེ་ག་དེ་འགྱུར་འགྲོ་ཡ་ཡོད་རེད། རྒྱུ་མཚན་དེ་ག་དེ་རྟག་པ་བརྟན་པ་མ་རེད། ཕྱོགས་གཅིག་ནས་ཆ་བཞག་པ་ཡིན་ན་ཚེ་སྟོད་ལ་དཔེ་དེ། ཚེ་སྟོད་ནང་ལ་ཚེ་སྟོད་ལ་དཔེ་དེ་གཉེན་གྱི་དཔེ་དེ་གཉེན་གྱི་ནང་གི་དྭངས་མ་ཡིན་པ་ཅིག་ཨ་ནི་ཚེ་སྨད་ལ་དཔེ་དགྲ་ཡིན་དགྲ། དཔེ་ཅིག་མིག་མཐོང་ན་མཐོང་སྙིང་མ་བྲོ་མཁན་དེ་འདྲ་ཞིག་ཆགས་ཡ་ཡོད་རེད། བྱས་ཙང་ངེས་གཏན་ཅི་ཡང་ཡོད་མ་རེད། དེ་ཡིན་ཙང་ད་ལྟ་ང་རྒྱུ་མཚན་ཕྲན་ཚེགས་ཅིག་ལ་བལྟས་ནས་སེམས་ཐག་ཉེ་རིང་བྱེད་བསྡད་ཡ་འདི་གི་དེ་ད་དངོས་གནས་དྲང་གནས་ཕུགས་འཕེར་བ་ཅིག་དང་བརྟན་པོ་ཅིག་དང་ཁྱོན་ནས་རེད་མི་འདུག་ད་དེ་ཆོ་མི་འདུག་ཁ་ཐུག་དེ་ཕྲན་བུ་ཕྲན་བུ་ཡོང་གི་རེད་དེ། ཡིན་ནའི་སེམས་ནང་ལ་ཕུགས་དེ་ལ་ད་དེ་ད་ཆོ་ཡོད་མ་རེད་བསམ་བསམ་ཞིག་ཁ་ལ་ཁོ་ལ་ཡིད་བརྟན་ཡོད་མ་རེད། ཚེ་སྟོད་ལ་དགྲ་ཞེ་པོ་ཡིན་དེ་ངས་དེ་ཡང་ཚེ་སྨད་ལ་དངོས་གནས་དྲང་གནས་རྒྱུ་མཚན་རུ་ཅིག་དང་རྐྱེན་རུ་ཅིག་འཕྲད་བྱས་ཡང་ཁོ་ཕར་གསལ་བཤད་རུ་ཆགས་ཅིག་ཅིག་ཅིག་བཟོད་བསྲན་རུ་བྱས་ཅིག་ཅིག་ཅིག་ཡང་དངོས་གནས་དྲང་གནས་འཆམ་པོ་ཞེ་པོ་ཅིག་དང་ཞེ་པོ་ཅིག་མི་འདུག་མི་གཅིག་ཁྱི་གཅིག་རུ་ཅིག་བྱས་བྱས་དངོས་གནས་ཕན་ཐོགས་པོ་ཞེ་པོ་ཡོང་མཁན་ཡོང་སྲིད་ཡོང་ཡ་ཡོད། བྱས་ཙང་དགྲ་དང་གཉེན། དེ་དེ་བཞིན་བྱས་ད་ང་ཚོ་མང་པོ་ཅིག་སྣང་མེད་ཤོར་ཏེ་བར་མ་དེ་མང་པོ་ཞེ་པོ་ཡོད་རེད། ག་ལབ་ན་ང་རང་ཚོ་ཚང་མ་ང་ཚོ་ཁོར་ཡུག་ནང་ཁོར་ཡུག་གཅིག་གི་ནང་ལོགས་ཀྱི་དགྲ་དང་གཉེན་དང་དེ་འདྲའི་གཅིག་པུ་མ་རེད་བ། མང་པོ་ཞེ་པོ་ཅིག་ང་ཚོ་ཁྱོན་ནས་ངོ་མི་ཤེས་མཁན་རེད་བ། དེ་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ག་དེ་དགྲ་དང་གཉེན་གྱི་ཁོངས་གཏོགས་ག་རེ་ཡིན་ནའི་རེད། བར་མ་ག་རེ་ཡིན་ནའི་རེད། དེ་ག་དེ་ཚང་མ་ལ། དེའི་ནང་ནས་ང་རང་ཚོ་དཔེར་ན་ཆ་བཞག་ན་སེམས་བསྐྱེད་ཀྱི་སྡོམ་པ་ཞུས་བསྡད་མཁན་ཡིན་ན། ཨ་ནི་སེམས་ཅན་འདི་ཡི་དོན་དག་མི་བྱེད། སེམས་ཅན་དོན་དག་འདིའི་དོན་དག་ད་ངས་བསམ་བློ་ཁྱོན་ནས་སྨོན་ལམ་རྒྱག་ས་མ་རེད། འདིའི་དོན་དག་སངས་རྒྱས་གོ་འཕང་ཐོབ་པ་ཕྱིར་ད་ང་ཁྱོན་ནས་སྨོན་ལམ་རྒྱག་ས་མ་རེད་བསམ་ནས་སེམས་ནང་ལ་ཡོད་ན། ཡོད་མ་རེད། དེ་གཏོང་ཚར་རེད། བྱང་ཆུབ་སེམས་སྡོམ་པ་ཁོ་རང་གཏོང་ཚར་རེད། ད་འདི་ཡིན་དུས་ད་ང་རང་ཚོ་དཀའ་ངལ་ཅིག་ག་རེ་ཡོད་ལབ་ན། དཀའ་ངལ་དེ་ ག་དུས་ནས་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་རེད། ད་འདི་ང་སེམས་ནང་ལོགས་ལ་འཇུག་པོ་ཞེ་པོ་ཡོང་གི། དངོས་ཡོད་གནས་ཚུལ་ད་ག་རང་ཆགས་བསྡད་ཡོད་རེད། ག་རེ་ལབ་ན། ང་ཚོས་ཀྱི་མི་འདི་དང་མི་འདི་གི་བྱ་སྤྱོད་འདི་གཉིས་གཉིས་དཔེ་མཉམ་དུ་དཔེ་ཆུ་དང་འོ་མ་འདྲེས་པ་ནང་བཞིན་ཅན་རྡོག་རྡོག་དང་མ་སོང་གཅིག་བསམ་བཏང་གི་ཡོད་རེད་བ། དེ་བསམ་བཏང་ཡ་དེ་དཔེ་ནོར་འཁྲུལ་ཆེ་ཤོས་དེ་འདི་ཆགས་ཀྱི་རེད་བ། ག་རེ་ལབ་ན། མི་དེ་གིས་ལས་ཀ་སྡུག་ཅག་བྱས་པ་ཡིན་ན། ལས་ཀ་སྡུག་ཅག་བྱས་པའི་ཆ་དེ་ལ་སྡང་པོ་བྱེད་དགོས་ཡོད་ན་རེད། ག་རེ་ཁོ་རང་ལ་ཡོ་བསྲང་བྱེད་དགོས་ཡོད་ན་རེད། མི་ཁོ་རང་ད་རང་བཞག་མི་དེ་གིས་ལས་ཀ་སྡུག་ཅག་བྱས་པའི་ཆ་དེ་ལ་དེ་བྱས་པ་མ་གཏོགས། མི་དེ་ལས་ཀ་སྡུག་ཅག་བྱས་པའི་ཆ་ནས་མི་དེ་དཔེ་དེ་ཡོངས་རྫོགས་ཁོ་རང་ནག་པོ་ནག་རྐྱང་ཅིག་གི་བསམ་བློ་འཁོར་བ་ཡིན་ན། ད་དེ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་ཐུབ་ཡག་ཁོ་རང་ཡོད་མ་རེད། ག་ལབ་ན་ང་རང་ཚོ་ཕྱོགས་གཅིག་ནས་ང་རང་ཚོ་གི་སྣང་བ་འདི་མ་དག་པའི་གཅིག་བྱས་ན་ཕ་རོལ་པོ་ལ་སྐྱོན་ཡོད་པའི་དབང་གིས་སྐྱོན་དུ་སྣང་བ་ཡང་ཡོང་སྲིད་ཀྱི་རེད་ལ། ཕར་ཕྱོགས་ལ་སྐྱོན་ཆུང་ཆུང་མ་གཏོགས་མེད་པ་ཡིན་ན་སོ་སོའི་བསམ་བློ་བཏང་སྟངས་དང་སོ་སོའི་བསམ་བློ་བཏང་སྟངས་དང་ལྟ་སྣང་མཐོང་ཕྱོགས་དེ་ལ་བལྟས་ནས་ཡང་ཆེན་པོ་ནག་པོ་རེད་འདུག་ཅེས་སྐྱོན་ཆེན་པོ་མཐོང་བ་དེ་འདྲ་ཡོང་སྲིད་ཀྱི་ཡོད་རེད། དེ་ཡིན་དུས་ག་རེ་ལབ་ན་གལ་ཆེ་ཤོས་དེ་མི་དེ་གི་བྱ་སྤྱོད་དེ་དང་། མི་གཉིས་གཉིས་དེ་དཔེ་དེ་རྡོག་རྡོག་གཅིག་ཡིན་པའི་བཟོ་ཅིག་བསམ་བློ་མ་གཏོགས་བྱེད་མཁན་དེ་ད་ཁོ་རང་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད་དེ་ཡིན་ནའི་རྣམ་པ་ཐམས་ཅད་དུ་བྱེད་མཁན་ཁོ་རང་བྱས་པ་ཡིན་ནའི་ཁོ་དབྱེ་བ་ཕྱེ་བྱས། ག་རེ་ལབ་ན་ལས་ཀ་སྡུག་ཅག་བྱས་པ་དེ་སྐྱོན་གྱི་སྡུག་ཅག་བྱས་པ་དེ་དཔེར་ན་ཆ་བཞག་ན། ཁོ་རང་གིས་ངོས་ལེན་བྱས་ནས། ངོས་ལེན་བྱས་ནས་ད་ངས་སྐྱོན་དེ་འདྲ་ཅིག་ཆགས་ཤག་ལབ་ནས་ཁོ་རང་གིས་ངོས་འཛིན་བྱས། ཨ་ནི་དཔེར་ན་སྤྱི་ཚོགས་ར་ལ་ཆ་བཞག་ན་སྤྱི་ཚོགས་དགོངས་དག་ཐུགས་བདེན་ཞུས་པ་ཡིན་ན། ཁོ་བཟོད་བསྲན་བྱེད་དགོས་ཀྱི་རེད་བ། བཟོད་པ་སྟེར་དགོས་ཀྱི་ཡོད་རེད་བ། བཟོད་པ་མ་སྟེར་བ་ཡིན་ན། ང་རང་ཚོ་ག་རེ་ཟེར་ན་བཟོད་པ་བཟོད་སྒོམ་ཟེར་དེ་བཟོད་འདི་བྱེད་མ་བྱས་ན། དེ་ནི་སྤྱི་ཚོགས་འདི་གྲ་འགྲིག་པོ་ཡོང་ཡ་ཅི་ཡང་ཡོད་མ་རེད། ང་ཚོ་དཔེ་མཚོན་ཡག་ཤོས་དེ་ག་རེ་ལབ་རེད་ཞུ་བ་ཡིན་ན། ང་ཚོ་ད་ཧ་གོ་མངོན་གསལ་དོད་ཤོས་དེ་སྤྱིར་བཏང་ང་ཚོ་ད་ང་ཚོ་བོད་པའི་གནས་ཚུལ་གྱི་ཆ་ནས་ད། རྒྱ་མི་དཔོན་རིགས་ཚོ་རེད། དམར་ཤོག་གི་ལྟ་གྲུབ་ཚོ་རེད། དེ་འདྲས་ཀྱི་ཆ་ནས་ང་རང་ཚོ་ཁོ་རང་ཚོ་སྤུན་ཀྱག་རེད། ད་ག་ནང་བཞིན་དགའ་པོ་ཉེ་པོ་རེད། མང་པོ་ཅིག་སོ་སོའི་ལུང་པ་ཡིན་ཅིག་ནས་ཤོར་ནས་དཀའ་ངལ་མང་པོ་ཅིག་བྱུང་ཡོད་རེད། ཁོ་འདི་དཔེ་མཚོན་གཅིག་ཆགས་ཡོད་རེད། གཞན་པ་ཆ་བཞག་པ་ཡིན་ན་ད་ཨ་ཧྥེ་རི་ཁ་ལ་ཆ་བཞག་པ་ཡིན་ན། མི་རིགས་དཀར་ནག་གཉིས་ཀྱི་བར་གྱི་དབྱེ་འབྱེད་བཏང་པ་ལ་བརྟེན་ནས་སྡུག་པོ་ཞེ་པོ་ཅིག་མྱངས་ནས། གལ་སྲིད་མི་རིགས་ནག་པོ་གི་དབུ་ཁྲིད་ཚོ་གིས་ད་བཟོད་སྒོམ་བྱེད་དགོས་རེད། ཕོར་གིབ་བྱེད་དགོས་རེད་ཟེར་ནས་དེ་འདྲས་ཀྱི་ལམ་སྟོན་ཅན་ལ་སློབ་གསོ་བརྒྱབ་པ་ལ་བརྟེན་ནས། ཨ་ནི་དངོས་གནས་དྲང་གནས་མི་རིགས་ནག་པོ་ཚོ་གིས་བཟོད་བསྲན་བྱས། བཟོད་བསྲན་བྱས་ནས་ཨ་ནི་དངོས་གནས་དྲང་གནས་གཅིག་གི་སྔ་མའི་གི་ན་ཚ་རྙིང་པ་དེ་གི་དང་འཁོན་འཛིན་དེ་གི་དེ་མ་བྱས་པ་དེ་ལ་བརྟེན་ནས་ཨ་ནི་དངོས་གནས་དྲང་གནས་ལུང་པ་ནང་ལ་ཞི་བདེ། གཞན་མ་གཏོགས་སྔ་མ་རྙིང་པ་དེ་ད་ག་རང་ཉར་བསྡད་ཡོད་ན་བཀྲ་ཤིས་པ་དོན་གྲུབ་པ་ཅི་ཡང་ཡོང་མ་རེད། ག་རེ་ཟེར་ན་སྔ་མ་དེ་གི་དེ་ཚང་མ་བསགས་བསྡད་ཡོད་རེད་བ། སྡུག་པོ་བཏང་བ། དཀའ་ངལ་སྤྲད་པ། མཐོང་ཆུང་བྱས་པ། ཁྱད་གསོད་བྱས་པ་དེ་གི་དེ་ཚང་མ་ཉར་ནས་མ་བརྗེད་པ་བྱས་ནས་དེ་ཉར་བསྡད་ན་མཐུན་པོ་ཡོང་ཡ་ཡོད་མ་རེད། མཉམ་ལས་ཡོང་ཡ་ཡོད་མ་རེད། མཛའ་མཐུན་ཡོང་ཡ་ཡོད་མ་རེད། དེ་ག་དེ་ཡོང་ཡ་ཅི་ཡོད་མ་རེད། དེ་ཡིན་དུས་ག་རེ་ལབ་ན་མི་ཡི་སྐྱོན་བྱུང་བ་འདི་ཕར་ཕྱོགས་ཀྱི་ངོས་ནས་སྐྱོན་བྱེད་མཁན་གྱི་ངོས་ནས་ཧ་གོ་བ་བྱས། ཨོ་ད་དེ་ང་ཚོས་བྱས་པ་དེ་འགྲིག་མི་འདུག་དངོས་གནས་དྲང་གནས་མི་རིགས་བར་དུ་ལ་དེ་འདྲའི་ཧེ་བག་དང་དེ་འདྲའི་མཐོང་ཆུང་བྱས་ཁྱད་གསོད་བྱས་པ་དེ་ཅི་ཡང་འགྲིག་མི་འདུག་བསམ་བསམ་བྱས་ནས་བྱེད་མཁན་གྱི་ངོས་ནས་དངོས་གནས་དྲང་གནས་ཧ་གོ་བ་བྱས། བྱེད་ས་གི་ངོས་ནས་ཨ་ལས་རེད། ད་ཁོ་རང་ཚོ་སྐྱོན་འདི་འདྲ་ཞིག་གི་ད་བྱུང་བ་རེད། ད་རེད། ག་རེ་ཟེར་རེད། སྐྱོན་ལ་བསམ་ཤེས་བྱུང་བ་ཡིན་ཙང་ད་ག་རེ་ཡིན་ན་མེད། ད་ང་ཚོ་ལོ་རྒྱུས་དེ་མ་སོང་ན་ལེའུ་གསར་པ་ཅིག་བཙུགས་རྗེས་ལུང་པ་དེའི་དངོས་གནས་དྲང་གནས་ང་ཚོས་འཁོན་འཛིན་བྱས་འཁོན་ལན་སློག་གི་བསྡད་པ་ཡིན་ན། ཕ་ཐོག་བུ་ཐོག་ནས་བྱས་ནས་མི་ཚེ་ཁྲག་སྦྱོར་རྐྱང་རྐྱང་མ་གཏོགས་སྐྱིད་པོ་དང་བདེ་བ་ཟེར་མཁན་གྱི་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ནས་བཟོད་བསྲན་ཟེར་ཡ་དེ་གི་དེ་བསམ་བློ་གཅིག་བཏང་སྟངས་གཅིག་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་དེ་འདྲ་ཅིག་ལ་བལྟས་ནས་ནོར་འཁྲུལ་ཤོར་མཁན་ངོས་ནས་བཟོད་བསྲན། ཨ་ནི་ནོར་འཁྲུལ་ཤོར་ས་དང་དཀའ་ངལ་འཕྲད་མཁན་ངོས་ནས་ཁོ་ལ་བཟོད་སྒོམ། དེ་འདྲ་བྱུང་ཡ་གནས་ཚུལ་གཅིག་ཡོང་གི་ཡོད་རེད་བ། གཅིག་དེ་རེད། གཅིག་དེ་ག་རེ་ལབ་ན་ད་ང་རང་ཚོ་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་པ་ཡིན་ན་ག་རེ་ལབ་ན། ང་རང་ཚོ་ཆོས་ཕྱོགས་ཐོག་ནས་བསམ་བློ་བཏང་པ་ཡིན་ན། དཔེར་ན། རྒྱ་མི་གི་དཔོན་པོ་ཞེ་པོ་ཅིག་ཡོད་པ་བྱས་རོ། ད་ང་རང་ཚོ་བོད་པའི་ཐོག་ལ་ཞེ་པོ་ཅིག་གི་དཀའ་སྡུག་དཔེ་དེ་ཐད་ཀར་ཁོ་རང་གི་བཀའ་བཏང་། ཁོ་རང་གིས་འདི་བྱས་པ་ལ་བརྟེན་ནས་ང་ཚོ་བོད་རིགས་སྤུན་ཟླ་མང་པོ་གི་སྲོག་རྒྱུ་དཔལ་འབྱོར་ང་རང་ཚོ་ཆོས་དང་རིག་གཞུང་གི་རྒྱུ་ཆ་གལ་ཆེན་པོ་མང་པོ་ཞིག་གཏོར་སྐྱོན་བཏང་པ་དང་དེ་གས་དེ་ད་ཅིག་གི་མི་དང་མ་སོང་ནས་ནག་ཉེས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། དེ་འདྲས་ཀྱི་བསམ་བློ་བཏང་ཡོང་དུས་ཙམ་པ་ནས་ཕར་སོ་སོ་སོ་བསམ་བློ་བཏང་ཡོང་དུས་སྙིང་རླུང་ལངས་ཡ་རེད་ཅིག་ཡོང་གི་རེད་བ། ད་ཡིན་ནའི་གལ་ཆེ་ཤོས་ག་རེ་ལབ་ན། གང་ཟག་འདི་དང་གང་ཟག་འདི་གི་སྐྱོན་དེ་གཉིས་གཉིས་ཕར་ཏིག་ཙི་དབྱེ་བ་ཕྱེ་ན། ལམ་སང་ཁོ་རང་བསམ་བློ་དེ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་རེད། ག་ལབ་ན། གལ་ཆེ་ཤོས་ག་ལབ་ན། མི་ཟེར་ཡས་ཀྱི་བསམ་བློ་དེ་ལ་འགྱུར་བ་འགྲོ་ཡ་ཡོད་པ། རེད་བ། མི་དེ་གཅིག་གཅིག་པུ་ཅིག་བསམ་བློ་བཏང་པ་ཡིན་ན་ག་ལབ་ན་ང་ཚོ་སྐྱོན་དེ་གཅིག་པུ་བསམ་བློ་བཏང་གི་ཡོད་རེད་བ། ག་ལབ་ན་ཁོ་གི་སྐྱོན་དེ། ཁོ་རང་ངོས་ནས་སེམས་ཐག་པ་ནས་ཨ་ཙི་ངས་དེ་འདྲ་བྱས་པ་དེ་ད་ཁྱོན་ནས་འགྲིག་མི་འདུག་ད་ང་རང་གི་བསམ་བློ་བཏང་སྟངས་ཅིག་རེད། ལྟ་གྲུབ་རེད། བསམ་བློ་བཏང་སྟངས་དེ་འདྲ་ཡི་གི་ནང་ནས་ངོས་ནས་སྐྱོན་ཞེ་པོ་ཅིག་ཆགས་ཤག་མ་གཏོགས་ད་འདི་ད་ངས་བྱེད་སྟངས་ནོར། དེ་ཁོ་བསམ་བློ་འཁོར་སྲིད་པ་རེད་ལ། ཁོ་ཡར་རྒྱས་འགྲོ་ཡ་ཡོད་རེད་བ། འགྱུར་བ་འགྲོ་ཡ་ཡོད་རེད་བ། ཡོད་པ་ཡིན་ཙང་དེ་འདྲའི་ཅིག་གི་ཆ་ནས་དགོངས་པ་བཞེས་པ་ཡིན་ན། སྐྱོན་ལ་སྐྱོན་དུ་བལྟ་ནས། འདི་བྱེད་དགོས་ར། སྣ་ཁུག་ཏུ་མ་སོང་ནས་ཤི་གསོན་ར་སྤྲོད་བྱས་ནས་ཤིག་དང་ཚེར་མ་ག་རེ་ཡིན་པ་དེ་ར་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཡིན་ན་ཡང་། མི་དེ་ནག་པོ་ནག་རྐྱང་བྱས་ནས་དཔེར་ན་ཧ་ལམ་མ་སོང་ན་ཁྱོན་ནས་འགྱུར་བ་འགྲོ་ཡ་མེད་པའི་བཟོ་ཅིག་བསམ་བློ་བཏང་བྱས། དེ་འདྲ་བྱས་པ་ཡིན་ན་ད་ང་ཚོ་བྱང་ཆུབ་སེམས་ཟེར་ཡ་དེ། ག་རེ་ཟེར་དགོས་རེད། བྱང་སེམས་ཀྱི་སྡོམ་པ་ཡིས་སྐྱེ་གི་མ་རེད་ལ། བྱང་ཆུབ་སེམས་བཅོས་མ་མ་ཡིན་པ་དེ་དེ་བས་ཀྱང་སྐྱེ་ཡ་གི་ཐབས་ཤེས་ཁོ་རང་ཡོད་མ་རེད། ད་ང་རང་ཚོ་ཐད་ཀར་འབྲེལ་བ་ཡོད་པ་དེ་གཅིག་རེད། དེ་དེ་བཞིན་བྱས་ནས་འཛམ་བུ་གླིང་སྤྱིའི་ནང་ལོགས་ཆ་བཞག་པ་ཡིན་ནའི་རེད་བ། མི་སྡུག་པ་ལ་ནི་སྡུག་ཚད་མེད་པ། དངོས་གནས་དྲང་གནས་ཧང་སང་ཡ། དེ་ད་ང་རང་ཚོ་སྤྱི་ཚོགས་ཀྱི་དྲ་རྒྱ་རེད། སྤྱི་ཚོགས་ཀྱི་ཚན་རིག་རེད། ད་ག་ནང་བཞིན་གྱི་འཕྲུལ་ཆས་རེད། བརྒྱུད་ལམ་དེ་གི་དེ་ཞེ་པོ་ཅིག་ཡོད་དུས་ཙམ་ད་ཚང་མ་གསལ་པོ་གསལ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 ། སྡུག་ཅག་ཡོད་ནའི་ཚང་མ་གསལ་པོ་ཧ་གོ་གི་ཡོད་རེད། ཡག་པོ་བྱེད་མཁན་ཡོད་ནའི་གསལ་པོ་ལམ་སང་ཁོ་ཧ་གོ་གི་ཡོད་རེད། དེ་ཡིན་དུས་མཚམས་མཚམས་བསམ་བློ་འཁོར་ཡོང་དུས་མི་དེ་འདྲ་ད་ག་འདྲ་ཡིན་ན་བསམ་བསམ་བྱས་ཡོང་གི་འདུག་བ། ཡིན་ན་ཡང་ད་ཁོ་ཚོའི་གི་བྱ་སྤྱོད་དེ་ལ་བསམ་བློ་བཏང་ཞོག་བྱས་ནས་གཞན་པ་བྱས་ནས་ཨ་ནི་སྙིང་རྗེ་སྐྱེ་ཡ་དེ་ག་རེ་སྐྱེ་དགོས་ལབ་ན། ད་སྙིང་རྗེ་ད་མ་རིག་པ་ཟེར་ཡ་དེ་འདི་འདྲ་རེད། མི་ཤེས་རྨོངས་པ་མ་རིག་པ་ཟེར་ཡ་དེ་གི་ཨ་ནི་དགེ་སྡིག་སྤང་བླང་ཨ་ནི་དེ་མ་ཤེས་པ་ཡིན་ཙང་དེ་ལ་བལྟས་ནས། མི་ཤེས་རྨོངས་པ་ཟེར་ཡ་དེ་གིས་དངོས་གནས་དྲང་གནས་དབང་གིས་མི་གིས་སྡུག་ཅག་བྱས་པ་དེ་ལ་དངོས་གནས་དྲང་གནས་ག་ཚོད་ཚད་དུ་མ་སོང་ན་ག་ཚོད་མར་ལྷུང་ཡ་འདུག་དེ་ཡིན་དུས་ཙམ་པ་དེ་ལ་དེ་བསམ་བློ་བཏང་ཡོང་དུས། ཨ་ནི་མི་ཤེས་རྨོངས་པ་མ་རིག་པ་ཟེར་ཡ་དེ་གི་ཉེས་དམིགས་ཧ་གོ་ཡ། ཨ་ཙི་མ་རིག་པ་ཟེར་ཡ་དང་མི་ཤེས་པ་ཟེར་ཡ་དང་རྨོངས་པ་ཟེར་ཡ་དེ་དེ་གི་དེ་འདྲ་ཅིག་གི་ཐབས་སྐྱོ་པོ་ཆགས་ཡོད། མི་ལ་ཡིན་ན་དེ་འདྲ་ཆགས་ཡོད། ཨ་ནི་དེའི་དབང་གིས་ཨ་ནི་ཁོང་ཁྲོ་དེ་འདྲ་ཟ་ཡ་ཡོད། དེ་ལ་བརྟེན་ནས་ཨ་ནི་ཆགས་ཞེན་གྱི་བློ་དེ་འདྲ་ཞིག་སྐྱེ་ཡ་ཡོད། ད་མར་མཐར་གཏུགས་ཡོང་དུས་ག་རེ་ལབ་ཡིན་ན་ད་བདག་འཛིན་མ་རིག་པ་ཟེར་ཡ་དེ་ལ་ཐུག་གི་ཡོད་པ། དེ་འདྲའི་ངོས་ནས་བསམ་བཏང་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་མི་སྡུག་པོ་ག་འདྲ་ཅིག་བྱེད་མཁན་ཅིག་ཡིན་ན་ཡང་སྙིང་རྗེ་སྐྱེ་ཐུབ་ཡ། བཟོད་བསྲན་བྱེད་ཐུབ་ཡ། བཟོད་སྒོམ་བྱེད་ཐུབ་ཡ། འདི་འདྲ་ཅིག་དགོངས་པ་བཞེས་པ་ཡིན་ན། ད་འདི་གལ་ཆེ་ཤོས་ག་རེ་ཟེར་ན་ང་ཚོ་དངོས་གནས་དྲང་གནས་དབང་ནི་མང་པོ་ཞུ་དགོས་རེད་བ། དབང་ཞུ་དུས་རེད་བ། བྱ་རྒྱུད་ཀྱི་དབང་མང་ཆེ་བ་ལ་བྱང་སེམས་ཀྱི་སྡོམ་པ་མ་ལེན་ན་འགྲོ་ས་ཡོད་མ་རེད། ད་སྔགས་ཀྱི་སྡོམ་པ་བླང་དགོས་ས་མི་དགོས་ས་ཡོད་རེད། རྒྱུད་སྡེ་སོ་སོའི་ཁྱད་པར་ཏོག་ཙམ་ཡོད་རེད་མ་གཏོགས་རེད་བ། དབང་ག་འདྲ་ཞུས་པ་ཡིན་ནའི་བྱང་སེམས་ཀྱི་སྡོམ་པ་ལེན་དགོས་རེད་མ་གཏོགས་བྱང་སེམས་ཀྱི་སྡོམ་པ་མ་ལེན་ན་དབང་འདི་ལེན་ས་ཡོད་མ་རེད། ག་རེ་ལབ་ན། སྔགས་ཕྱོགས་ཀྱི་དབང་འདི་ཞུ་དུས། སྔགས་ཀྱི་ཉམས་ལེན་བྱེད་ཡ་ལ། དབང་ལབ་ཡ་དེ་ག་རེ་ཟེར་ན་ཆོག་མཆན་དུ་མ་སོང་ནས་ལེན་གྱི་ཡོད་རེད་བ། ཆོག་མཆན་དེ་ལེན་ཡ་གི་སྔོན་ལ་ད་ཁོ་སྤུས་ཚད་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་དེ་ཡིན་གཅིག་མིན་གཅིག་བྱང་སེམས་ཀྱི་སྡོམ་པ་དེ་ལེན་དགོས་རེད། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ཡ་གི་ཁས་ལེན་དེ་དགོས་ཀྱི་ཡོད་རེད། ཁས་ལེན་དེ་ཡོད་པའི་སྟེང་ནས་ཨ་ནི་སྔགས་ཕྱོགས་ཀྱི་དབང་དེ་ཚོ་ཞུས་ཡོང་དུས་ད་ཡི་དམ། ཨ་ནི་ལྷ་དེ་དང་དེ་གི་ཨ་ནི་ལམ་དང་རྣལ་འབྱོར་དེ་ཉམས་སུ་ལེན་ཡག་གི་ཆོག་མཆན་དེ་ལེན་གྱི་ཡོད་རེད། དབང་ལབ་ཡ་དེ་དབང་ཆ། དབང་ལབ་ན་དབང་ཆ་དེ་རེད་བ། ད་གལ་སྲིད་ངས་འདི་ཐོབ་པ་ཡིན་ན་ང་འདི་བྱེད་ཆོག་གི་རེད། རེད་བ། ཡི་དམ་ལྷ་དེ་སྒོམ་ཆོག་གི་རེད། ཡི་དམ་ལྷ་དེ་གི་བདག་བསྐྱེད་འདོན་ཆོག་གི་རེད། བདག་བསྐྱེད་ཟེར་དུས་སོ་སོ་ལྷ་ཡིན་པ་བསྐྱེད་ཆོག་གི་རེད། དེ་མེད་ན་དབང་དེ་མེད་ན་སོ་སོ་ལྷ་དེ། རེད་བ། རང་ཉིད་ལྷ་ཡིན་བསམ་ཡ་དེ་དང་རང་ཉིད་ཀྱི་སྤྱི་གཙུག་ལ་མཚམས་མཚམས་འདི་གསུང་གི་འདུག་བ། ད་དབང་མེད་མཁན་ཡིན་ན་སྤྱི་གཙུག་ལ་སྒོམ་ཤོག་གསུང་གི་འདུག་བ། གསུང་དགོས་རྒྱུ་མཚན་དེ་རེད། ག་ལ་ད། ཁོ། དབང་དེ་མེད་པ་དང་དེ་འདྲ་མེད་ན། སོ་སོ་ལྷ་ཡིན་བསམ་བསམ་དྲན་ཡ་དེ་ཆོག་མཆན་དེ་ཡོད་མ་རེད་བ། ཆོག་མཆན་ཡོད་མ་རེད། དེ་མིན་དེ་ད། སོ་སོའི་སྒོའི་སྒང་ལ་ཨ་ནི། ཡི་དམ་གྱི་ལྷ་ག་རེ་ཡིན་ནའི་རེད། དེ་ཡི་ཆུང་ཆུང་ཅིག་སྒོམ་ཤོག་ཟེར་ནས་གསུང་དགོས་རྒྱུ་མཚན་དེ་ཆགས་དགོས་རེད། དེ་ཡིན་དུས་ཙམ་པ་ནས་དེ་འདྲས་ཀྱི་ཆ་ནས། ང་རང་ཚོ་གི་ག་དུས་ཡིན་ནའི་དབང་ཅིག་ཞུ་ཡི་དུས་བྱང་སེམས་སྡོམ་པ་བླང་གི་ཡོད་རེད། བྱང་སེམས་ཀྱི་སྡོམ་པ་དེ་མུ་མཐུད་ནས་ལེན་ཡ་མུ་མཐུད་ནས་གནས་ཡ་ལ། སེམས་ཅན་ལ་ཉེ་རིང་བཏང་ནས་ཨིན་ཇི་ངས་སེམས་ཅན་འདི་གི་ད་ངས་དོན་བྱེད་ཐུབ་ས་མ་རེད་བསམ་བསམ་དྲན་པ་ཡིན་ན་ནི་སྡོམ་པ་ཡོད་ན་གཏོང་འགྲོ་གི་ཡོད་རེད། བྱས་ཙང་ད་འདི་གནས་ཡ་གི་ཐབས་ཤེས་ལ་ཁོང་མཚམས་མཚམས་ང་རང་ཚོ་ཡོང་གི་ཡོད་རེད། འདི་གལ་ཆེ་ཤོས་ག་རེ་ག་དུས་ནས་ཁ་བསྒྱུར་ཡ་ཡོད་རེད་བ། ཁོས་གི་མི་འདི་གི་བྱ་བ་ངན་པ་བྱས་ཡོད་ན། བྱ་བ་ངན་པ་བྱས་པ་དེ་ལ་འགྲིག་གི་མི་འདུག་བསམ་ནས་སེམས་ནང་ལོགས་ལ་མ་བདེ་བ་ཡོད་ན་ཡང་། གང་ཟག་ཁོ་རང་ལ་འགྱུར་ཡ་ཡོད་པ། དེ་ཡང་མི་ཤེས་རྨོངས་པའི་དབང་གིས་བྱས་པ། དེ་འདྲས་ཀྱི་བསམ་བློ་བཏང་ནས་སྙིང་རྗེ་སྐྱེ་ཐུབ་ཡ། བཟོད་བསྲན་བྱེད་ཐུབ་ཡ། དེ་འདྲས་ཅིག་མེད་ཕྱིན་ཆད་ལ། སྡོམ་པ། བྱང་སེམས་སྡོམ་པ་གནས་ཡ་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས། དེ། ཁོ། འདི་གཉིས་དབྱེ་བ་ཕྱེ་ཡ་སྦྱོར་བ་དེ་དཔེ་གལ་ཆེན་པོ་རེད་དེ། གནད་འགག་དཔེ་ཆེན་པོ་ཆགས་ཀྱི་ཡོད་རེད། འོ། འདི་ མཚམས་མཚམས་འདི་དགོངས་པ་བཞེས་ན་མཚམས་མཚམས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་བསྡད་ཡ་ཅིག་ཡོད་རེད་བ། མི་གཅིག་གིས་ནོར་འཁྲུལ་ཤོད་སོང་ན་ཅིག་ཡོད་རེད་བ། ནོར་འཁྲུལ་ཤོད་སོང་ན་དཔེ་ད་གང་མིན་ཚད་རེད། སྡུག་ཅག་ཞེ་པོ་རེད་ཟེར་ནས་ཁོས་ཡང་ཡག་པོ་བྱས་པ་དེ་མ་མཐོང་བ་བྱས། ཡག་པོ་བྱས་པ་དང་སྤྱི་ཚོགས་ལ་འགན་འཁྱེར་བ་དང་ཅིག་དེ་ག་དེ་མ་མཐོང་བ་བྱས། ཨ་ནི་སྡུག་ཅག་བྱས་པ་དེ་དཔེ་ཞེ་པོ་སྡུག་ཅག་རེད་ལབ་བྱས་དེ་ལབ་དེ་ཡིན་དུས་རྩ་བའི་གི་སྤྱི་ཚོགས་ལ་གྱོང་རག་གི་རེད་ལ། ཕྱོགས་གཅིག་ནས་བསམ་བཏང་པ་ཡིན་ན་དེ་ང་ཚོ་དྲང་པོ་ཆགས་ཀྱི་ཡོད་མ་རེད། ཕྱོགས་གཅིག་དེ་མཐོང་ཕྱོགས་གཅིག་དེ་མ་མཐོང་རེད་བ། ག་ལབ་ན། ཡག་པོ་བྱས་པ་དེ་མ་མཐོང་བྱས། སྡུག་པ་དེ་མངོན་གསལ་དོད་པ་འདུག་བ། ཡག་དེ་ག་དུས་ནས་མངོན་དེ་ཆུང་། ག་དུས་ནས་དེ་རེད། མངོན་གསལ་དེ་ཆུང་ཆུང་ཆགས་ཀྱི་ཡོད་རེད། སྡུག་ཅག་བྱས་པ་དེ་ལམ་སང་ཁོ་རང་མངོན་གསལ་དོད་པོ་ཆགས་བྱས་ལམ་སང་ཁོ་རང་དེ་སེམས་ནང་ལོགས་ལ། ག་ལབ་ན་ང་རང་ཚོ་བསམ་བློའི་གི་གཅིག་བྱས་ན་བག་ཆགས་ཡིན་སྲིད་ཀྱི་རེད་ལ། ལམ་སང་ཁོ་རང་བརྗོད་ཡ་དེ་ཡག་པོ་བྱས་ཡ་དེ་བརྗོད་ཡ་དེ་དེ་ཁག་འདུག་སྡུག་ཅག་བྱས་རེད་ཅིག་ལབ་ན་ལམ་སང་ཁོ་རང་སྐད་ཆ་བཤད་ཆོག་ཆོག་ཅིག་ཅིག་བྱས་རེད་ད་ཟེར་འདུག་ད་ཨ་ནི་སྤྲང་པོ་རང་ལམ་སང་ཁོ་རང་ཨོ་ཅིག་ཁྱེད་རང་གོ་སོང་ངས། ཅིག་ཅིག་དེ་འདྲས་བྱས་རེད་ཟེར་འདུག་ད་དེ་འདྲས་བྱས་རེད་ཟེར་འདུག་ད་ཟེར་ལམ་སང་ཁོ་རང་དཔེ་སྤང་ལ་མེ་ཤོར་ནང་བཞིན་ཕར་ཐལ་ཁྱབ་ཚར། ད་ཡག་པོ་ཅིག་བྱས་ཡོད་ན་མི་དེ་གིས་ཡག་པོ་བྱས་འདུག་ད་ཟེར་ན་ཧང་སང་མདོག་ཁ་པོ་བྱེད་མཁན་དེ་དེ་ཁག་པོ་འདུག་བ། མི་དེ་དེ་འདྲས་བྱས་སོང་། ཅིག་བྱས་པ་རེད་ད་ཟེར་ནས་ཡང་ཅིག་གི་དཔེ་ཧང་སང་མདོག་ཁ་པོ་བྱས་ནས་བཀྲམ་ཡ་དེ། ཅིག་གིས་སྤྱིར་བཏང་འགྲོ་བ་ཅིག་མ་གཏོགས་བྱེད་ཀྱི་མི་འདུག་བ། དེ་ཡིན་དུས་ཙམ་པ་འདི་ག་རེ་ལབ་ན། ཡག་པོ་བྱས་པ་འདི་ང་རང་ཚོ་ཡ་སྡུག་ཅག་བྱེད་དུས་ཧང་སང་མདོག་ཁ་པོ་བྱས་པ་ནང་བཞིན་ཡག་པོ་བྱས་པ་འདི་ཡ་དེ་ནང་བཞིན་བྱས་སོང་ན། སྤྱི་ཚོགས་ལ་ཕན་གྱི་རེད་བ། ཕན་ཡ་དེ་རླབས་ཆེ་ཡ་དང་ཡག་ག་ཆགས་ཀྱི་རེད་བ། དེ་ཡིན་དུས་ང་ཚོ་གོམས་གཤིས་འདི་འདི་འདྲ་རེད། དེ་ཡིན་དུས་ཙམ་པ་འདི་འདྲའི་ཆ་ནས་ད་ངས་གཙོ་བོ་ཞུ་ཡ་དེ། འོ་འདི་རེད། ངེས་འབྱུང་དང་ག་རེ་ཟེར་དགོས་རེད་དགོངས་དག་ཀུན་སློང་འདི་ཆགས་ཀྱི་ཡོད་རེད། ད་ཀུན་སློང་འདིའི་སྟེང་ནས་ཨ་ནི་ང་རང་ཚོ་སོ་སོས་ག་རེ་གནང་པ་ཡིན་ནའི་ཆོས་ཕྱོགས་ཀྱི་ད་གལ་ཆེ་ཤོས་ད་ངས་གཅིག་ཞུས་པ་ཡིན་ན། དང་པོ་དེ་ལ་ང་ཚོ་ལ་ག་དུས་ཡིན་ནའི་མགོ་སྐོར་ཐེབས་འབྱོར་བ། རྣམ་གཡེང་འབྱོར་བ། རྣམ་གཡེང་ཟེར་བ། ད་ལེ་ལོ་ཟེར་བ་རེད། ད་འདུག་སེ་བྱས་ན་ལེ་ལོའི་ཐོག་ནས་ཞུས་པ་ཡིན་ན་ཡག་ཤོས་ཡིན་གྱི་རེད་བསམ་གྱི་འདུག་རྣམ་གཡེང་ད་རྣམ་གཡེང་རེད། ལེ་ལོ་ཟེར་ཡ་འབྱོར་བ་ལེ་ལོ། ད་ལེ་ལོ་གསུམ་གསུང་གི་ཡོད་རེད། ཆོས་འབྱུང་ནང་ལ། འདི་ཟེར་གྱི་ཡོད་རེད་བ། བྱ་བ་ངན་ལ་ཞེན་པ་དང་སྒྱིད་ལུག་བདག་ཉིད་བརྙས་པའོ་ཟེར་ལ་རེད། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་དེ། ད་བྱ་བ་ངན་ཞེན་གྱི་ལེ་ལོ་ལབ་ཡ་དེ། དེ་རེད། དུས་ཚོད་ཅིག་ཡོད་དུས་ཡོད་རེད་བ། ང་ཚོ་ད་སྤྱི་ཚོགས་ལ་ཕན་པའི་ལས་ཀ་གནང་ཡ་རེད། དེ་ག་དེ་ད་འགྲིག་གི་ཡོད་རེད། དེ་ཀུན་སློང་ཡག་པོ་ཅིག་འཁྱེར་ན་དེ་དགེ་བ་རང་ཆགས་ཀྱི་ཡོད་རེད། ད་འདི་མིན་པའི་གི་ལས་ཀ་གལ་ཆེ་ཆུང་མེད་པ་མ་བལྟས་པ་བྱས། ལས་ཀ་ཙག་གེ་ཙག་གེ་ཙི་གེ་ཙི་གེ་ཙི་གེ་ལ་དཔེ་དེ་ཅིག་ཡོད་རེད་བ། ཆོ་ཡོད་ལ་མེད་ལ་དོན་དག་ཡོད་ལ་མེད་ལ་ལ་དབུ་འཁོར་ཡ་ཡོད་རེད་བ། ད་འདི་ཚོ་གི་ཆོས་ཕྱོགས་ཐོག་ནས་བྱ་བ་ད་ངན་པ་ཟེར་ནའི་རེད། བྱ་བ་ཕལ་པ། ཡང་ན་བྱ་བ་ངན་པ། ཡང་མིན་ན་བྱ་བ་ཕལ་པ། དེ་འདྲས་ལ་མགོ་འཁོར་བྱས། ང་ཚོ་དུས་ཚོད་ཡོད་པ་འདི་ཡག་པོ་ཅིག་གི་ཐོག་ལ་བཏང་མ་ཐུབ་ཡིན་ན། ཨ་ནི་ཉི་མ་གཅིག་སོང་གཉིས་སོང་གསུམ་སོང་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ཨ་ནི་ལོ་10 ལོ་20 ལོ་30 ག་ཚད་བྱས་ནས་ཨ་ནི་ལོ་རྒས་བྱས། ཨ་ནི་ཅིག་བྱེད་ག་འགྲོ་བ་ཡིན་ནའི་ཏག་ཏག་ཅིག་ཏག་ཏག་གཟུགས་པོའི་ཐོག་ནས་ཁག་པོ་བྱས། ཨ་ནི་བསམ་བློའི་ཐོག་ནས་རིག་པ་གསལ་པོ་མེད་པ་བྱས། ཨ་ནི་དེ་ནི་ད་དུས་ཚོད་མ་སོང་ན་ཐུག་ཚར་བ། ཐུག་ཚར་དུས་ཙམ་པ་ནས་ནི་དེ་ཡིན་དུས་དེ་འདྲའི་ཆ་ནས་ང་ཚོ་དུས་ཚོད་མང་པོ་ཅིག་སྐྱེལ་བ་ཡིན་ན། ད་དེ་ལ་ལེ་ལོ་ཟེར་ཡ་དེ་བྱ་བ་ངན་ཞེན་གྱི་ལེ་ལོ། བྱ་བ་ངན་པའམ་བྱ་བ་ཕལ་པ་ལ་ཞེན་ནས་ཨ་ནི་དངོས་གནས་དྲང་གནས་དུས་ཚོད་ཡོད་པ་དེ་ཏག་ཏག་བེད་སྤྱོད་བཏང་མ་ཆུག་པ་ཡིན་ཐུབ་པ་ཡ་དེ་གཅིག་དེ་ད་ལེ་ལོ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། བྱ་བ་ངན་ལ་ཞེན་པ་དང་། སྒྱིད་ལུག་ཟེར་ཡ་དེ་འདི་རེད། སྒྱིད་ལུག་ལབ་ཡ་དེ་ལས་ཀ་ཡ་བྱེད་སྙིང་མི་འདོད་པའི་ཉོབ་ནས་ཅིག་ཡོད་རེད་བ། ཡང་མིན་ན་ཅིག་ད་ཟེར་ཅིག་ཡོད་རེད་བ། ལྷོད་ལྷོད་བྱས་ནས་ཁ་ལག་རུབ་ཅིག་ཟས་ཇ་ར་ཅིག་བཏུང་འདུག་སྣང་བ་ཡེངས་ཅིག་བསྡད་དེ་ད་སྐྱིད་པོ་ཡིན་བསམ་བསམ་ཅིག་དྲན་ནས་བསྡད་ཡོད་རེད་བ། ད་འདི་ག་ཚོད་དེ་སྒྱིད་ལུག་པའི་ལེ་ལོ། པད། འགུལ་སྐྱོད་བཏང་སྙིང་མ་བྲོ་བྱས། ད་ཡིན་སྐྱིད་པོ་ཡིན་བསམ་བསམ་དྲན་གྱི་འདུག་བ། ང་ཚོ་ད་དེ་ལ་ལས་ཀ་ནི་བྱེད་དགོས་མེད། ད་དེ་རིང་གུང་སེང་ཡིན། ད་ལྷོད་ལྷོད་བྱས་བསྡད་ཡོད། དམིགས་བསལ་དེ་རིང་གང་ཡང་བྱས་མེད་བསམ་བསམ་བྱས་ནས་པད་དྭངས་ཤང་བཏང་བསྡད་ཡོད་རེད་བ། ད་དེ་སྒྱིད་ལུག་པ་རེད། བྱེད་སྙིང་མ་བྲོ་ཡ། རེད་བ། ཐ་ན་ནང་ལ་གཙང་མ་བཟོ་ཡས་ནས་བཟོ་མི་དགོས་ཁ་ཤས་ད་དེ་འདི་འདྲ་ཡོང་གི་རེད་བ། དུས་ཚོད་ལྷོད་ལྷོད་ཡོད་ནས་ནང་ལ་པད་ཚོར་པོ་བྱས་ནས་བསྡད། རེད་བ། ཨ་ནི་པད་སོ་སོའི་སེམས་ནང་ལོགས་ལ་ད་དེ་གཅིག་བྱས་ན་འདིའི་ནང་ལོགས་ལ་སེམས་ནང་སྐྱིད་པོ་ཡིན་བསམ་བསམ་དྲན་འདུག་ད་སྒྱིད་ལ་ཉེ་པོ་བྱས། ད་གལ་ཆེ་ཤོས་ཀྱི་སྒྱིད་ལུག་པ་ཟེར་དེ་སྒྱིད་ལ་ཉེ་པོ་དེ་རེད། སྒྱིད་ལུག་ད་བདག་ཉིད་བརྙས་པའོ་ཟེར་དེ་ག་རེ་ཟེར་ན། ད་ ང་གཉིས་ཡི་གེ་ཡག་པོ་ཀློག་ཤེས་ཀྱི་མེད་ཟེར། མང་པོ་བེད་སྤྱོད་ད་ག་རང་འདི་བྱེད་ཀྱི་འདུག་སོ་སོ་སོ་དམིགས་བསལ་བཏང་གི་འདུག་བ། སོ་སོ་སོ་དམིགས་བསལ་བཏང་བྱས་ད་ངས་འཇོན་གྱི་མ་རེད། རེད་བ། ངས་གང་ཡང་འཇོན་གྱི་མ་རེད། ག་ལབ་ན་ཁ་ཤས་ལོ་ལ་ཁ་གཏད་ཀྱི་རེད། རེད་བ། ཁ་བཏགས་ས་གཏད་ཀྱི་རེད། ལོ་ལ་ཁ་གཏད་ཀྱི་རེད། ཁ་ཤས་ཀྱིས་སོ་སོའི་གི་ཡི་གེ་འབྲི་ཀློག་ལ་སོགས་པ་དང་དེ་འདྲས་ལ་བརྟེན་ནས་དེ་ལ་ཁ་བསྙད་ཀྱི་རེད། གང་ལྟར་གལ་ཆེ་ཤོས་ག་ལབ་ན། ཡན་ལག་ག་འདྲས་བྲིས་པ་ཡིན་ན་ཡང་། ཡན་ལག་སོ་སོའི་སྤྱིར་བཏང་དུ་ཡན་ལག་བྲིས་ཆོག་གི་རེད་དེ། ཡིན་ནའི་གྱོང་ཚོ་སོ་སོར་རག་གི་རེད་བ། ཁེ་བཟང་དང་འདོད་ཉེན་དེ་སོ་སོ་རེད་བ། ཡན་ལག་བྲིས་ས་ཅི་ཡང་ཡོད་མ་རེད། ད་དྲང་པོ་ཞུས་པ་ཡིན་ན། ང་ན་གི་འདུག་ལབ་ས་ཡོད་མ་རེད། ང་ཚ་གི་འདུག་ལབ་ས་ཡོད་མ་རེད། ང་ལ་ཆ་རྐྱེན་འཛོམས་མེད་ལབ་ས་ཡོད་མ་རེད། ཨ་ནི་ག་རེ་ལབ་ན་གྱོང་དེ། ཡག་པོ་བྱས་ན་ཁེ་བཟང་སུ་ལ་རག་གི་རེད། སོ་སོ་རག་གི་ཡོད་རེད། བྱེད་མ་ཐུབ་ན་གྱོང་དེ་སུ་ལ་རག་གི་རེད། སོ་སོ་རག་གི་ཡོད། ཐུག་ས་ཚང་མ་སོ་སོ་ལ་ཐུག་གི་ཡོད་པ་ཡིན་ཙང་། ཡན་ལག་མི་ལ་བཤད་ཡག་གི་ཡན་ལག་ག་འདྲ་ཞིག་བྲིས་ནས་ཕན་ཡག་ལ་ད་ཡག་ཅི་ཡོད་མ་རེད། དེ་ལས། ནུས་ཚོད་འཇོན་ཚོད་དཔག་ཚོད་དེ་ག་ཚོད་བྱས་པ་ཡིན་ནའི་ཁེ་བཟང་ཆགས་ཡོད། དེ་ཡིན་དུས་ཡན་ལག་བྲིས་ཡག་དེ་ཡོད་མ་རེད། ད་འདི་ང་རང་ལ་ཕན་གྱི་ཡོད། ག་ལབ་ན་ང་ཕལ་ཆེར་འཛིན་གྲྭ་ང་ཚོ་ཡིན་ན་སྐབས་བཞི་པ་སླེབས་དུས་ང་ཏིས་ན་བ་རེད། ན་དུས་ཙམ་པ་ནས་ད་ངས་ན་ཚ་འདི་ལ་ཡན་ལག་བྲིས་ནས་ཅིག་བྱས་པ་ཡིན་ན་གཅིག་བྱས་ན་དགེ་བཤེས་བཏང་ཐུབ་མ་རེད། དགེ་བཤེས་བཏང་པ་ཡིན་ན་དགེ་བཤེས་ལྷ་རམས་པ་བཏང་ཐུབ་ཡག་ཁོ་རང་ཡོད་མ་རེད། ཡན་ལག་བྲིས་ས་ཡོད་རེད་བ། ག་རེ་ཟེར་ན་ང་ཧ་གོ་བ་དེ་ལ་ག་རེ་ཟེར་ན་ང་རའི་འཛིན་གྲྭ་གཅིག་པ་དེ་འདྲས་ཁ་ཤས་ཏིས་ཛ་དྲག་པོ་རེད། ཏིས་ན་བྱེད་དུས་ཙམ་པ་ནས་ཡན་ལག་བྲིས། ཡན་ལག་བྲིས་ན་ད་དམིགས་བསལ་བཏང་གི་རེད་བ། ནད་པ་ཡིན་ན་ནད་པ་ཡིན་པ་ལ་དཔག་པའི་གི་ཆོས་ར་དམིགས་བསལ་བཏང་ཡོད་རེད། གང་ལྟར་པི་ཏི་དམིགས་བསལ་བཏང་ཡོད། དམིགས་བསལ་བཏང་ཡོད་མང་པོ་ཅིག་ཡོད་རེད། ད་སོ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 ་དམིགས་བསལ་བཏང་ན། ད་དེ་དུས་ང་བསམ་བློ་ནང་ལ་མང་པོ་ཅིག་འཁོར་སོང་། ད་ག་རང་ཨ་ཙི་ད་ད་རེས་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཅིག་ད་རེས་རེད། དེ་ཡིན་དུས་ཙམ་པ་ནས་གལ་སྲིད་ཚོགས་པ་དང་མི་སོ་སོ་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་རེད། ངས་དམིགས་བསལ་ལེན་པ་ཡིན་ན་གྱོང་དེ་ང་ལ་མ་གཏོགས་རག་ཡ་མ་གཏོགས་གལ་ཁུ་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་ནས་སོ་སོ་འཇོན་ཚོད་དཔག་ཚོད་དེ་ཅིག་ཡོད་རེད་པ། འགྲོ་ནས་ཅིག་ཅིག་སློབ་སྦྱོང་དེ་གྱོང་མེད་པ་མ་བྱས་ན་གྱོང་རེད་བསམ་བྱས། དེ་ཡང་ད་གང་རེད་ཟེར་ན་ཌིག་རི་ལེན་ཡ་དང་དེ་འདྲ་གཅིག་པོ་མ་རེད། ག་ལབ་ན་གལ་ཆེ་ཤོས་དེ་ག་ལབ་ན། རྒྱུགས་སྤྲོད་ལ་ཕྱིན་པ་ཡིན་ན་ཨ་ནི་འཛིན་གྲྭ་གཅིག་པོ་མཉམ་དུ་རུག་རུག་བྱེད་དགོས་རེད། ཨ་ནི་དཔེ་ཀློག་རྒྱག་དགོས་རེད། ཡར་མར་བགྲོ་གླེང་བྱེད་དགོས་རེད། དེ་བྱེད་ཡིན་ཙང་ག་ཚོད་ཀྱི་འདི་བྱས་པ་ཡིན་ན་དེ་ལ་བབ་པའི་དངངས་སྐྲག་ཡོད་པ་ཡིན་ཙང་ཀློག་ཡ་ཡིན་ནའི། དགེ་རྒན་ང་ཚོས་ལབ་དགོས་རེད། ནམ་རྒྱུན་རྒྱུགས་སྤྲོད་དེ་དགེ་རྒན་ཡག་ཤོས་དེ་རེད་ལབ་དགོས་རེད། དགེ་རྒན་ཚ་ཤོས་དགེ་རྒན་ཡག་ཤོས་དེ། ག་ལབ་ན། དེ་ལ་བརྟེན་ནས་ཤུགས་ཞེ་པོ་རྒྱག་དགོས་ཡ་ཆགས་ཀྱི་ཡོད་རེད་བ། ཡོད་དུས་ཙམ་པ་ནས་ད་འདི་དངོས་གནས་དྲང་གནས་དགེ་རྒན་ཡག་པོ་ཞེ་པོ་ཅིག་རེད། ད་འདི་དགེ་རྒན་འདི་བསྟེན་ན་སོ་སོར་ཁེ་བཟང་ཡོད་རེད། དགེ་རྒན་འདི་མ་བསྟེན་ན་སོ་སོར་སློབ་སྦྱོང་ཐོག་ནས་གྱོང་རག་གི་ཡོད་རེད། དེ་ཡིན་ཙང་ངས་ཡན་ལག་བྲིས་རྗེས་ན་གི་འདུག་གཅིག་བྱེད་ཀྱི་འདུག་གཅིག་བྱས། སོ་སོ་ཡན་ལག་བྲིས་ཀྱི་ཡོད་ནས་ཡན་ལག་བྲིས་ནས་བྲིས་ས་ཡོད་རེད། གྱོང་དེ་ང་རང་རག་གི་འདུག་བསམ་བྱས་ངས་གཅིག་ཤུགས་རེ་གཅིག་བརྒྱབ་པའི་སྐད་ཆ་རེད། ཤུགས་རེ་བརྒྱབ་བྱས་ནས་དེ་ག་རེ་ཟེར་དགོས་རེད། དགེ་བཤེས་ལ་ཐེབས་ཆག་བཏང་ཐུབ་རེད། བྱས་ཙང་དེ་འདྲའི་གི་ད་འདི་ང་རང་མི་ཚེ་ནང་ལོགས་ལ་ཉམས་མྱོང་རེ་ཡོད་ཡོད་ལ། དུས་རྒྱུན་གཏན་ནས་ག་རེ་ཟེར་ན་ཡན་ལག་བྲིས་ཡ་ཅི་ཡང་ཡོད་མ་རེད། དྲང་པོ་ཞུས་པ་ཡིན་ན། ང་གཅིག་ཤེས་ཀྱི་མེད། གཉིས་ཤེས་ཀྱི་མེད། ག་ཚོད་ཞིག་གནང་ཐུབ་པ་དེ་སོ་སོས་གནང་རྐྱང་གནང་དགོས་རེད་མ་གཏོགས། གཅིག་འདི་རེད། གཅིག་ནི་ག་རེ་ལབ་ན། སོ་སོའི་གིས་སོ་སོ་ལ་གདེང་མ་བཞག་ན། མི་གཞན་དག་གིས་མཐོང་བཞག་གི་མ་རེད། གཅིག་ནི་འདི་རེད། གཅིག་ནི་ང་རང་ཚོ་ལ་སངས་རྒྱས་ཀྱི་རིགས་ཡོད་ཟེར་གྱི་ཡོད་རེད་བ། འབད་རྩོལ་བྱེད་མ་བྱེད་རེད་བ། འབད་རྩོལ་བྱས་ན། དཀའ་ལས་བརྒྱབ་ན། ས་སྐྱ་པཎ་ཆེན་དེ་ཡིས་གསུངས་པ་རེད་བ། རིག་པ་ནང་པར་ཤི་ཡང་བསླབ། ཨ་ནི་ཚེ་འདི་ལ་མཁས་པ་མ་ཆགས་པ་ཡིན་ནའི་ཨ་ནི་སྐྱེ་བ་རྗེས་མ་ལ་དངོས་གནས་དྲང་གནས་བག་ཆགས་དེ་སད་རྗེས། སོ་སོའི་ནོར་མི་ལ་བཅོལ་བཞག་པ་དེ་རྗེས་མ་ཚུར་ལེན་ཡ་ཡོད་པ་དེ་གཅིག་པ་རེད། དེ་ཡིན་དུས་ཙམ་པ་ནི་ད་ལྟ་ང་དཀའ་ལས་བརྒྱབ་ནས་ཁ་རེ་རྒྱུགས་སྤྲོད་བྱེད་དགོས་ཀྱི་མེད། མི་ལ་གཅིག་གིས་ལབ་དགོས་ཡ་ནི་གལ་མེད་ལབ་ཡིན་ན། ད་ལྟ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱས་པ་ཡིན་ན་ཚེ་འདི་ལ་ཁྱེད་རང་ཞེ་པོ་ཅིག་མཁས་པ་དང་འཇོན་པོ་ཞེ་པོ་གལ་མ་ཆགས་པ་ཡིན་ན། ཚེ་འདི་སྦྱངས་པ་དེ་བག་ཆགས་ཤིག་གི་ངོ་བོ་གནས་ཀྱི་བསྡད་ཀྱི་རེད། རྗེས་མ་སྦྱང་དུས་ལས་སླ་རུ་འགྲོ་གི་རེད། དེ་ཡིན་དུས་ཙམ་པ་ནི་གང་ལྟར་མི་གཅིག་ལ་དངུལ་གཡར་བཞག་པ་དང་གཅིག་པ་རེད། རྗེས་མ་སོ་སོ་ཚུར་ལེན་ཡ་ཡོད་རེད། དེ་གསུང་གི་ཡོད་རེད། ཡིན་དུས་ཙམ་པ་ནི་ད་ག་རེ་ཟེར་དགོས་རེད། ང་ཚོ་ནང་ཆོས་དང་པོ་དེ་ལ། ནང་ཆོས་དོ་སྣང་གནང་རྗེས་སོ་སོའི་མི་ཚེའི་མདུན་ལམ་ཐོག་ལ་ཕན་ཐོགས་ཡོད་པ་དེ་དང་པོ་ངེས་ཤེས་སྐྱེ་ཡ་དེ་གལ་ཆེན་པོ་རེད། ག་ལབ་ན་ལམ་དང་ལུགས་སྲོལ་གཅིག་པོ་མེད་པ་བྱས། ད་ང་ཚོ་ནམ་རྒྱུན་གསུང་གི་ཡོད་པ་དེ་ངས་ག་དུས་ནས་ཞུ་གི་ཡོད། ག་ལབ་ན། ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད་ཟེར་ཙམ་པ་ནས་གཅིག་གིས། ད་ཁང་པ་འདྲ་མ་སོང་ཕ་གིར་ཕ་གིར་ཅིག་རིལ་འགྲོ་གི་ཡོད་པ་ཅིག་འདི་ང་ཚོས་ཡར་སྐྱོར་ན་མ་གཏོགས། ཨ་ནི་སྐྱོར་ཅིག་ཅིག་ཙོག་ཙོག་བཟོ་དགོས་ཡོད་པའི་བསམ་བློ་འདི་དགོངས་པ་བཞེས་པ་ཡིན་ན་དེ་ནོར་བ་རེད། ག་ལབ་ན་ཆོས་དང་རིག་གཞུང་ཟེར་ཡ་དེ་ སོ་སོའི་རྒྱུད་ལ་ཚང་ནས་སོ་སོའི་མི་ཚེ་མདུན་ལམ་ནང་ལ་ཕན་ཐོགས་ཡོད་པ་དང་། འདི་གིས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡོད་པ། སོ་སོ་སྒེར་ལ་ཡིན་ན་ཕན་ཐོགས་ཡོད་པ། དེ་འདྲའི་ཅིག་གི་ངོ་བོ་ཧ་གོ་ནས། ཨ་ནི་ཆོས་དང་རིག་གཞུང་སྲུང་སྐྱོབ་བྱས། དོ་སྣང་བྱས། སོ་སོའི་ངོས་ནས་གང་ལྕོགས་ཅི་ལྕོགས་ཀྱིས་དེའི་ཐོག་ལ་ཞལ་འདེབས་སྒྲུབ། དོ་སྣང་བྱས། སློབ་སྦྱོང་བྱས། འདི་གལ་ཆེན་པོ་རེད་མ་གཏོགས། ད་ཆོས་དང་རིག་གཞུང་སྲུང་སྐྱོབ་བྱས་ཐོག་ལ་ང་ཞབས་ཕྱི་ཞུ་གི་ཡོད་ཟེར་དུས་ཙམ་པ་ནས་ཕར་ཅིག་ཞབས་ཕྱི་ཞུ་གི་ཡོད་པའི་བཟོ་ཅིག་སྣང་བ་འཁོར་བ་ཡིན་ན། གཅིག་པ་རེད། ང་ཚོ་ཨ་བ་ཚོར་བོད་ཀྱི་སྐད་ཡིག་བསླབ་ཡ་དེ་ད་ག་རང་ག་རེ་ཟེར་ན། སྐད་དེ་དང་ཡི་གེ་དེ་སྲུང་སྐྱོབ་བྱས་ནས་ཕ་གི་ཅིག་གཞན་པ་ཅིག་ལ་ཅིག་ཕན་ཐོགས་ཡོད་པའི་བཟོ་འདྲ་ཅིག་གི་བསམ་བློ་མ་བཏང་བྱས། དེ་ང་རང་ཚོ་ལ་ཕན་ཐོགས་ཡོད་པ་ཅིག་དེ་འདྲ་ཅིག་གི་གལ་ཆེན་པོ་བརྩི་ཡ་ཅིག་ག་རེ་ཟེར་ན། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་ཅིག་བསམ་བློ་མ་འཁོར་བར་དུ་ལ། ཁོ་ནུས་པ་ཐོན་པ་ཅིག་ཡོང་གི་མ་རེད། གཅིག་པ་རེད། ཆོས་དང་རིག་གཞུང་ཡིན་ནའི་ད་ག་རེད། ཅིག་ཞལ་འདེབས་སྒྲུབ་ཀྱི་ཡོད་པ་ཅིག་ཕར་རོགས་པ་བྱེད་ཀྱི་ཡོད་པའི་བཟོ་དེ་འདྲའི་དགོངས་པ་མ་བཞེས་བྱས། དེ་དངོས་གནས་དྲང་གནས་ང་རང་ཚོ་ལ་ཕན་པ་ཅིག་རེད་བ། ཅིག་མངོན་གསལ་དོད་པོ་ཞུས་པ་ཡིན་ན་ད་ག་རེད་བ། ད་ང་ཚོ་འཕྲོ་བརླག་མ་ཕྱིན་ཅིག་རྒྱུ་དཔལ་འབྱོར་རུ་ཅིག་ཡིན་ན་རེད་བ། ད་ཅིག་ལེན་ཡ་རུ་ཅིག་ཡོད་ན་ག་ཚོད་ཡིན་ནའི་ལེན་གྱི་རེད་བ། རེད་བ། ད་དེ་ད་དངུལ་དེ་ཚོ་ལེན་ན་འགྲིག་གི་རེད་ད་ལབ་པ་ཡིན་ན། ད་ང་ཚོ་ག་ཚོད་ཉིན་མཚན་ལྟོས་མེད་ཀྱི་དེ་ནས་ག་ཚོད་སློང་གང་ཐུབ་བྱེད་ཀྱི་རེད་བ། རེད་བ། དེ་དང་གཅིག་པ་གཅིག་རྐྱང་ཅིག་དགོངས་པ་བཞེས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་མི་ཡིས་བཙན་བཀའ་བཏང་མི་དགོས། ཨ་ནི་འབུད་རྒྱག་བཏང་མི་དགོས། རང་ཤུགས་ཀྱིས་སླེབས་ཡོང་། ཨོ། ད་འདི་ཡོང་བ་ལ་དང་པོ་ར་འཕྲོད་དགོས་རེད་བ། ཏག་ཏག་ཁོ་རང་། ཆོས་དང་ནང་ཆོས་ཟེར་ཡ་དེ་ཚད་མཐོ་པོ་འདྲ་བོ་ཅིག་རྐྱང་རྐྱང་ཅིག་གི་མི་ཚེའི་ནང་ལོགས་ལ་འཚོ་བ་དང་ཏག་ཏག་ཅིག་འབྲེལ་བ་མེད་པའི་བཟོ་ཅིག་བསམ་བློ་བཏང་། ཆོས་ཟེར་དུས་ཕར་ཚད་མཐོ་པོ་ཡོད་པ་རྐྱང་རྐྱང་ཅིག་བསམ་བློ་བཏང་། ཆུང་ཆུང་ཙག་ཆུང་ཙག་ནས་ང་རང་ཚོ་ག་རེ་བྱས་ཡོད་པ་ཅིག་ཉིན་རེའི་མི་ཚེ་ནང་ལོགས་ལ་ག་རེ་ག་རེ་འགྱུར་བ་བཏང་ཡ་ཡོད་པ་ཅིག་དེ་བསམ་བློ་མ་འཁོར་བ་བྱས། ཨ་ནི་ག་རེ་ལབ་ན། ནམ་རྒྱུན་གནང་བསྡད་དེ་རྟག་པར་གནང་རེད་བ། ད་ང་ཆོས་བྱེད་ཀྱི་ཡིན། ཅིག་བྱེད་ཀྱི་ཡིན། ཁ་འདོན་ཆོས་བྱེད་ཀྱི་ཡིན་ཟེར་དུས་ཁ་འདོན་བྱེད་ཡ་དེ་ད་སྐོར་ར་རྒྱག་ཡ་འདྲ་བོ་ད་དེ་གཅིག་པོ་ཅིག་དགོངས་པ་བཞེས། ནམ་རྒྱུན་ཅིག་སོ་སོས་ཧ་གོ་གི་གོ་གི་ལས་ད་དེ་ད་གོམས་གཤིས་སྡུག་ཅག་རེད་ཤག་ཡག་པོ་མ་རེད་ཤག་བསམ་བསམ་བསམ་གི་བསམ་གི་ལས་ད་ག་རང་དེ་ཡིན་ཤག་ཤག་བྱས། ཨ་ནི་འགྱུར་བ་ཆེན་པོ་ཅིག་ཐོབ་རྒྱག་དགོས་རྒྱག་ཡོང་ཡ་ཡོད་མ་རེད་བ། དེ་དུས་ག་རེ་ལབ་ན་འགྱུར་བ་དེ་ཆུང་ས་ནས། དེ་ཡིན་དུས་ངས་མཚམས་མཚམས་ང་ད་རང་དྲན་གྱི་འདུག་ད་ང་མང་པོ་ཅིག་བཤད་ཀྱི་བསྡད་ན་ཆོ་ག་ཡ་ཡོད་རེད་བསམ་གྱི་འདུག་ད་ཚད་མཐོ་པོ་རེད་ཅིག་ད་མང་པོ་ཅིག་ཅིག་གི་མགོ་རྙོག་པོ་ཅིག་ད་མང་པོ་ཅིག་གསུང་གི་བསྡད་ཡོད་རེད། ཁ་ཡོད་ལག་ཡོད་བཤད་པ་དེ་ང་རང་ཚོ་ཚང་མས་དྲན་སྐུལ་བྱས། དྲན་སྐུལ་བྱས་དྲན་གསོ་བཏང་། དེ་ལག་ལེན་བསྟར་ཐུབ་ཡ་དང་དེ་དངོས་གནས་ལག་ལེན་བསྟར་དགོས། ད་ལྟ་སྔས་མ་ཅིག་གསུང་ཡ་རེད་པ། རྡོ་ཆུང་ཆུང་དེ་ཚོ་སྐོར་ར་རྒྱག་ནས་ཕྱིན། རྡོ་ཆེན་པོ་དེ་ཚོ་སྒམ་ནས་ཕྱིན་ལབ་ཡ་ཅིག་ཡོད་པ། དེ་སྐད་ཆ་ཅིག་ཡོད་པ། ང་རང་ཚོ་བྱེད་ཐུབ་ཡ་དེ། བྱེད་ཐུབ་ཡ་དེ་གི་དེ་ཏག་ཏག་ཅིག་མ་བྱས་བྱས། ཨ་ནི་བྱེད་མ་ཐུབ་མཁན་ཚོ་ལ་ཅིག་ཚད་ལྡན་རེ་བཏང་གི་ཡོད་མདོག་མདོག་ཅིག་བྱེད་རྒྱུ་ཡོད་མདོག་མདོག་རེ་ཅིག་བྱེད་ཀྱི་བསྡད་ན་ད་ཁོ་ག་ཚོད་དངོས་ཡོད་གནས་ཚུལ་དེ་མཐུན་གྱི་ཡོད་མ་རེད་བ། པྲེག་ཊི་ཀལ་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ག་ལབ་ན། འགྱུར་བ་དེ་ཆུང་ས་ནས་མ་ཕྱིན་པ་ཅིག་ཐོབ་རྒྱག་དགོས་ཀྱི་འགྱུར་བ། བསམ་བློའི་འགྱུར་བ་ཟེར་དེ་ཐོབ་རྒྱག་དགོས་ཀྱི་ཆེན་པོ་ཅིག་འགྲོ་ཡ་ཁག་པོ་ཞིག་ཡོད་རེད། དེ་ཡིན་དུས་ང་རང་ཚོ་མང་པོ་ཅིག་མཁྱེན་གྱི་ཡོད་རེད། མཁྱེན་གྱི་ཡོད་པ་ཡིན་ཙང་མཁྱེན་པ་དེ་ཆུང་ས་ནས་འགྱུར་བ་བཏང་བྱས་དེ་གནང་ཐུབ་པ་ཡིན་ན། ཨ་ནི་ཏན་ཏན་རླབས་ཆེན་པོ་ཆགས་ཀྱི་རེད་ལ། ག་ལེ་ག་ལེ་བསགས་ནས་ཉིན་རེ་ཉིན་རེ་ཉིན་རེ་བསགས་ནས་ཨ་ནི་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་ནས་ད་ངས་གཉེན་པོ་སྟོབས་བཞི་དེ་ཞུས། བསྡུས་བསྡུས་ཅིག་ཞུས་ཨ་ནི་བཞག་གི་ཡིན། ད་ག་ལབ་ན་ད་ང་ཚོ་འདི་རེད་བ། ད་ང་ཚོ་དགེ་བ་བསགས་པ་དེ་གས་དེ་གལ་ཆེ་ཤོས་ག་ལབ་ན་དགེ་བ་བསགས་པ་དེ་གས་དེ་ཀུན་སློང་བཟང་པོ་ཅིག་སྤྲོ་ཤུགས་ལྡན་པ་གལ་ཆེན་པོ་དཔེ་རེད། སྤྲོ་ཤུགས་ལྡན་པ་དེ་དཔེ་གལ་ཆེན་པོ་རེད། ག་ལབ་ན་ང་རང་ཚོ་ཡུན་རིང་པོ་ཅིག་བྱེད་དགོས་ཡིན་ན་ལས་ཀ་ཡིན་ནའི་ག་རེ་ཡིན་ན་སྤྲོ་ཤུགས་ཡོད་པ་དེ་དཔེ་གལ་ཆེན་པོ་རེད། སྤྲོ་བའི་ཤུགས་དེ་དགའ་སྐྱོ་དགོས་པ་རྒྱུ་མཚན་ཅིག་བསམ་བློ་བཏང་རྗེས་ལས་ཀ་དེ་བྱེད་ཡ་ལ་དགའ་བཞིན་སྤྲོ་བཞིན་དུ་ལས་ཀ་ཡིན་ནའི་ད་ག་རེད། རྣམ་པ་ཚོ་དུས་ཚོད་མང་བ་དེ་ལས་ཀ་ལ་བཏང་གི་ཡོད་རེད་བ། ལས་ཀ་ལ་བཏང་ཡོང་དུས་ཙམ་པ་ནི་ངས་ནམ་རྒྱུན་ལབ་ཀྱི་ཡོད། ཕྱི་རྒྱལ་ཚོ་ལ་ཁྱེད་རང་ཚོ་ག་ལབ་ན་ལས་ཀ་དེ་ཆོས་ཀྱི་ཉམས་ལེན་ནང་བཞིན་བྱས་བསམ་བློ་བཏང་། ཀུན་སློང་ཡག་པོ་འཁྱེར། ཨ་ནི་འདི་ང་ལྟོ་གོས་དོན་དག་གཅིག་པུ་མེད། འདི་ངེད་ཀྱི་དངོས་གནས་དྲང་གནས་ལས་ཀ་དེ་དཀའ་པོ་དཀའ་རྐྱང་བྱས། ཁྲལ་དེ་ཏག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 ་སྤྲད། བྱས་སོང་ན་དངོས་ཡོད་ཁོ་རང་དངོས་གནས་དྲང་གནས་སྤྱི་ཚོགས་ལ་ཕན་གྱི་ཡོད། ངས་ལས་ཀ་བྱས་པ་དེ་ལ་བལྟས་ནས་ང་རང་ལྟོ་གོས་གཅིག་པུ་མེད་པ་ཅིག་མི་གཞན་པ་མང་པོ་ཅིག་ལ་ཡང་དངོས་གནས་དྲང་གནས་ཕན་ཐོགས་ཀྱི་ཡོད། ཨ་ནི་ངས་ད་ག་ནང་བཞིན་རྒྱལ་ཁབ་ལ་ཡིན་ནའི་ཕན་ཐོགས་ཀྱི་ཡོད། ག་རེ་ལབ་ན། ལམ་ཁ་རེད། ད་ག་ནང་བཞིན་གློག་རེད། ཆུ་རེད། དེ་གས་དེ་གས་ཚང་མ་ག་རེ་ཟེར་ན། ཁྲལ། ལུང་པ་ཡུལ་མི་དེ་ཚོ་གིས་ཁྲལ་དེ་ཚོ་ཏག་ཏག་ཡག་པོ་སྤྲད་པ་དེ་ལ་བརྟེན་ནས་ལུང་པ་དེ་ཡར་རྒྱས་འགྲོ་གི་ཡོད་རེད། ཨ་ནི་ རེད། དེ་ཡིན་དུས་འཛུགས་སྐྲུན་ཡག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ལ་བརྟེན་ནས་དེ་གས་དེ་ཚང་མ་ག་དུས་ཡིན་ན་དགོངས་པ་བཞེས་བྱས་ཨ་ནི་དངོས་གནས་དྲང་གནས་ལས་ཀ་ཆུང་ཆུང་ཞིག་ནས་དྲང་པོ་དྲང་བཞག་ཨ་ནི་ངོ་ལྐོག་གཡོ་སྒྱུ་མེད་པ་ཞིག་གི་ཐོག་ནས་ཏག་ཏག་གནང་ཐུབ་པ་དང་ཨ་ནི་ལས་ཀ་འདི་ལ་སྤྲོ་ཤུགས་ཡོད་པ་བྱེད། ག་དུས་ཡིན་ནའི་སྤྲོ་བ་ཡོད་པ་ཡིན་ན། སྤྲོ་བ་ཡོད་ན་ཨ་ནི་སྐྱིད་པོ་ཡོད་རེད་པ། སྐྱིད་པོ་ཡོད་དུས་ཙམ་པ་ནས་འཕྲོད་བསྟེན་ནས་ཡག་ཡོང་གི་རེད། ད་ལས་ཀ་ཉོབ་ནས་ལས་ཀ་བྱེད་དུས་དཀའ་ལས་ཁག་པོ་འདུག་བ། དཀའ་ལས་དཔེ་མང་པོ་འདུག་བ། མི་འདོད་བཞིན་དུ་ལས་ཀ་ཅིག་བྱེད་དགོས་བྱུང་ན་ཨ་ནི་དཔེ་དུས་ཚོད་ཐུང་ཐུང་ཅིག་ནས་འགྲོ་ཁག་པོ། དཀའ་ངལ་ཁག་པོ། ད་སྤྲོ་ཤུགས་དང་ལྡན་པའི་ཐོག་ནས་ལས་ཀ་ཅིག་བྱས་པ་ཡིན་ན། ལས་ཀ་རྒྱུན་ལྡན་བྱེད་ཡ་ལས་ཀ་སོ་སོའི་ལས་ཀ་ག་རེ་ཡིན་ནའི་འཚོ་ཐབས་ཀྱི་ལས་ཀ་ག་རེ་ཡིན་ནའི་དེ་དངོས་གནས་དྲང་གནས་ཀུན་སློང་དེ་ཡག་པོ་འཁྱེར་བྱས་ཆོས་དང་མཐུན་པ་ཅིག་བསམ་བཏང་བ་ན་དུས་ཚོད་མང་པོ་ཞེ་པོ་ཅིག་ནས་ལས་ཀར་བཏང་དགོས་པ་རེད། ཅིག་རྒན་ཡོལ་མ་ཕེབས་བར་དུ་ལས་ཀ་ད་ལས་ཀ་པ་རུ་པ་རུ་ལས་ཀ་ཤོར་ན་གནས་ཚུལ་ཁག་ཁག་རེད་མ་གཏོགས་དེ་མིན་གྱི་མང་པོ་ཞེ་པོ་ཅིག་གི་མི་ཚེ་ནང་ལ་ལས་ཀ་མང་ང་དུས་ཚོད་མང་ང་ཅིག་ལས་ཀར་བཏང་དགོས་པ་རེད། གཅིག་དེ་བྱས། ད་དེ་ནས་གཉིས་པ་དེ་ག་རེ་ལབ་ན། དགེ་བ་འདུག་ཟེར་ནས་བསགས་བྱས་ཨ་ནི་དེ་ལ་ཡི་རང་བྱེད་ཡ་དེ། རང་དང་གཞན་གྱིས་ཡག་པོ་ག་རེ་བྱས་པ་ཡིན་ན་ཡག་པོ་བྱས་པ་དེ་ལ་ཨ་ནི་རྗེས་སུ་ཡི་རང་བྱེད་ཡ། སོ་སོས་ཡག་པོ་བྱེད་ཐུབ་པ་དེ་ལ་དགའ་བ་སྒོམ་ཡ། གཅིག་སོ་སོ་དངོས་གནས་དྲང་གནས་གཅིག་སྤྱི་ཚོགས་ཐོག་ལ་ཞབས་ཕྱི་ཞུ་ཐུབ་པ་དང་། དེ་ནི་ག་དུས་ཡིན་ནའི་དྲན་གསོ་གནང་། ཨོ་ད་དེ་འདྲའི་སྒང་ལ་སྤྱི་ཚོགས་ཞབས་ཕྱི་ཞུ་རྒྱུ་བྱུང་སོང་། ལོ་གཞོན་གཞོན་སྒང་ལ་ཡིན་ནའི་རེད། ད་ལྟ་ཞུ་བཞིན་པ་ཡིན་ནའི་རེད། ད་དེ་འདྲ་ཞིག་སྒང་ལ་ཞབས་ཕྱི་ཡག་པོ་ཞུ་རྒྱུ་བྱུང་སོང་། ད་དེ་སྐལ་བ་བཟང་པོ་བྱུང་སོང་། ཡང་ནས་ཡང་དུ་དྲན་གསོ་བཏང་པ་ཡིན་ན་དེ་དགེ་བ་འཕེལ་གྱི་ཡོད་རེད། སྔར་བྱས་བཞག་པའི་དགེ་བ་དེ། སྔོན་ཆད་རང་གི་དགེ་བ་རློམ་སེམས་བྲལ་བའི་དགའ་བ་ཆེར་སྐྱེས་ན། སྔོན་ཆད་དགེ་བ་གོང་དུ་འཕེལ་ལོ་ཞེས་གསུངས་པ་རེད། རློམ་སེམས་བྲལ་བ་ཟེར་ན་ང་རྒྱལ་དེ་འདྲ་མེད་པ་བྱས། ད་ཞེ་པོ་ཅིག་བྱེད་བྱུང་བྱེད་ཡིན་བྱེད་རྒྱུ་བྱུང་སོང་བཏང་འཇོན་པོ་བཏང་ཡིན་རྒོད་པོ་བཏང་ཡིན་བསམ་ས་དེ་འདྲ་མེད་པ་བྱས། ད་དེ་དུས་དངོས་གནས་དྲང་གནས་སྤྱི་ཚོགས་ལ་ཞབས་ཕྱི་ཡག་པོ་ཞུ་རྒྱུ་བྱུང་སོང་། དཔེ་སྐལ་བ་བཟང་པོ་བྱུང་སོང་། དངོས་གནས་དྲང་གནས་བྱུང་སོང་བསམ་ས་ཅིག་ང་རྒྱལ་མེད་པའི་ཐོག་ནས་ཨ་ནི་དངོས་གནས་དྲང་གནས་སོ་སོ་དགའ་བ་སྒོམ་པ་ཡིན་ན། ཨ་ནི་སྔོན་མ་བྱས་ཚར་བའི་དགེ་བ་དེ་གོང་དུ་འཕེལ་གྱི་ཡོད་རེད། དེའི་ནང་ནས་སོ་སོའི་སེམས་ནང་ལོགས་ལ་སྤྲོ་བ་ཅིག་སླེབས་ཀྱི་ཡོད་རེད། དགའ་སྣང་ཅིག་སླེབས་ཀྱི་ཡོད་རེད། འདི་ག་རེ་ཕན་གྱི་ཡོད་ལབ་ན་དེ་སོ་སོ་ལ་ཕན་གྱི་ཡོད་རེད། སེམས་པ་སྐྱིད་པ་ལ་ཕན་གྱི་ཡོད་རེད། གཟུགས་པོ་བདེ་ཡ་ལ་སེམས་ནང་ལོགས་ལ་དགའ་བའི་ཚོར་བ་ག་ཚོད་གསོད་པ་ཡོད་པ། སྐོར་ར་རྒྱག་ཡ་ཡོད་པ། ཇི་ཙམ་གྱིས་དེའི་ཚོད་ཀྱིས་སེམས་སྐྱིད་པ་ལུས་བདེ་བ་ཡོང་གི་ཡོད་རེད། ཡོད་པ་ཡིན་ཙང་དེ་འདྲའི་ཅིག་གིས་བྱས་ཨ་ནི་གཞན་ལ་ད་ག་རེད། གཞན་གྱིས་ཡག་པོ་བྱེད་མཁན་ལ་ཡི་རང་བྱེད་ཡ། ཁོ་མཚམས་མཚམས་གནས་ཚུལ་ཁག་ཁག་རེད། ཀུན་སློང་བཟང་པོའི་ཐོག་ནས་ཡོ་བསྲང་བྱེད་ཡ། ད་དེ་འདྲའི་དེ་འདྲའི་འཐུས་ཤོར་འགྲོ་གི་འདུག་ཟེར་ཡ་དེ་ཁོ་ལབ་ཆོག་གི་རེད། དེ་མིན་གྱི་མི་ཡག་པོ་བྱེད་པ་ལ་ཡག་པོ་བྱེད་སོ་སོ་གི་དངོས་སུ་བསྟོད་ར་བཏང་གི་ཡིན་ནའི་རེད། གང་ལྟར་སེམས་ནང་ལོགས་ནས་སེམས་ཀྱི་གཏིང་ནས་དགའ་བ་སྒོམ་ཡ་དེ་གལ་ཆེན་པོ་རེད། ཡག་པོ་བྱེད་ནས་མཁན་ཚོ་ལ། སྤྱི་ཚོགས་ཞབས་ཕྱི་ཞུ་མཁན་ཡིན་ནའི་རེད། རེད་བ། སྤྱི་ཚོགས་ཐོག་ལ་འགན་འཁྱེར་མཁན་ལས་ཀ་བྱེད་མཁན་ཁོང་ཚོ་ཨ་ནི་དངོས་གནས་དྲང་སེམས་གཏིང་ནས་དགའ་བ་སྒོམ། དེ་བྱས་པ་ཡིན་ན་ད་དགེ་བ་གཅིག་ད་དེ་ནི་གལ་ཆེན་པོ་གཅིག་དེ་ག་རེ་ལབ་པ་ཡིན་ན་ད་ང་རང་ཚོ་མི་ཤེས་རྨོངས་པའི་དབང་གིས་ག་རེ་བྱས་ན་བཟང་བ་དང་ངན་པ་ངས་ཕྲུ་གུ་ཚོ་ཚོ་སྔོན་མ་དཔེ་བཞག་བྱས་གཅིག་ལབ་ཀྱི་ཡོད། ཐེངས་མ་གཅིག་ང་སྐད་བཏང་བ་རེད། ཨ་ནི་དེ་བྱེད་དུས་རི་མཐོན་པོ་ཅིག་སྒང་ལ་རེད་ཤག་ཁོ་རང་ཚོ་དེ་ཚོགས་ས་དེ། ཨ་ནི་ད་རྒན་པ་ཚོ་ལ་ངས་སྒྲུང་ཅིག་བཤད་ནས་བསླབ་བྱ་ཞིག་བརྒྱབ་རེད། སྒྲུང་ཅིག་བཤད་རེད། ད་གཞོན་པ་ཚོ་ལ་ད་སྒྲུང་བཤད་བསླབ་བྱ་བརྒྱབ་ན་ལམ་སང་གོ་གི་མ་རེད་བ། ད་ངས་གཞོན་པ་ཚོ་ལ་ག་རེ་ལབ་ཡིན་ན་ངས་ཁྱེད་རང་ཚོ་ལ་དཔེ་ཅིག་བཞག་པ་སོང་། ཁྱེད་རང་ཚོ་དེ་ཡ་དགའ་རོགས་མཐོ་པོ་སླེབས་འདུག་ཨ་ཟེར་སྒང་ལ། ཨ་ནི་སླེབས་འདུག་སྒང་ལ་མཐོ་པོ་སླེབས་ས་དེ་སྐྱིད་པོ་འདུག་ཨ་ཟེར། དེ་མཐོང་ཡངས་པོ་བྱས་སྐྱིད་པོ་ཞེ་པོ་འདུག་ཨ་ཟེར། ད་ངས་ཁྱེད་རང་ལ་དྲི་བ་ཞིག་དྲིས་པ་ཨ་ཟེར། དཔེར་ན་ཆ་བཞག་ན་ཟེར། དེ་ཁྱེད་རང་ཚོ་མཐོ་པོ་དེ་སླེབས་ས་དེ་ད་ལྟ་ད་མོ་ཊ་ནང་སླེབས་རེད་བ་ཟེར། གལ་སྲིད་གོམ་པ་བརྒྱབ་ནས་ཡོང་དགོས་བྱུང་བ་ཡིན་ན་ཁྱེད་རང་ཚོ་ཡར་འཛེག་ཡག་དེ་དང་མར་བབས་ཡག་གཉིས་བྱས་ན་ག་རེ་དཀའ་ལས་ཁག་ཡོད་རེད། ག་རེ་ལས་སླ་ཡོད་རེད་ཟེར། ད་ཁོ་ཚོ་ལྕགས་པོ་ལོ་གཞོན་གཞོན་ཟེར་ཏེ་སྤྱང་པོ་ཞིག་འདུག་ད་ལྟ་རེད་དེ་ལྟ་རེད་བ་ཟེར། མར་བབས་ཡག་ལས་སླ་ཡོད་རེད་བ་ཟེར། ཡར་དཀའ་ལས་ཁག་ཡོད་རེད་ཟེར། འོ་འདི་ནང་བཞིན་བྱས་འདི་དཔེ་ལ་བཞག་ཟེར། ག་རེ་ཟེར་ན་ལས་ཀ་ཡག་པོ་བྱེད་ཡ་དེ་དཀའ་ལས་ཁག་པོ་ཡོད་རེད་ད་ཟེར། ལས་ཀ་སྡུག་ཅག་བྱེད་ཡ་དེ་ལས་སླ་པོ་ཡོད་རེད་ད་ཟེར། དཔེར་ན་སློབ་སྦྱོང་བྱེད་ཡ་དེ་ཚོ་དཀའ་ལས་ཁག་པོ་འདུག་ག་ཟེར། དཀའ་ལས་ཁག་པོ་ཡོད་རེད། ཡིན་ནའི་ཡག་པོ་བྱེད་ཡ་དེ་དཀའ་ལས་ཁག་པོ་ཡོད་པ་དེ་ཧ་གོ་དགོས་རེད། དེ་ལ་བརྟེན་ནས་ཆེད་དུ་གཉེར་ནས་འབད་རྩོལ་བྱེད་དགོས་རེད། དེ་ཡིན་དུས་དཀའ་ལས་ཁག་དེ་ཡག་པོ་བྱེད་ཡ་དེ་དཀའ་ལས་ཡོད་པ་ཡིན་ཙང་ཁྱེད་རང་དཀའ་ལས་ཁག་པོ་འདུག་བསམ་ནས་ཕྱིར་འཐེན་རྒྱག་ཡ་ཡོད་མ་རེད་ད། བསམ་ནང་ག་དུས་ནས་བཞག་རི་མཐོ་པོ་ཅིག་སྒང་ལ་སླེབས་ནས་སྐྱིད་པོ་ཡོད་ས་ཅིག་ལ་སླེབས་དགོས་ཡོད་ན། དཀའ་ལས་རྒྱག་དགོས་རེད། དཀའ་ལས་ཁག་པོ་ཡོད་རེད། དེ་ཡིན་དུས་མི་ཚེ་ནང་ལ་ག་དུས་ཡིན་ནའི་ཡག་པོ་ཅིག་གི་དོན་དག་ལ་དཀའ་ལས་མང་པོ་རྒྱག་དགོས་ཡོད་དེ་ཁྱེད་རང་ཚོ་ཧ་གོ་དགོས་རེད། སྡུག་ཅག་བྱས་དེ་ལས་སླ་པོ་རེད། དེ་ཡིན་དུས་ང་ཚོ་གདམ་ག་བཏང་དུས་ཙམ་པ་ནི་ཡག་པོ་བྱས་དེ་དཀའ་ལས་ཡོད་པ་ཡིན་ཙང་སྡུག་ཅག་བྱས་དེ་ལས་སླ་བ་ཡིན་ཙང་ལམ་སང་སྡུག་ཅག་བྱས་དེ་བདམས་ནས་ཕྱིན་པ་ཡིན་ན་མི་ཚེ་ནང་དཀའ་ངལ་མང་པོ་འཕྲད་ཀྱི་རེད། ཨ་ནི་མི་ཚེ་ནང་ཡར་རྒྱས་འགྲོ་གི་མ་རེད། ད་ངས་ཕྲུ་གུ་ཆུང་ཆུང་ཕྲུ་གུ་ཆུང་ཆུང་ལ་ད་གོ་བདེ་པོ་བྱས་ནས་ལབ་དགོས་རེད་བ། འོ་འདུག་བྱས་ནས་ཁོང་ཚོ་ལ་འདུག་བྱས་པ་ཡིན། དེ་ཡིན་དུས་ང་ཚོས་འདི་བྱེད་དུས་དཀའ་ལས་ཁག་ཁག་དེ། འདི་དཀའ་ལས་ཁག་ཡག་པོ་བྱེད་ཡ་དེ་དཀའ་ལས་ཁག་ཡོད་ཙང་ང་ཚོ་མང་པོ་ཞར་དང་ཞོར་ལ་སྡིག་པ་ཡང་མང་པོ་བསགས་ཀྱི་ཡོད། དེ་ཡིན་དུས་ད་སྡིག་པ་དེ་ཁྱེར་ནས་ཕྱིན་པ་ཡིན་ན་རྗེས་མ་ང་ཚོ་ཉེས་པ་ཅིག་འགྲོ་དགོས་རེད་བ། རྡོག་ཁྲེས་མ་སོང་ཆེན་པོ་ཆགས་ཀྱི་རེད་བ། ད་རྡོག་ཁྲེས་ཡང་རུ་ག་འདྲས་བཏང་དགོས་རེད་ལབ་ན། ད་ཡག་ཤོས་དེ་ལ་ད་གཉེན་པོ་སྟོབས་བཞི་ཟེར་བ། ད་ངས་བསྡུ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 ས་ཞུ་གི་ཡིན། ག་ཚོད་དུས་ཚོད་དེ་ཞེ་དྲག་མི་འདུག་ཨ་ནི། གལ་ཆེ་ཤོས་དེ། སྡིག་པའི་ངོ་བོའི་ཆ་ནས་རེད། ནོར་འཁྲུལ་གྱི་ངོ་བོའི་ཆ་ནས་རེད། ག་རེ་ཡིན་ན་དེ་ག་དེ་ངོས་འཛིན་ཡ་ག་རེ། ནོར་འཁྲུལ་ལ་ནོར་འཁྲུལ་ཡིན་པ། སྡིག་པ་ལ་སྡིག་པ་ཡིན་པ་ངོ་ཤེས་ཡ་དེ་ཡིན་བྱས། ད་འདི་བྱེད་དུས་ད་གལ་ཆེ་ཤོས་དེ། གཉེན་པོ་སྟོབས་བཞིའི་ནང་ལོགས་ནས་གལ་ཆེ་ཤོས་ད་བཞི་ཆགས་ཀྱི་ཡོད་རེད་བ། བཞི་ཆགས་དུས་ཙམ་པ་ནས་ད། དེ་རེད། སྡོམ་ག་རེ་ཟེར་དགོས་རེད། འགྱོད་པ་དེ། དེ་འདྲའི་སྡིག་པ་བསགས་པ་དེ་ལ་འགྱོད་པ་ཡོད་ཡ་དེ་དཔེ་གལ་ཆེན་པོ་རེད། འགྱོད་པ་དེ་ག་ཚོད་ཤུགས་ཆེ་ཡོད་ན་དེ་ལ་དཔག་པའི་སྡིག་པ་དེ་དག་ཡ་དེ་མང་ཡག་ག་ཐག་ཡོད་རེད། གཙང་མ་ཐག་ཡོད་རེད། དེ་གཅིག་རེད། ཨ་ནི་ཕྱིན་ཆད་མི་བྱེད་སྙམ་པའི་སྡོམ་སེམས་བསྟེན་ཡ་ཅིག་ཡོད་རེད་བ། ཕྱིན་ཆད་མི་བྱེད་སྙམ་པའི་སྡོམ་སེམས་བསྟེན་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་མཚམས་མཚམས་དེ་འདྲས་འདི་མན་ངག་ནང་ལོགས་འདི་གསུངས་ཡོད་རེད། དཔེར་ན་ཆ་བཞག་ན། སོ་སོས་རྟག་པར་རེ་ཞིག་བྱེད་བསྡད་ཡ་ཅིག་ནོར་འཁྲུལ་ཡིན་པ་ཧ་གོ་གི་གོ་གི་ལ་བསྐྱར་ལྡབ་བྱེད་དགོས་ཡོད་ན། ད་ང་རྩ་བ་ཉིད་བྱེད་ཀྱི་མེད་བསམ་བསམ་ཅིག་བསམ་པ་ཡིན་ན། ད་ཁོ་གཅིག་ཀྱང་སྐྱག་རྫུན་ཆགས་འགྲོ་གི་རེད་བ། དེ་ཡིན་དུས་ངས་རྩ་བ་ནས་བྱེད་མི་དགོས་ཡ་དེ་མི་དགོས་རང་བྱས། ད་ཁོ་གཅིག་ག་ལེ་ག་ལེ་སྤང་ཡ་ཡིན་ན་ཉི་མ་དང་ཆུ་ཚོད་དང་དེ་འདྲས་ཀྱི་ངང་ནས་དཔེ་ཉུང་རུ་ཉུང་རུ་ཉུང་རུ་བཏང་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་བསམ་བསམ་བྱས་ནས་སྡོམ་སེམས་འདུག་སེ་བསྟེན་པ་ཡིན་ན། ཨ་ནི་སྐྱག་རྫུན་ཡང་མ་ཆགས་པ། ཡར་རྒྱས་འགྲོ་ཡ་ཡོད་པ་ཅིག་དེ་འདྲ་ཞིག་གི་ལམ་ཁ་ཅིག་འཚོལ་དགོས་རེད། སྡོམ་སེམས་དེ་དཔེ་གལ་ཆེན་པོ་རེད། སྡོམ་སེམས་མེད་ན་སྡིག་པ་དག་གི་ཡོད་མ་རེད། འགྱོད་པ་དང་འདི་གཅིག་བྱས། ད་དེ་ནི་གལ་ཆེན་པོ་གཅིག་དེ་རྟེན་གྱི་སྟོབས་ཟེར་ཡ་དེ་རེད། རྟེན་གྱི་སྟོབས་ཟེར་ཡ་དེ་སྤྱིར་བཏང་ཡང་ཆོས་བརྒྱུད་སོ་སོའི་གསུང་སྟངས་ཏོག་ཙམ་མ་འདྲ་ཡོད་རེད་དེ། ཡིན་ནའི་རྟེན་གྱི་སྟོབས་ཟེར་ཡ་དེ་ག་རེ་ཟེར་ན། སྐྱབས་འགྲོ་དང་སེམས་བསྐྱེད། བྱང་ཆུབ་སེམས་སྒོམ་ཡ་དེ་དང་སྐྱབས་འགྲོ་བྱེད་ཡ་གཉིས་དེ་རྟེན་གྱི་སྟོབས་ཆགས་ཀྱི་ཡོད་རེད། རྟེན་གྱི་སྟོབས་ཆགས་སྟངས་ག་རེ་ལབ་ན། ང་ཚོ་རྟེན་ལབ་ན། སྡིག་པ་བསགས་ས་དེ་གི་རྟེན་དེ་ལ་གཉིས་མ་གཏོགས་ཡོད་མ་རེད། མི་ལ་ཆ་བཞག་པ་ཡིན་ན་སེམས་ཅན་ག་རེ་ཟེར་དགོས་རེད། སྲོག་དང་ལྡན་པ་ལ་བསམ་བློ་བཏང་པ་ཡིན་ན་ཡང་ན་སངས་རྒྱས་རུ་ཆགས་ཀྱི་ཡོད་རེད། ཡང་ན་སེམས་ཅན་ཆགས་ཀྱི་ཡོད་རེད། སངས་རྒྱས་ལ་བརྟེན་ནས་བསགས་པའི་སྡིག་པ་དེ་གི་དེ་ཚང་མ་སྐྱབས་འགྲོ་ལ་བརྟེན་ནས་དག་གི་ཡོད་རེད། སེམས་ཅན་ལ་བརྟེན་པའི་སྡིག་པ་དེ་གི་དེ་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ལ་བརྟེན་ནས་དག་གི་ཡོད་རེད། དག་གི་ཡོད་པ་ཡིན་ཙང་རྟེན་གྱི་སྟོབས་ཟེར་དེ། སྐྱབས་འགྲོ་རྣམ་པར་དག་པ་བྱེད་ཡ་དེ་དང་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་གཉིས་ཀྱིས་རྟེན་གྱི་སྟོབས་དེ་ཚང་བ་བྱས། དེ་ནས་རྣམ་པར་སུན་འབྱིན་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། ད་ལྟ་གཉིས་དེ་བྱས། ད་དེ་ནས་གལ་ཆེ་ཤོས་གཅིག་དེ་ག་རེ་ལབ་ན། གཉེན་པོ་ཀུན་སྤྱོད་ཀྱི་སྟོབས། གཉེན་པོ་ཀུན་སྤྱོད་ཀྱི་སྟོབས་ལབ་ཡ་དེ་ད་ང་ཚོ་མང་པོ་གསུང་གི་ཡོད་རེད། ག་རེ་ཟེར་ན། སངས་རྒྱས་ཀྱི་མཚན་སྔགས་བགྲང་ཡ། ཤེས་རབ་སྙིང་པོ་འདོན་ཡ། སྟོང་པ་ཉིད་སྒོམ་ཡ། ཨ་ནི་ང་རང་ཚོ་མཆོད་རྟེན་བཞེངས་ཡ། ལྷ་སྐུ་རྟེན་གསུམ་བཞེངས་ཡ། སྡིག་པ་དག་ཡ་གི་ཆེད་དུ། སྤྱིར་བཏང་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ཟེར་ཡ་དེ་ག་རེ་ཟེར་ན། ཀུན་སློང་ལ་དངོས་གནས་དྲང་གནས་སྡིག་པ་དག་པའི་ཆེད་དུ་ངས་དགེ་བ་བསགས་ཀྱི་ཡོད་བསམ་བསམ་གྱི་དགེ་བ་ག་འདྲ་ཅིག་བསགས་པ་ཡིན་ནའི་གཉེན་པོའི་སྟོབས་འགྲོ་གི་ཡོད་རེད། ག་རེ་ལབ་ན་ཀུན་སློང་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། དགེ་བ་དེ་ཆེ་ཆུང་ལ་མ་ལྟོས་པའི་དགེ་བ་ཅིག་འགྲོ་གི་ཡོད་པ་ཡིན་ན་དེ་གཉེན་པོར་འགྲོ་གི་ཡོད་རེད། སྡིག་པ་དག་ཡ་ལ། སྡིག་པ་དག་ཡ་གི་ཕྱོགས་ལ་འགྲོ་གི་ཡོད་རེད། དེ་ཡིན་དུས་གཉེན་པོ་ཀུན་སྤྱོད་ཀྱི་སྟོབས། ད་རྣམ་གྲངས་མང་དུ་བཅོམ་ལྡན་འདས་ཀྱི་མཚན་སྔགས། སངས་རྒྱས་ཀྱི་མཚན་འབུམ་བསགས་ཡ་འདྲ་བོ། ཤེས་རབ་སྙིང་པོ་འདོན་ཡ་འདྲ་བོ། རེད་བ། སྟོང་པ་ཉིད་སྒོམ་ཡ་འདྲ་བོ། ཨ་ནི་ད་ག་ནང་བཞིན་ལྷ་སྐུ་རྟེན་གསུམ་བཞེངས་ཡ་འདྲ་བོ། དེ་འདྲས་ཀྱི། ད་སྡིག་པ་དག་ཡ་གི་ཆེད་དུ། ཨ་ནི་དགེ་བ་སྣ་གཅིག་བྱས་པ་ཚུན་ཆད་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ལ་འགྲོ་གི་རེད། དེ་ཡིན་དུས། སྡིག་པ་དག་ཡ་ལ་ཆ་རྐྱེན་བཞི་དེ། གཉེན་པོ་སྟོབས་བཞི་ཟེར་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་དུས། ད་ག་རེ་ལབ་ན་ཉིན་རེ་ཉིན་རེ། ཞོགས་ཀས་ཀུན་སློང་བཅོས་ཡ་དེ་ཡར་བཞེངས་བྱས། ཀུན་སློང་བཅོས་ཡ་དེ་བྱས། ཨ་ནི་དགོང་དག་གཟིམ་ཁ་ལ་ག་ལ་ཞུ་དག་བཏང་། ཨ་ནི་དེ་རིང་ཉི་མ་གཅིག་ལ་བསགས་བཞག་པའི་སྡིག་པ་ག་རེ་ཡོད་ནས་དགེ་བ་ག་རེ་ཡོད་པ་དེ་ཡག་པོ་བྱེད་རྒྱུ་བྱུང་བས་དེ་ག་དེ་ལ་དགའ་བ་སྒོམ། རེད་བ། དགའ་བ་སྒོམ། ཨ་ནི་གཅིག་དངོས་གནས་དྲང་གནས་འཐུས་ཤོར་ཕྱིན་པ་འདྲ་པོ་དང་གཅིག་གི་ཏིག་སེམས་ནང་ལོགས་ལ་གཅིག་ཡོད་བསྡད་པ། ཨོ་ད་འདི་ངས་དེ་རིང་སྐད་ཆ་བཤད་སྟངས་དེ་མ་འགྲོ་མི་ལ་ཏིག་ཕོག་ཐུག་ཕྱིན་སོང་བསམ་བསམ་དྲན་ཡོད་ན་དེ་དགོང་དག་བཤགས་སྡོམ་བྱས། ཨོ་ད་དེ་རིང་སྡིག་པ་དེ་འདྲའི་བསགས་སོང་། ད་ཕྱིན་ཆད་རྦད་དེ་མི་བྱེད་བསམ་བསམ་ཅིག་གི་བསམ་བློ་ནང་ལ་བཏང་ནས་དེ་བྱས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཉིན་རེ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 ་ཡར་རྒྱས་འགྲོ་གི་རེད་ལ། ཨ་ནི་ཉི་མ་གཅིག་ང་རང་ཚོ་ཛ་དྲག་ཐོན་ནས་ཐོལ་རྒྱག་དགོས་རྒྱག་འགྲོ་དགོས་ཡ་དང་ཕྱི་ཐོལ་རྒྱག་གི་ཕྱི་མའི་ལྔ་ལམ་དུ་གྱུར་པ་ཡིན་ནའི་ཡང་སི་སི་བྱས་ནས་འགྲོ་ཐུབ་ཡ་ཅིག་ཆགས་ཀྱི་རེད། བྱས་ཙང་དེ་འདྲ་ཞིག་བྱུང་བ་ཡིན་ན་ད་ང་ཚོ་ཉིན་རེ་ཉིན་རེ་གི་ལས་ཀ་དེ་སྤྱི་བཏང་གི་ཉིན་རེ་གི་བྱ་གཞག་དེ་ཡང་སྤུས་དག་པོ་ཆགས་ཀྱི་རེད། ཆོས་དང་མཐུན་པའི་གནས་ཚུལ་དེ་ཚོ་ཡང་སྤུས་དག་པོ་ཆགས་ཀྱི་རེད། ད་དུས་ཚོད་འདི་རྒྱས་སོང་ད། ད་དཔེ་ཆའི་དྲི་བ་དྲིས་ལན་ཞེ་དྲག་ཡོད་ས་མ་རེད། ད་དྲི་བ་གཅིག་གཉིས་ཅིག་བཏང་རྗེས་ཨ་ནི་མཚམས་བཞག་ཡིན། བྱས་ན།